ད་གོ་གི་འདུག་ད་གོ་གི་འདུག་ད་གོ་གི་འདུག་གོ་གི་འདུག་ངའི་སྐད་གོ་གི་འདུག་སྐད་ཡག་པོ་གོ་གི་འདུག་ཡག་པོ་གོ་གི་འདུག་ཉུང་ཉུང་གོ་གི་འདུག Sound clarity ཡག་པོ་འདུག Sound clarity ཡག་པོ་འདུག་བཀྲ་ཤིས་བདེ་ལེགས། མི་མང་ལྷན་རྒྱས་རྣམ་པ་ཚོ་ལ་ལྷག་བསམ་ག་རེ་དགོས་འདུག་དངོས་གནས། མ་མཇལ་ཡུན་རིང་སོང་། རྣམ་པ་ཚོ་སྐུ་གཟུགས་བདེ་པོ་ཡོད་མདོག་ཁ་པོ་རེད། Yes, very clear བ། Sound དཔེ་ཡག་པོ་གོ་གི་འདུག That's great དང་། ད་འདི་ངའི་སེ་ཊ་ཨབ་གཞན་པ་ཅིག་རེད། ད་ནམ་རྒྱུན་ཡིན་ན་ཨའི་ཕོན་ལ་བྱེད་ཀྱི་ཡོད་རེད་བ། ཨའི་ཕོན་ལ་བྱེད་ཀྱི་ཡོད་རེད་བ། དེ་རིང་པོ་རོ་ཕེ་ཤ་ནལ་ཀེ་མ་ར་ཁོ་ན་སེ་ཊ་ཨབ་བྱས་ཡིན། ཨ་ནི་ཁྱེད་རང་ཚོ་ལའི་ཊིང་འདི་ཚོའི་དེ་མཐོང་ཡོད་མདོག་ཁ་པོ་རེད། དེ་དོ་ལའི་ཊིང་བེག་གྲའུན་ཌ་དོ། དེ་གཙང་མ་འདྲ་བོ་མི་འདུག་དོ། It's very clear. Mount Everest བཀྲ་ཤིས་བདེ་ལེགས། གོ་གི་འདུག་བསྟན་འཛིན་ཆོས་རྒྱལ་གོ་གི་འདུག་ཨོ་ལེ། ཧོ་ལན་རེད་བ། ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་རྣམ་པ་ཚོ་ཝོལ་ཀབ་དང་པོ་རེད་བ། ཝོལ་ཀབ་ནས་འགོ་བཙུགས་རེད་བ། ཨ་ནི་ཝོལ་ཀབ་རྣམ་པ་ཚོ་གཟིགས་ཡོད་མདོག་ཁ་པོ་རེད། ད་ང་ཚོ་ཧྥ་རན་སི་ནང་ལ་ད་བོད་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་ཁོ་རང་ཚོ་ཧྥ་རན་སི་ལ་100%་རྒྱབ་སྐྱོར་བྱེད་ཀྱི་རེད་བ། ཨ་ནི་འདི་ག་ས། Unfortunately ཧྥ་རན་སི་ཤོར་ད། ཧྥ་རན་སི་ཤོར་ད། ཡིན་ནའི་རྩེད་མོ་ད་རིང་ནང་བཞིན་བྱུང་མྱོང་ཡོད་མ་རེད་ད། ཝོལ་ཀབ་ཅིག་ཡོད་རེད་ད། ང་ཚོ་སྐྱེས་ནས་བཟུང་བ་ད་ལྟ་ཝོལ་ཀབ་མང་པོ་ཞེ་པོ་ཅིག་ལྟ་བསྡད་ཡོད་རེད། ཡིན་ནའི་ཝོལ་ཀབ་ད་རིང་ནང་བཞིན་བྱུང་མྱོང་ཡོད་མ་རེད་ད། ཧ་ལས་པ་ཝོལ་ཀབ་ཅིག་ཡོད་རེད། འཁྲུག་པོ་ཞེ་པོ་ཅིག་བྱས། ཨ་ནི་འདི་ག་ས་མི་མང་ཡང་ཞེ་པོ་ཅིག་དངོས་གནས་ཅིག་ཡོད་རེད་བ། ལྟ་ཡིན་བསམ་བསམ་ད་འགྲོ་སོང་བཏང་མཁན་དེ་ཚོ་འགྲོ་སོང་ཞེ་པོ་ཅིག་བཏང་ནས་འགྲོ་རེད་བ། ད་ང་ཚོ་ད་ཊི་ཝི་ལ་ལྟ་བསྡད་རེད་བ། འགྲོ་སོང་བཏང་མཁན་དེ་ཚོ་ཞེ་པོ་ཅིག་བཏང་སྟེ་ནི་འགྱོད་པ་ཁྱོན་ནས་བྱུང་ཡོད་མ་རེད། ད་དཔེ་མ་སྲིད་ཀྱི་དབྱིངས་ཞེ་པོ་ཅིག་ད་ཕའི་ནལ་ནམ་ཞག་རྒྱུན་དུ་ཀོ་ཊར་ཕའི་ནལ་དང་སེ་མི་ཕའི་ནལ་དེ་འཁྲུག་པོ་ཡོད་རེད། ད་ཕའི་ནལ་མང་ཆེ་ཞེ་དྲག་གི་ལྟད་མོ་ཡོད་མ་རེད། ད་ཕའི་ནལ་རེད་ལབ་ག་བྱས་མ་ཤེས། ཡིན་ནའི་ཅིག་ད་རེས་དེ་དངོས་གནས་ཁོ་རང་ཕའི་ནལ་ཁོ་རང་འཁྲུག་པོ་ཞེ་པོ་ཅིག་རྩེས་སོང་། ཧ་ལས་པ་འཁྲུག་པོ་རྩེས་ཡིན་དུས་ཨ་ནི་ང་རང་ཚོ་ད། ད་ང་རང་ཚོ་གི་སོ་ཀར་གི་ཧིས་ཊི་རི་ནང་ལ་ད་འཁྲུག་ཤོས་འདྲ་བོ་ཅིག་བྱུང་ཡོད། ད་དེ་མི་ཚང་མ་འདོད་པ་ཁེངས་ཡ་ཅིག་ཡོད། ཨ་ནི་དམིགས་བསལ་གྱི་ད་རིང་འདི་ག་ས་ཝོལ་ཀབ་འདི་ད་ཀ་ཊར་ལ་ཡི་དེ་སྤྱིར་བཏང་གི་ཁོ་རང་ཚོ་གི་ད་སི་ཊེ་ཌི་ཡམ་དེ་ཚོ་རྒྱག་པའི་སྐབས་ལ་ད་བསླང་དགོས་རེད་བ། ད་ལུང་པ་ཁོ་རང་ཡར་རྒྱས་བཏང་དགོས་རེད་བ། ཡིན་ནའི་འགྲོ་བ་མིའི་གི་ཐོབ་ཐང་ཐོག་ནས་བརྩིས་པར་བྱས་ན་ད་དཔེ་སྡུག་ཅག་ཆེ་ཡོད་རེད་ད། ད་ནེ་པཱལ་ནས་དཔེ་ད་ལས་ཀ་བྱེད་མཁན་མང་པོ་ཞེ་པོ་ཅིག་སླེབས་ཡོད་རེད། ད་ལུང་པ་ཁོ་ཕི་ལི་པི་ནོ་ཨ་ནི་རྒྱ་གར་ནས་མང་པོ་ཞེ་པོ་ཅིག་སླེབས་ཡོད་རེད། དེ་ནས་ཁོ་རང་ཚོ་གི་ལས་ཀ་བྱེད་སྟངས་དེ་ཚོ་ད་དཔེ་མ་སྲིད་སྡུག་ཅག་ཆེ་འདུག་མི་མང་པོ་ཞེ་པོ་ཅིག་ཤི་རེད། འགྲོ་སོང་མང་པོ་ཞེ་པོ་དེ་ག་ས་ལས་ཀ་ཞེ་པོ་ཅིག་བྱས། པེ་ཤག་ཞེ་དྲག་པེ་ཤག་ཞེ་དྲག་རག་གི་ཡོད་མ་རེད་ད། ལས་ཀ་བྱེད་རྒྱུ་གི་དངུལ་ཅིག་ཡོད་རེད་རག་གི་ཡོད་མ་རེད་ད་དེ། ད་དེ་རྒྱབ་ནས་བལྟ་བར་བྱས་ན་ད་ངས་བྱེད་མཁན་མེད་རྒྱུ་དཔེ་མ་སྲིད་ཀྱི་ད། ད་ག་ས་སི་ཊེ་ཌི་ཡམ་ད་གཅིག་ལས་གཅིག་རྫིག་ག་ཅིག་བསླང་དགོས་རེད། བསླང་ཡོང་དུས་ད་ལས་ཀ་བྱེད་མཁན་མང་པོ་ཞེ་པོ་ཅིག་དགོས་རེད། དེ་ཚང་མ་ཨི་མི་གྷི་རེན་ཊི་ཕྱི་ནས་མངགས་རྒྱུ་རྐྱང་རྐྱང་རེད། ད་འདི་ནང་ལ་འདི་བར་ལ་ཡང་གཞུང་དང་དེ་ག་ས་ཨི་མི་གྷི་རེན་ཊི་ལས་ཀ་བྱེད་མཁན་ཡོད་རེད་བ། འདི་བར་ལ་ཡང་ཨེ་ཇེན་སི་དེ་འདི་མང་པོ་ཡོད་རེད་བ། ད་འདི་གི་པེ་ཤག་ཞེ་པོ་ཅིག་ཟ་གི་ཡོད་རེད་བ། ད་གཞུང་གིས་སྤྲད་ཀྱི་ཡོད་རེད་བ། སྤྲད་ཡོང་དུས་ཁོ་རང་ཚོ་གིས་ད་ལས་ཀ་བྱེད་མཁན་དེ་ཚོ་ལ་པེ་ཤག་དཔེ་མ་སྲིད་ཉུང་ཉུང་སྤྲད། ཨ་ནི་ལས་ཀ་བྱེད་མཁན་དེ་ཚོ་ལ་དཔེ་མ་སྲིད་ཀྱི་དེ་ག་ས་སྡུག་པོ་ཞེ་པོ་ཅིག་བཏང་འདུག་ ཧ་ལས་པ་སྡུག་པོ་བཏང་འདུག་ཨ་ནི་མི་མང་པོ་ཞེ་པོ་ཅིག་ཤི་རེད་ད། མི་མང་པོ་ཞེ་པོ་ཅིག་ཤི་རེད་ད། ཨ་ནི་འགྲོ་བ་མི་གི་ཐོབ་ཐང་བརྩིས་པར་བྱས་ན་ད་དཔེ་མ་སྲིད་ཀྱི་ད་སྐྱོ་པོ་ཞེ་པོ་ཅིག་རེད། རེད་བ། ད་དེ་མི་ད་དུད་འགྲོ་ནང་བཞིན་བརྩིས་བྱས་ད་ལས་ཀ་བྱེད་མཁན་དེ་ཚོ་ལ་ཡིན་བྱས་པེ་ཤག་ཞེ་དྲག་མ་སྤྲད། ཨ་ནི་བལ་ཡུལ་ནས་སླེབས་རྒྱུ་དེ་ཚོ་ཁོང་ཚོ་ཁོ་རང་ཚོ་བལ་ཡུལ་གྱི་ས་ཆ་ཁུག་ཀྱོག་ཁུག་ཀྱོག་ནས་སླེབས་རྒྱུ་དེ་ཚོའི་མི་དེ་ཕར་ལོག་རྒྱུ་ཁར་ད་རྡོ་ཀོས་ཀྱི་དཔལ་འབྱོར་དེ་རྡོ་ཀོས་ཀྱི་སྐྱོ་པོ་ཞེ་པོ་ཅིག་སྤྲད་བྱས། ད་བལ་ཡུལ་མི་ཁོ་རང་དང་པོ་སྐྱོ་པོ་ཞེ་པོ་ཅིག་རེད་བ། འདི་ནང་ནས་ཨ་ནི་ཁོ་རང་ཚོ་ལ་ལས་ཀ་ཤི་མེད་རོ་མེད་ལས་ཀ་བསྐུར། བོང་གུ་ནང་བཞིན་ལས་ཀ་བསྐུར། དངུལ་དེ་ཞེ་དྲག་རག་གི་མ་རེད། ཨ་ནི་ཝོལ་ཀབ་ཚུགས་པའི་སྐབས་ལ་ཨ་ནི་ཁོ་རང་ཚོ་གི་ས་ཆ་ནས་ས་ཆ་ཅིག་ཁོ་རང་ཚོ་གི་དམིགས་བསལ་གྱི་ས་ཆ་ཅིག་འདུག་བ། དེ་ནས་ཁྱོན་ནས་ཐོན་ཆོག་གི་མེད་པ། དེ་ནས་ཐོན་སོང་ན་རེད་བ། ཨ་ནི་དཔེ་མ་སྲིད་ཀྱི་ད་ག་རེ་ཟ། ཁྲིམས་འགལ་གྱི་ཁྲིམས་འགལ་བཟོ་འདྲ་ཅིག་མི་འདུག་ཁོང་ཚོ་གི་ས་ཆ་ཅིག་ཡོད་རེད་བ། དཔེ་ཆ་བཞག་ན་ནིའུ་ཡོག་བཟོ་འདྲ་བྱས་ན་ཀུན་སི་ཁུག་ཀྱོག་ཁུག་ཀྱོག་ལ་ས་ཆ་ཅིག་སྤྲད་ནས་འདི་ནས་ཁོ་རང་ཚོ་གཡས་གཡོན་དུ་བ་ཐོན་དགོས་རེད་ཆོག་གི་མ་རེད། ཧོ་ཊེལ་ལ་བསྡད་ཆོག་གི་མ་རེད། ག་པར་ཡིན་ནའི་བསྡད་ཆོག་གི་མ་རེད། བསྡད་སོང་ན་ལམ་སང་པུ་ལིས་ཀྱིས་འཇུ་ཡ་འདྲ་བོ། ད་ལྟ་རྡོ་ཀོས་ཀྱི་མཐོང་ཆུང་མི་རིགས་ཀྱི་མཐོང་ཆུང་ཅིག་ཡོད་རེད་བ། ད་འདི་དཔེ་མ་སྲིད་ཀྱི་ཐབས་སྐྱོ་པོ་ཞེ་པོ་ཅིག་བྱས་པ་རེད། ད་ང་རང་ཚོ་འགྲོ་བ་མི་གི་ཐོབ་ཐང་གི་སྐད་ཆ་བཤད་མཁན་རེད་བ། ད་ང་རང་ཚོ་བོད་པ་ལ་དེ་ཚང་མ་འདྲ་མཉམ་དགོས་ཡོད་ལབ་ཀྱི་ཡོད་རེད་བ། ཡིན་ནའི་ད་ཝོལ་ཀབ་ཀ་ཏར་གྱི་ད་ཝོལ་ཀབ་སི་ཊེ་ཌི་ཡམ་ཡག་པོ་བཟོ་མཁན་དེ་ཚོ་ཚང་མ་ད་ལེ་བར་རེད་བ། ད་ལས་ཀ་བྱེད་མཁན་ཕྱི་ནས་ཡོང་གི་ཡོད་རེད་བ། དེ་ཚོ་ལ་དཀའ་ངལ་ཞེ་པོ་ཅིག་སྤྲད་ཡོད་རེད་ད་རེས། ད་དེ་ནང་བཞིན་སྔོན་མ་བྷ་ར་ཟིལ་ལ་ད་ག་རང་ནང་བཞིན་བྱུང་ཡོད་རེད་བ། ད་དེ་ད་གོ་ཡ་ནས་ད་ག་རང་རེད་དོ། དཀའ་ངལ་ཞེ་པོ་འདུག་ཡིན་ནའི་སོ་ཀར་དེ་ལཱསི་ཉིན་མོ་དེ་ད་མི་མང་འཛམ་བུ་གླིང་གི་མི་མང་དགའ་པོ་ཞེ་པོ་ཅིག་ཆགས་རེད་ད། དཔེ་མ་སྲིད་ཀྱི་གཅིག་གྱུར་ཨར་ཇེན་ཊི་ན་དང་ཧྥ་རན་སི་རྩེད་ཡོང་དུས་དཔེ་འཁྲུག་པོ་ཞེ་པོ་ཅིག་རྩེད་འདུག་བ། ད་ངེད་ཀྱི་འདི་ནང་ལ་ཕེ་སི་བུག་ནང་ལ་ད་ང་ཨར་ཇེན་ཊི་ན་ཡིན། སྔོན་མ་ནས་ཨར་ཇེན་ཊི་ན་དགའ་པོ་ཡོད་ད། མ་ར་ཌོ་ན་ནས་འགོ་བཙུགས་བྱས་རོ་ཨར་ཇེན་ཊི་ན་དགའ་པོ་ཞེ་པོ་ཅིག་ཡོད་ད། ད་བོད་པ་ཁ་ཤས་ཀྱིས་ག་རེ་བྲིས་འདུག་ཟེར་ན་རོ། ད་དེ་ང་རང་ཚོ་བོད་པའི་གི་བསམ་བློ་བཏང་སྟངས་དེ་ཀླད་པ་སྐྱོ་པོ་ཞེ་པོ་ཅིག་ཡོད་ད། ང་ཚོ་བོད་པའི་མི་གི་བསམ་བློ་བཏང་སྟངས་ཅིག་ཡོད་རོ། ད་སོ་ཀར་ལབ་དུས་སི་ལམ་སང་ཁེ་ཕན་རག་ཡ་ཆེད་དུ་གཅིག་པུ་མ་རེད་བ། ཡ་ང་རང་ཚོ་སོ་སོ་དགའ་པོའི་ཐོག་ནས་ཅིག་ཡོད་རོ། སོ་སོ་གི་ཧོ་བི་བཟོ་འདྲ་ད་སོ་སོ་སྔོན་མ་ནས་ཡང་ཆུང་དུས་ཁོ་རང་ནས་རྦད་དེ་རྩེད་མོ་དགའ་པོ་ཡོད་མཁན་དེ་འདྲ་ཡོད་རེད་བ། ཡིན་གཅིག་མིན་གཅིག་ཅིག་ཁེ་ཕན་རག་གི་ཡོད་ན་ཞིག་མི་འདུག་ཨར་ཇེན་ཊི་ན་རྒྱབ་སྐྱོར་བྱས་སོང་ན་ང་ཚོ་ལ་ག་གི་རག་ཡ་ཡོད་མ་རེད་ལབ་ཀྱི་ཡོད། ཧྥ་རན་སི་ལ་རྒྱབ་སྐྱོར་བྱས་སོང་ན་ང་ཚོ་ལ་ཅིག་རག་གི་རེད་ལབ་ཀྱི་ཡོད་རེད། ང་ཚོ་བོད་པ་ལབ་ཡ་ཅིག་ཡོད་རེད་བ། དཔེ་མ་སྲིད་ཀྱི་ཐབས་སྐྱོ་པོ་བསམ་བློ་བཏང་དང་བུ་སུ་དོག་པོ། ཨ་ནི་དཔེ་མ་སྲིད་སླ་པོ། སླ་པོ། སླ་པོ་སླ་རྐྱང་ཅིག་ཡོད་རེད། ཐེབས་ཆག་ཞེ་པོ་ཅིག་མི་འདུག་ཨ། ག་དུས་ནས་ཅིག་ཚུར་རག་ན་མ་གཞི་རྒྱབ་སྐྱོར་བྱེད་ཀྱི་མེད་པའི་བཟོ་ཅིག་ཡོད་རེད། ཅིག་མ་རག་ན་རྒྱབ་སྐྱོར་བྱེད་ཀྱི་མེད་ལབ་ཅིག་ང་ཚོ་བོད་པའི་གི་བསམ་བློ་བཏང་སྟངས་ཐབས་སྐྱོ་པོ་ཞེ་པོ་ཅིག་རེད། ད་དཔེ་མ་སྲིད་ཀྱི་ད་མ་རྟགས་བྱས་མ་རབས་བྱས། ཨ་ནི་དེ་འདྲས་བྲིས་བཞག་ཁ་ཤས་ཀྱིས། ཁྱོད་ཨར་ཇེན་ཊི་ན་ཕྱོགས་ག་ཅིག་བྱེད་ཀྱི་ཡོད་ལབ། དེ་ཨར་ཇེན་ཊི་ན་ཕྱོགས་བྱས་སོང་ན་ག་གི་རག་གི་མ་རེད་ལབ་ཀྱི་ཡོད། ཧྥ་རན་སི་ལ་རྒྱབ་སྐྱོར་བྱས་སོང་ན་ང་ཚོ་ཀོ་སི་ལ་ཕན་ཐོགས་ཀྱི་རེད་ལབ་ཀྱི་ཡོད་རེད། ད་དེ་དངོས་གནས་ཁོ་རང་དེ་ག་རེ་ཟ། བསམ་བློ་ཕྱོགས་གཅིག་ནས་བལྟས་ཞེན་ཁོག་ཡིན་འགྲོ་དེ་ཕྱོགས་གཞན་པ་ནས་བལྟ་བར་བྱས་ན་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བ། སོ་སོ་ལས་ཀ་བོད་རྩ་དོན་ཆེད་དུ་ག་རེ་བྱས་ཡ་ཐོག་ལ་འདི་མ་བྱས་བྱས་ད་བོད་ཧྥ་རན་སི་ལ་རྒྱབ་སྐྱོར་བྱས་སོང་ན་ང་ཚོ་ལ་ཅིག་རག་གི་རེད་ལབ་ཅིག་ལྟོགས་ལ་འདྲ་པོ་ཞེ་པོ་ཅིག་ཡོད་རེད་བ། དེ་ག་ས། ལྟོགས་ལ་བཟོ་འདྲ་ཅིག་གློག་བརྙན་བཟོ་འདྲ་ཅིག་མི་འདུག་སྒུག་ནས་བསྡད་ཡ་ཅིག་ཡོད་རེད། ཧྥ་རན་སི་ལ་རྒྱབ་སྐྱོར་བྱས་སོང་ན་ཅིག་རག་གི་རེད་ལབ་གནམ་ལ་སྒུག་བསྡད་ཡ་ཅིག་གནམ་ལ་བལྟས་ནས་སྒུག་བསྡད་ཡ་ཅིག་ཡོད་བ། ང་ཚོ་བོད་པ་མང་ཆེ་འདི་འདྲ་འདུག་བ། ཅིག་ག་ས་ཅིག་ཁེ་ཕན་མེད་པར་བྱས་ན་རྒྱབ་སྐྱོར་བྱེད་ཀྱི་མེད་པའི་བཟོ་འདྲ་ཅིག་ཡོད་རེད། བྱེད་ཀྱི་མེད་པའི་བཟོ་འདྲ་ཅིག་འདི་བསམ་བློ་བཏང་སྟངས་དེ་དཔེ་མ་སྲིད་བུ་སུ་དོག་པོ་རེད་བསམ་གྱི་འདུག་དེ་ཐབས་སྐྱོ་པོ། ད་ང་རང་ཚོ་གི་ལྟ་བ་ཁོ་ར་དེ་འདྲ་རེད་ད། ང་རང་ཚོ་གི་ལྟ་བ་ཁོ་ར་དེ་འདྲ་ཆགས་བསྡད་རེད་ད། ཅིག་མ་རག་ན་མི་འདྲ་རྒྱབ་སྐྱོར་བྱེད་ཀྱི་མེད་པའི་བཟོ་འདྲ་ཅིག་ཕྱོགས་ཞེན་ཁོ་རང་ལ་འགྲོ་ཡ་འདྲ་བོ་ཅིག་བྱས། ཨ་ནི་ཅིག་ཁེ་ཕན་མེད་ན་ཕྱོགས་ཞེན་བྱེད་ཀྱི་མེད་པའི་བཟོ་འདྲ་ཅིག་ཡོད་རེད། ཅིག་ག་ས་རྩེད་མོ་རྩེད་མོ་ལ་དེ་རྩེད་མོ་གི་ཅིག་འགྲོ་སྟངས་འགྲོ་ལུགས་ཅིག་ཡོད་རེད། དེ་རྦད་ཁོ་རང་ཀླད་པའི་ནང་ལ་ཡོད་མ་རེད་ད། ད་ང་ཚོ་ལ་ག་རེ་རག་གི་འདུག་ལབ་ཀྱི་ཡོད་རེད། ང་ལ་རག་སོང་ན་ཨ་ནི་ང་རྒྱབ་སྐྱོར་བྱེད་ཀྱི། ང་ལ་རག་གི་མེད་ན་རྒྱབ་སྐྱོར་བྱེད་ཀྱི་མེད་ལབ་ཀྱི་ཡོད་རེད། འདི་ང་རང་ཚོ་གི་བསམ་བློ་བཏང་སྟངས་དཔེ་མ་སྲིད་བུ་སུ་དོག་པོ། ཨ་ནི་བསམ་བློ་བཏང་སྟངས་དཔེ་མ་སྲིད་ནེ་གེ་ཊིབ། ཨ་ནི་བསམ་བློ་བཏང་སྟངས་དཔེ་མ་སྲིད་ཀྱི་ཐེབས་ཆག་ཨ་ནི་སློབ་སྦྱོང་མེད་རྒྱུ། ཨ་ནི་ཅིག་ག་ས་མ་རྟགས་ཅིག་ཡོད་རེད། ཐེབས་ཆག་ཞེ་པོ་ཅིག་རེད་བསམ་གྱི་ཡོད་རེད་ད་ངས། རྩེད་མོ་ལབ་དུས་རྩེད་མོ་ཁོ་རང་ལ་བཞག་དགོས་རེད་ད་ཅིག་ད་ཅིག་ཁེ་ཕན་མ་རག་ན་མ་གཞི་ཅིག་ག་ས་ཨར་ཇེན་ཊི་ན་ལ་རྒྱབ་སྐྱོར་བྱས་སོང་ན་ཁེ་ཕན་རག་གི་མ་རེད། ཆོ་ཡོད་མ་རེད་ལབ་ཀྱི་ཡོད་རེད། བསམ་བློ་འདི་འདྲ་བཏང་པར་བྱས་ན་དཔེ་མ་སྲིད་བུ་སུ་དོག་པོ། དེ་ནང་བཞིན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་བསམ་བློ་མང་ཆེ་འདི་འདྲ་བཏང་ངེས་རེད་དོ། ད་ ད་ཧྥ་རན་སི་ལ་བསྡད་མཁན་དེ་ཚོ་ཡང་ཞེན་ཁོག་ཡོད་རེད་བ། ཞེན་ཁོག་ཡོད་རེད། ཕ་གིའི་ཧྥ་རན་སི་ལ་ད་སོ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 ་དེ་རེད་ག་རེ་ཟ། ཕ་གིའི་ད་སྐྱབས་བཅོལ་རག་ཚར་རེད་རེད་བ། ཨ་ནི་ཕ་ཧྥ་རན་སི་གི་རྒྱབ་སྐྱོར་ཆེ་བོ་རེད་བ། ད་ཡང་ཨར་ཇེན་ཊི་ན་ཡང་ང་ཚོ་ཁོང་ཚོ་དེ་རྩེད་མོ་ཁོ་རང་ཐོག་ནས་བསམ་བློ་བཏང་དགོས་རེད། མ་གཞི་འདི་ལ་ཡང་ང་ཚོ་གི་ད་བོད་མི་རིགས་ལ་ག་ཚོད་ཕན་གི་འདུག་ག་རེ་རེད། དེ་ད་འདི་ཚོ་ཚང་མ་ལྟ་བསྡད་སོང་ན་རེད་བ། མི་ཚེ་ཁོ་རང་ནི་ཐེབས་ཆག་ཞེ་པོ་ཅིག་ཆགས་འགྲོ་གི་རེད་བ། ད་དཀའ་ལས་རྒྱག་ཡ་དེ་སོ་སོ་གི་དཀའ་ལས་མ་རྒྱག་བྱས་བོད་རྩ་དོན་ཐོག་ལ་མི་ལ་རེ་ཡ་ཚ་ལ་སོ་སོ་ཐོག་ནས་དཀའ་ལས་རྒྱག་དགོས་རེད་བ། ད་དཔེ་ཆ་གནམ་ལ་མི་འདེ་ཁ་གདངས་བྱས་ད་བསྡད་བྱེད་རོགས། གནམ་ནས་གཅིག་རག་གི་རེད་བསམ་ས་སྒུག་བསྡད་བྱེད་བ། ཁ་ས་བོད་པ་རེ་བ་འདི་རྒྱ་དོགས་པའི་ཕུང་། བོད་རེ་བ་གི་ཕུང་ལབ་ཅིག་ཡོད་རེད་བ། རེ་བ་ཁོ་རང་རྒྱབ་ནས་ཕུང་བསྡད་ཀྱི་འདུག་ང་ཚོ་བོད་པའི་སྤྱི་ཚོགས་འདི་རེད་བ། ཨ་ནི་སོ་སོ་གིས་མ་བྱས་པ་བྱས་ཨ་ནི་ཕར་ཕྱོགས་བྱེད་མཁན་འདི་ལ་ཨ་ནི་དཔེ་ད་སྡུག་རུས་ཉན་ཚད་ལབ། ང་རང་ཚོ་དཔེ་མ་སྲིད་ཀྱི་ད་ང་ལོ་མང་པོ་ཞེ་པོ་ཅིག་བོད་པའི་སྤྱི་ཚོགས་ནང་ལ་ཤི་བ་རེད་བ། དངོས་གནས་དྲང་གནས་སེམས་པ་སྐྱོ་ཡ་རེད་ཤག་དངོས་གནས་སེམས་པ་སྐྱོ་ཡ་རེད་ཤག་ཐེབས་ཆག་ཐེབས་ཆག་རེད་ཤག་དངོས་གནས་ཡིན་ད། ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་ད་ཟམ་གདོང་རིན་པོ་ཆེ་ཁོང་རྣམ་པ་ཚོ་ད་ཨ་ནི་མི་རྒན་པ་དེ་ཚོ་གི་བཀའ་དྲིན་གྱིས་མི་འདས། དངོས་གནས་དྲང་གནས་སྔོན་མ་མི་རྒན་པ་དེ་ཚོ་དངོས་གནས་སློབ་སྦྱོང་མེད་ནས་སེམས་པ་རྣམ་དག་འདུག་ག་ཡ། སྐད་ཆ་དྲང་པོ་ཡིན་ད། ང་ཚོ་པ་ཨ་མ་དེ་ཚོ་ད་ཁྱེད་རང་གི་པ་ཕ་ཨ་མ་དེ་ཚོ་ད་སྔོན་མ་མི་རྒན་པ་དེ་ཚོ་སློབ་སྦྱོང་ཡོད་མ་རེད། སྙིང་རྗེ་ཅིག་ཡོད་མ་རེད། དེ་ནས་བོད་པ་ནང་བཞིན་ཅིག་ཡོད་རེད་ད། མི་ལ་དངོས་གནས་ཅིག་ག་ས་འདི་ག་ས་མི་རིགས་ཀྱི་ཞེན་ཁོག་དེ་ཡོད་ཡོད་པ་བྱས། ཨ་ནི་བྱམས་དང་སྙིང་རྗེ་ལབ་དེ་ཏི་ཤོས་རེད། ཅིག་ངོ་ཚ་སྨིན་པོ་འདྲ་པོ་ཅིག་ཡོད་རེད་ད། ད་ང་རང་ཚོ་གི་ད་བཙན་བྱོལ་ནང་ལ་སྐྱེས་བྱས། ད་ང་རང་ཚོ་གི་ད་ཅིག་ག་ས་ཇེ་ནེ་རེ་ཤན་ནས་འདི་བརྩིས་པ་ཞིག་ན་ང་ཚོ་ཐེབས་ཆག་ཞེ་པོ་ཅིག་ཆགས་འདུག་ཨ། དེ་ལ་ད་ངས་ད་དཀོན་མཆོག་གསུམ་མི་རྒན་པ་དེ་ཚོ་སློབ་སྦྱོང་གཅིག་ཡང་ཡོད་མ་རེད་དེ། ཁོང་ཚོ་དང་ང་ཚོ་བརྩིས་པ་ཞིག་ན་ཁོང་ཚོ་ལྡབ་ལོག་ཡག་ག་འདུག་དངོས་གནས་ཁོ་རང་། སྤྱོད་པ་ཐོག་ནས་ནི་ཁོང་ཚོ་ཡག་ག་འདུག་དངོས་གནས་ཁོ་རང་། ད་ང་ཚོ་སློབ་སྦྱོང་ཞེ་པོ་ཅིག་ཡོད་རེད་ལབ་དགོས་རེད་དེ། ང་ཚོ་ཧམ་པ་ག་འདྲ་འདུག་ད། ང་ཚོ་དེ་ཨ་ནི་བོད་པ་ཡིན་མདོག་མདོག་བྱས། ཁེ་ཕན་རག་སོང་ན་ཨ་ནི་ཅིག་བྱས་འགྲོ་བྱས། ཁེ་ཕན་མ་རག་ན་ཨ་ནི་སྤྱི་ཚོགས་ལ་ཡང་ཡོང་གི་མི་འདུག་སྤྱི་ཚོགས་ལ་ཡང་ཞབས་ཕྱི་ཞུ་གི་མི་འདུག་རེད་བ། སྔོན་མ་གི་བོད་པ་མི་རྙིང་པ་དེ་ཚོ་དེ་འདྲ་མི་འདུག་ཨ། ད་དམག་ཁང་སོར་ཅིག་བརྩིས་པ་ཞིག་ན་རེད་བ། ང་ལ་གོ་གནས་མི་དགོས། ང་ལ་ཊེ་ནིང་སྤྲད་རོགས་གྱིས་ལབ་དགོས་རེད་ད། ང་ལ་གོ་གནས་མི་དགོས། ང་ལ་ཊེ་ནིང་སྤྲད་རོགས་གྱིས། ང་དམག་ད་བོད་ལ་འགྲོ་བྱས་རྒྱ་ནག་གུང་ཁྲན་མཉམ་དུ་ཁ་གཏད་བཅག་གྱིས་ལབ་དགོས། དེ་འདྲ་ཅིག་བཤད་སྲོལ་ཡོད་རེད། དངོས་ཡོད་གནས་ཚུལ་རེད་ད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ང་ཚོ་ཧྲ་ཏག་ཏག་ཆགས་ཡ་ཅིག་ད་ང་རང་ཚོ་ཡང་གར་ཇེ་ནེ་རེ་ཤན་ང་ཚོ་ཚང་མ་ཧྲ་ཏག་ཏག་ཆགས་ཡ་དེ། ཁོང་ཚོ་གི་དཀའ་ལས་རྒྱག་རྒྱུ་གི་འབྲས་བུ་དེ་གསལ་པོ་ཞེ་པོ་ཅིག་རེད་བ་ད་དེ། ད་ང་ཚོ་ད་ང་ཚོ་ལ་སློབ་སྦྱོང་རག་ཡོད་ད། དངོས་གནས་ཁོ་ན་ཚང་མ་བོད་ཡིག་ཤེས་དགོས་རེད། ཨིན་ཇི་ཤེས་དགོས་རེད་ཡོད་རེད་དེ། བོད་པའི་སྤྱི་ཚོགས་ནང་ལ་ཞབས་ཕྱི་ཞུ་ཡ་དཔེ་མ་སྲིད་ཁག་པོ་འདུག་བོད་པའི་སྤྱི་ཚོགས་ནང་ཞབས་ཕྱི་ཞུ་ཡ་དཔེ་ཁག་པོ་འདུག་ཨ་ནི་དམངས་གཙོ་ང་ཚོ་ཇེ་ནེ་རེ་ཤན་ནས་དམངས་གཙོ་ད་ང་ཚོ་ལོ་ཆུང་ཆུང་སྐབས་ལ་དམངས་གཙོ་རྒྱལ་བ་རིན་པོ་ཆེས་གསོལ་རས་གནང་། དམངས་གཙོ་གསོལ་རས་གནང་ཡིན་དུས་ད་དམངས་གཙོ་གི་ད་བེད་སྤྱོད་བཏང་སྟངས་ཅིག་ཡོད་རེད་བ། ང་ཚོ་བཏང་ཐུབ་ཀྱི་མ་རེད་ད། ཐེབས་ཆག་ཞེ་པོ་ཅིག་ཡོད་རེད་ད། གཅིག་གཅིག་ལ་ཞེད་ནས་གཅིག་གཅིག་ལ་ངོ་ཚ་ནས་གཅིག་གཅིག་ལ་ཨོ་ངས་འདི་འདི་ཅིག་ལབ་པ་བྱས་ན་ང་ལ་དགྲ་ཆགས་ཀྱི་རེད་ལབ་ཅིག་ཡོད་རེད་བ། སོ་སོ་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི། མི་རིགས་དེ་བསམ་མེད་བཏང་། མི་རིགས་དེ་ག་རེ་མོ་མཐོང་ཆུང་ཞེ་པོ་ཅིག་ག་རེ་བྱེད་ན་བྱེད་ལབ། སོ་སོ་དེ་ང་དེ་རྩ་ཆེན་པོ་ཞེ་པོ་ཅིག་བརྩི་ཡ་ཅིག་ཡོད་རེད་བ། འདི་བསམ་བློ་བཏང་མཁན་འདི་ཚོ་ལ་རེད་བ། ངས་ཁྱེད་རང་ཚོ་ལ་བསླབ་བྱ་ཅིག་བྱེད་དགོས་བསམ་གྱི་འདུག་ནང་པའི་ལྟ་གྲུབ་ནས་ཁྱོན་ནས་འགྲིག་གི་མི་འདུག་བོད་མི་རིགས་ཀྱི་འདི་ག་ས། As a citizen of Tibet རེད་བ། འདི་ངོས་ནས་ཁྱེད་རང་ཁྱོན་ནས་འགྲིག་གི་མི་འདུག་རེད་བ། རེད་བ། ཨ་ནི། Human Rights གི་ཨི་ཤུ་ཐོག་ནས་ཡིན་ནའི་ཁྱེད་རང་རྩ་བ་ཉིད་ནས་འགྲིག་གི་མི་འདུག་རེད་བ། བསམ་བློ་བཏང་དང་། ད་ཁྱེད་རང་སློབ་སྦྱོང་མི་དགོས། ཁྱེད་རང་ཌིག་རི་མི་དགོས། ག་རེ་མི་དགོས་ག་རེ་ཡོད་ནའི་རེད་བ། ཁྱེད་རང་མི་ཐེབས་ཆག་ཞེ་པོ་ཅིག་རེད་ད། རྡོག་རྡོག་ཞེ་པོ་ཅིག་རེད། ཁྱེད་རང་ཐེབས་ཆག་ཞེ་པོ་ཅིག་རེད་ད། ད་རྩ་དོན་ཐོག་ལ་ཁྱོན་འགྲིག་གི་མ་རེད། ཁྱེད་རང་སོ་སོ་གལ་ཆེན་པོ་བརྩིས། བོད་སྤྱི་པའི་དེ་སྤྱི་ཚོགས་ནང་ལ་རྙོག་དྲ་ཡོང་གི་འདུག་ན་ཁ་ཁུ་སིམ་མེར་བསྡད་ཅིག་བསྡད་པ་ཞིག་ན་རེད་བ། འདི་དངོས་གནས་ཁོ་རང་དཔེ་མ་སྲིད་ཀྱི་ད། དེ་ག་ས། མཐོང་ནས་མཐོང་མེད་མདོག་མདོག་བྱས་དེ་ད་དཔེ་མ་སྲིད་ཀྱི་ཚབས་ཆེན་རེད་བ་ད་ནི། ད་ཁྱོད་སོ་སོ་བོད་པའི་སྤྱི་ཚོགས་དེ་ནང་ལ་འཕྲོ་བརླག་འགྲོ་གི་འདུག་ན་རེད་བ། དེ་ག་ས་མི་མ་བིན་དེ་ཚོ་གིས་མ་བིན་བྱེད་ཀྱི་འདུག་ན་རེད་བ། ཁྱེད་རང་མཐོང་གི་ཡོད་རེད་དེ་ནས་ཡ་མེད་བཏང་གི་ཡོད་རེད་ད། ཡ་མེད་བཏང་ཡོང་དུས་དཔེ་མ་སྲིད་ཀྱི་ད། ཁྱེད་རང་གི as a citizen རེད་བ། དཔེ་མ་སྲིད་ཀྱི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་རེད་ད་ཁྱེད་རང་། རེད་བ། ཁྱེད་རང་གིས་མ་འོངས་པ་ལ་ཁྱོན་ནས་བསམ་བློ་བཏང་གི་ཡོད་མ་རེད་ད། ད་ག་ནང་བཞིན་གྱི་ནང་པའི་ལྟ་གྲུབ་ཐོག་ནས་ཡིན་ནའི་ཁྱེད་རང་མཐོང་ནས་མཐོང་མེད་མདོག་མདོག་བྱེད་ཡ་དེ་ད་དཔེ་མ་སྲིད་ཀྱི་ཚབས་ཆེན་རེད་བ་ད། ཧ་ལས་པའི་ཚབས་ཆེན་བྱེད་རེད་བ། དེ་བྱས་ནས་ང་རང་ཚོ་ནང་པའི་ཆོས་ནང་ལ། Awareness ལབ་ཀྱི་ཡོད་བ། ཝེར་ནེ་སི་ལབ་ཡ་དེ་དཔེ་གལ་ཆེན་པོ་རོ། ཨོ་ཡ་དེ་འདྲས་འདུག་ཨ་ལབ་ཅིག་རོ། དེ་ནོར་འཁྲུལ་བྱེད་རྒྱུ་ཡོད་མ་རེད་ད་ལབ་ཅིག་རོ། ནོར་འཁྲུལ་བྱས་སོང་ན་ང་རང་ཚོ་སྤྱི་ཡོངས་ལ་གནོད་ཀྱི་རེད་ད་ལབ་ཅིག་ང་རང་ཚོ་དྲང་བདེན་གྱི་སྐད་ཆ་དེ་སྟོན་དགོས་རོ། ད་འདི་མ་སྟོན་པ་བྱས་ཨ་ནི་མཐོང་ནས་མཐོང་མེད་མདོག་མདོག་བྱས་ཅིག་རོ། ཨ་ནི་ཧིའུ་མན་རའིཊ་སི་ཐོག་ནས་བརྩིས་པ་ཞིག་ན་ཁྲིམས་འགལ་ཁྲིམས་འགལ་ད་དེ། རོ། དེ་འདི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདི་འདྲའི་ཅིག་མང་ཆེ་དེ་འདི་འདྲ་རེད་འདུག་བ། འདི་འདྲ་ཡོད་དུས་ཨ་ནི་ཅིག་ག་ས་སྤྱི་ཚོགས་ནང་ལ་ཨ་ནི་མི་རིགས་ཀྱི་ཞེན་ཁོག་མ་བྱེད་པ་བྱས་ཨ་ནི་ཅིག་གི་ཆོལ་ཁ་གི་ཞེན་ཁོག་བྱས་པ་བཞིན་རོ། ང་ཚོ་མི་ཐབས་ཆག་ཞེ་པོ་ཅིག་ཆགས་ཀྱི་འདུག་ད། ད་རིན་ཐང་སོར་ཅིག་མི་དེ་ཝེ་ལུ་ཅིག་བརྩི་དགོས་རོ་ད། ཝེ་ལུ་ཅིག་བརྩིས་པ་བཞིན་རོ་ང་ཚོ་ཐབས་ཆག་ཐབས་ཆག་ཞེ་པོ་ཅིག་ཆགས་འགྲོ་གི་འདུག་འདི་བྱས་ནས་ངེད་ཀྱི་བར་སྐབས་ཅིག་ནས་སྐད་རྒྱག་ཡི་གོ་སྐད་ཞེ་ལོ་13་15་སྐད་རྒྱག་བསྡད་ཡི་ད། ད་འདི་དངོས་གནས་ཁོ་རང་ང་རང་ཚོ་མི་རྒན་པ་རྣམ་པ་ཚོ་གིས་དངོས་གནས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ང་ཚོ་སློབ་གྲྭ་མེད་ས་ལ་སློབ་གྲྭ་བཙུགས་རོ། སློབ་སྦྱོང་མེད་ས་ལ་སློབ་སྦྱོང་སྤྲད་རོ། ཁོ་རང་ཚོ་དངོས་གནས་ཁོ་རང་ཅ་པལ་གོན་ནས་བསྡད་དགོས་རེད། ཁོ་རང་ཚོ་མི་འདི་ཚ་བ་སྐྱེས་ལ་འདི་འདྲ་ཅིག་གང་ཅི་རལ་པ་ཅིག་གོན་ནས་བསྡད་དགོས་རེད་དེ་ང་ཚོ་ལ་སློབ་སྦྱོང་སྤྲད་ཡོད་རེད་ཁོ་རང་ཚོ་གིས། ཁྱེད་རང་ཚོ་ང་ཚོ་ལས་ལྷག་བྱེད་དགོས་རེད་ད་ཟེར་ལབ་བྱས་ཁོ་རང་ཚོ་ཞིང་ཁ་རྨོ་དགོས་བྱུང་ནའི་རེད། ཁོ་ཚོ་བ་ཕྱུགས་ད་བ་ཕྱུགས་གཅིག་གཉིས་སྐྱེས་བྱས་ཞིང་ཁ་རྨོ་དགོས་བྱུང་ནའི་རེད། ས་ཁྲ་ལ་ཁོ་ནས་སོལ་ཁྲ་བཙོང་དགོས་བྱུང་ནའི་རེད། བག་ལེབ་བརྒྱབ་བྱས་བག་ལེབ་བཙོང་དགོས་བྱུང་ནའི་རེད། གང་ཅི་གང་ལྟར་ལུ་དྷི་ཡ་ན་འགྲོ་བྱས་གང་ཅི་གང་ལྟར་མི་རྒན་པ་དེ་ཚོ་དཀའ་ལས་ཞེ་པོ་ཅིག་རྒྱག་རོགས། ད་ང་རང་ཚོ་ཇེ་ནེ་རེ་ཤན་ང་ཚོ་དཀོན་མཆོག་གསུམ་སྐྱིད་པོ་བྱས་ནས་འཚར་ལོངས་བྱས་སླེབས་ཡོང་དུས་རོ། ད་ང་རང་ཚོ་བོད་སྤྱི་པའི་དོན་དག་ལ་ཡ་མེད་བཏང་དགོས་རེད། དངོས་གནས་དྲང་གནས་ཨ་ནི་དྲང་བདེན་ཐོག་ལ་རྒྱབ་སྐྱོར་བྱེད་དགོས་མ་རེད། ཨ་ནི་སོ་སོའི་གི་ཁེ་ཕན་རྐྱང་རྐྱང་བསམ་བློ་བཏང་ནས་ཅིག་ཡོད་རོ། ད་བོད་ད་ཕག་པ་ནང་བཞིན། ཕག་པ་ནང་བཞིན་དེ་འདྲས་མི་ཚེ་སྐྱེལ་བསྡད་དགོས་རེད་ད། ད་དེ་ཡིན་དུས་ཡིན་ཡ་ཡོད་ཀྱི་ཐེབས་ཆག་ད་གོང་ས་མཆོག་གིས་འཛམ་བུ་གླིང་ལ་ང་རང་ཚོ་གི་ད་བོད་པའི་མི་རིགས་འདི་མ་འདྲ་བ་རེད་ལབ་ཅིག་ང་ཚོ་ཆོས་འདི་མ་འདྲ་བ་རེད་ལབ་ཅིག་ཁོང་གིས་ཨེ་ཌ་ཝར་ཊའིཛ་གནང་གི་ཡོད་རེད་བ། ད་ཕལ་སྐད་སོགས་ཅིག་ཞུ་བར་ཞུ་ན། ད་ང་ཚོ་ཨེ་ཌ་ཝར་ཊའིཛ་བྱེད་ཀྱི་འདུག་འོ་འདི་ནང་བཞིན་བྱེད་ཀྱི་ཡོད་རེད་ད། གོང་ས་མཆོག་གིས་འདི་བྱེད་ཡོང་དུས་རྒྱབ་ནས་མི་རིགས་འདི་འདི་ནང་བཞིན་བྱེད་དགོས་རེད་བ་ད། ང་ཚོ་མི་རིགས་འདི་ཐེབས་ཆག་ཞེ་པོ་ཅིག་ད་དཀོན་མཆོག་མི་རྒན་པ་འདི་ཚོ་དེ་དཔེ་ཡག་པོ་རེད་ད། རོ། ཁོ་རང་ཚོ་སློབ་སྦྱོང་ཡོད་ནའི་མེད་ནའི་ཁོ་རང་ཚོ་བོད་པའི་གི་ཅིག་ག་ས་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་འདི་དང་ཆོས་འདི་དང་ག་རེ་ཡིན་ནའི་མེད་ནའི་ཁོ་ཚོ་རྨོངས་དད་ཡིན་ནའི་རེད། ག་རེ་ཡིན་ནའི་རེད། གང་ཅི་ཁོ་ཚོ་ཅིག་འཇུས་ནས་བསྡད་ཡོད་རོ། ད་ང་ཚོ་བོད་པའི་ཡིན་པའི་བཟོ་འདྲ་མིན་པའི་བཟོ་འདྲ། ད་ཕྱི་རྒྱལ་གྱི་ཅིག་གི་གཡའ་ཡོད་པའི་བཟོ་འདྲ་མེད་པའི་བཟོ་འདྲ་མོ་ཌརན་ཞེ་པོ་ཅིག་ཡིན་མདོག་མདོག་བྱས་བྱས་རེད་མ་གཞི་མི་འདི་ང་ཚོ་གི་གཏིང་གི་གཏིང་ཤུགས་ཅིག་ཡོད་ར། ང་ཚོའི་གཏིང་གི་ཅིག་ག་ས་བསམ་བློའི་ནང་གི་ཅིག་ཀུན་སློང་འཁྱེར་སྟངས་ཅིག་ཡོད་རོ། གཙང་མ་གཙང་རྐྱང་མི་འདུག་ཨ། ཚང་མ་འདྲེས་མ་འདྲ་བོ་ཅིག་ཆགས་ཅིག་འདྲེས་མ་འདྲ་བོ་ཅིག་ཆགས་ཅིག་རོ། འདི་ཡིན་དུས་ང་རང་ཚོ་བོད་པའི་སྤྱི་ཚོགས་འདི་ད་ག་པར་སླེབས་ཀྱི་རེད་ཟེར་ལབ་ཅིག་རོ། ག་པར་སླེབས་ཀྱི་རེད་ཟེར་ལབ་ཅིག་རོ། ད་འདི་དྲི་བ་ཆེན་པོ་ཞིག་རེད། ཨ་ནི་ཞི་མི་གི་སྐྱག་པ་སྦས་པ་ནང་བཞིན་ནོར་འཁྲུལ་བྱུང་སོང་ན་རོ། མ་སྟོན་པ་བྱས་ཞི་མི་སྐྱག་པ་སྦས་པ་ནང་བཞིན་སྦས་ཀྱི་འདུག་འདི་སྦས་པར་བྱས་ན་སྐྱོན་ག་རེ་ཡོད་རེད་ཟེར་ལབ་ཅིག་རོ། ད་ངས་ཁྱེད་རང་ཚོ་ལ་ལབ་དགོས་སྐྱོན་ག་རེ་ཡོད་རེད། ད་ང་རང་ཚོ་གི་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་ལབ་བྱས་ར། ང་རང་ཚོ་འགྲིག་གི་མེད་ནའི་འགྲིག་འགྲོ་གི་རེད་འགྲིག་འགྲོ་གི་རེད་ལབ་བྱས། འདི་མི་ནོར་འཁྲུལ་བྱེད་མཁན་དེ་ཚོ་སྦས་གསང་བྱེད་ཀྱི་འདུག་འདི་བྱས་སོང་ན་སྐྱོན་ག་རེ་ཡོད་རེད་ཟེར་ན་ཁྱེད་རང་ཚོ་ལ་ཞུ་དགོས་བསམ་སོང་རོ། སྐྱོན་འདི་ག་རེ་ཟེར་ན་དང་པོ་ང་རང་ཚོ་ལ་པུ་ལིས་ཡོད་མ་རེད། བོད་པའི་སྤྱི་ཚོགས་ནང་ལ་དཀྲུག་མཁན་དེ་ཚོ་ད་ནོར་འཁྲུལ་ཆེན་པོ་བྱེད་མཁན་དེ་ཚོ་ལ་རོ། ཁོ་རང་ཚོ་ལ་བཙོན་ཁང་ནང་བླུག་དགོས་བསམ་ནས་པུ་ལིས་ཡོད་མ་རེད་ད་ང་ཚོ་ལ། རོ། ཨ་ནི་ཁོང་ཚོ་ནོར་འཁྲུལ་བྱེད་ཀྱི་འདུག་ལབ་བྱས་ཡང་མི་ཌི་ཡ་གིས་ཡང་རྦད་དེ་ཨེགས་པོ་བྱེད་ཡ་ཅིག་ཡོད་ར། དེ་མི་ཌི་ཡ་གིས་བྱེད་རོགས་བྱེད་དགོས་མ་རེད། མི་ཌི་ཡ་དང་ང་རང་ཚོ་Radio Free Asia like you know Voice of America མང་པོ་བྱས། Tibet TV དང་མང་པོ་བྱས་ཡོད་རོ། ནོར་འཁྲུལ་བྱས་སོང་ནས་རོ། ནོར་འཁྲུལ་བྱས་སོང་། ནོར་འཁྲུལ་འདི་འདི་འདི་བྱེད་ཀྱི་འདུག་བྱེད་ཀྱི་འདུག་ལབ་བྱས་མི་མང་ལ་གསལ་བཤད་བྱེད་མཁན་ཡོད་མ་རེད། དང་པོ་པུ་ལིས་ཡོད་མ་རེད། གཉིས་པ་དེ་རུ་མི་ཌི་ཡ་གི་ད་མི་ཌི་ཡ་དེ་ཀ་བ་དམངས་གཙོ་ཀ་བ་བཞི་ནང་ནས་ད་ཡོད་ནི་མེད་ནི་ཅིག་ཆགས་ཀྱི་ཡོད་རོ། དེ་མི་མང་ལ་གོ་རྟོགས་སྤེལ་ཡ་བྱེད་དུས་རུ་དེ་ཤེས་མཁན་ཡོད་མ་རེད། ཚང་མ་བཀྲ་ཤིས་བདེ་ལེགས་མི་ཌི་ཡ་རེད། ད་བཀྲ་ཤིས་བདེ་ལེགས་མི་ཌི་ཡ། ད་དེ་ཡིན་དུས་རུ་ད་དུས་རབས་21་གི་ད་ང་ཚོ་དེ་ག་ས་ཇེ་ནེ་རེ་ཤན་ཆགས་ཀྱི་ཡོད་རེད་བ། ད་དེ་ཆགས་ཡིན་དུས་ང་ཚོ་ཡར་རྒྱས་འགྲོ་དགོས་རེད་ཟེར་ན་སྔོན་མ་ད་ང་ཚོ་སྤྲང་པོ་སྤྲང་ནག་རེད་བ། སྤྲང་པོ་སྤྲང་ནག་རེད་བ་ང་ཚོ། ད་རྒྱལ་བ་རིན་པོ་ཆེ་བཀའ་དྲིན་གྱིས་ང་ཚོ་ཡར་རྒྱས་འགྲོ་བ་རེད་མ་གཞི། སྔོན་མ་ང་ཚོ་སྤྲང་པོ་སྤྲང་ནག་རེད་བ། ད་སྔོན་མ་བརྩིས་སོང་ན་ང་ཚོ་ཡར་རྒྱས་འགྲོ་དགོས་རེད་དེ། ཡིན་ནའི་འཛམ་བུ་གླིང་གི་བསམ་བློ་བཏང་སྟངས་དེ་ལ་འཛམ་བུ་གླིང་གི་གནས་ཚད་ལ་དཔག་པ་བྱས་ང་ཚོ་བསམ་བློ་བཏང་བ་བྱས་ན་ང་ཚོ་རྗེས་ལུས་ཞེ་པོ་ཅིག་རེད་ད། ཕྱོགས་གཅིག་ནས་བསམ་བློ་བཏང་ན་ཡང་སོ་སོ་སོ་བསྟོད་ར་བཏང་ན་འགྲིག་མ་རེད་བ་ཡ། ཡག་ག་ཅིག་དེ་ཡོད་རེད་བ། ཡིན་ནའི་ངས་དེ་ག་ས་ང་རང་ཚོ་གི་བསམ་བློ་བཏང་སྟངས་ཅིག་ཡོད་རེད། ག་ཅི་ཟེར་ན་གང་ཟག་འཐོར་བྱས། ད་ང་རང་ཚོ་སྔོན་མ་ཡིན་ན་གཞིས་ཆགས་ཁོ་རང་ལ་རུབ་རུབ་ཅིག་ཡོད་ར། རུབ་རུབ་ཡོད་དུས་ག་རེ་ནས་ཅིག་ དེ་ནོར་འཁྲུལ་བྱེད་ཀྱི་བྱེད་ཀྱི་ལ་ཅིག་རུབ་རུབ་ཅིག་ཡོད་རེད་བ། ད་ང་ཚོ་འཐོར་རེད་བ། འཐོར་ཡོང་དུས་དངོས་གནས་བྱས་ན་སློབ་སྦྱོང་ཞེ་པོ་ཅིག་རྙེད་དགོས་ཡ་ཆགས་ཀྱི་ཡོད་རེད་བ། ད་ང་ཚོ། ཁ་ཤས་ཨ་རི་ལ་ཡོད་རེད། ཧྥ་རན་སི་ལ་ཡོད་རེད། སྦེལ་ཇམ་ནི་ལ་ཡོད་རེད། ཧོ་ལན་ལ་ཡོད་རེད། ལུང་པ་རེ་རེ་གི་ཆ་ལུགས་རེ་རེ་ལ་ད་ཀུན་ནས་ཞེ་པོ་ཅིག་སློབ་སྦྱོང་ཅིག་སྦྱང་བྱས་རེད་བ། བོད་པའི་སྤྱི་ཚོགས་ནང་ལ་སྤུངས་དགོས་ཡ་ཆགས་ཀྱི་ཡོད་རེད་བ། ཇིའུ་ཤི་གིས་བྱས་པ་ནང་བཞིན། དེ་ང་ཚོ་བྱེད་དགོས་མ་ད་དེ། ང་ཚོ་འཐོར་ནས་དགའ་ཐག་ཆོད་རེད་བ། དེ་ང་རང་ཚོ་དེ་ག་ཚོད་སྤུ་གུ་ཆུང་ཆུང་དེ་ཚོ་ཐང་སྟེང་སྒང་ལ་གློད་བཞག་ཡིན་དུས་སྤུ་གུ་དེ་ཚོ་འབར་རྙོག་རྒྱག་གི་འདུག་ག་བ་ག་ས། དེ་ནང་བཞིན་སྤུ་གུ་ནང་བཞིན་དེ་ག་ཚོད་འཐོར་བསྡད་རེད་མ་གཞི་མི་འདས། ད་དངོས་གནས་ཁོ་རང་ཕ་གིར་སྦྱང་ཡ་དེ་འདྲས་འདུག་ཨོ་ང་ཚོ་བོད་པའི་སྤྱི་ཚོགས་ནང་དེ་འདྲས་ཅིག་འཁྱེར་ཡོང་གི་འདུག་ལབ་ཀྱི་ཡོད་རེད་བ། ད་དེ་འདྲས་ཡོད་མ་རེད། དེ་འདྲས་མེད་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རེད་བ། ད་ངེད་ཀྱིས་ག་རེ་གཏོང་དགོས་རེད་ཟེར་ན། མི་མང་ཚོ་ལ་དངོས་གནས་ཁོ་རང་གཅིག་ག་ས་སྐད་ཆ་བཤད་ཡ་གི་ས་ཆ་མི་འདུག་ཨ་ལབ་ཀྱི་ཡོད་རེད་བ། སྐད་ཆ་བཤད་ས་གི་བྱེད་ཀྱི་ཡོད་རེད་བ། ད་མི་ཌི་ཡ་དངོས་གནས་པེཌ་མི་ཌི་ཡ་དེ་ཚོ་གིས་ནི་ག་ཡེ་ཁུ་བཤད་རོགས་བྱེད་ཀྱི་མི་འདུག་ཁོ་རང་ཚོ་བླ་མ་རྐུབ་ལ་འགྲོ་བསྡད་ཀྱི་འདུག་བླ་མ་རྐུབ་ད་དེ་འདྲའི་ཁོ་རང་གཅིག་སྐོར་ཨ་ནི་རྒྱ་ནག་གུང་ཁྲན་གྱི་ད་གཅིག་ཡོད་ར། མང་ཆེ་ནིའུ་སི་དེ་ཚོ་ལྟ་ད་ནིའུ་སི་དཔེ་ད་འདྲེ་འགྲོ་བ་རེད། ཨབ་སོ་ལུཊ་རེད། ང་ཚོ་འདི་ནིའུ་སི་དེ་གོ་ཚར་ནས་ཧབ་ཏ་གཅིག་གཉིས་རྗེས་ལ་གཞི་ནས་ཁོང་ཚོ་གི་འདི་ནིའུ་སི་དེ་སྟོན་ཁ་བྱེད་ཀྱི་འདུག་དཔེ་ད་ནིའུ་སི་དེ་དཔེ་ད་རྙིང་པ་རྙིང་པ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་མི་མང་ལ་ཡི་གཅིག་ག་རེ་ཟེར་ཅིག་ཁག་མེད་རྒྱུ་བཟོ་ཅིག་ད་མི་མང་ལ་ཡི་གཅིག་ག་རེ་ཟེར་ཚང་མ་སྡུག་ཅག་མ་རེད་བ། ད་མི་མང་ལ་ཡི་གཅིག་ག་རེ་ཟེར་གོ་རྟོགས་སྤེལ་ཡ་བྱེད་དུས་གཅིག་གི་མི་མང་གི་བསམ་ཚུལ་བཟོ་ཅིག་མི་མང་གི་སེམས་པའི་ནང་ལ་གི་སྐད་ཆ་ཅིག་ཡོད་རེད་བ། སྟོན་ས་ཅིག་དགོས་རེད་བ། སྟོན་ས་དེ་ཡོད་མ་རེད་ད། སྟོན་ས་མེད་དུས་ཨ་ནི་ངེད་ཀྱིས་བསམ་བློ་མང་པོ་བཏང་བྱས་ད་ལྷག་བསམ་ག་རེ་དགོས་འདུག་ལབ་བྱས་ཅིག་བེད་སྤྱོད་བཏང་བྱས་རེད་བ། ད་ངས་མི་མང་གི་ཚབ་བྱས་བྱས་ད་རྦད་དེ་ངས་ཨེགས་པོ་སི་བྱེད་དགོས་རེད་ད། ཨེགས་པོ་སི་བྱེད་དགོས་རེད་ད། ལོ་13་14་བྱས་བསྡད་ད། ཨེགས་པོ་སི་བྱེད་དགོས་རེད་ད། ད་ག་ཅི་ཚེ་མི་མང་ལ་མི་མང་སེམས་ཤུགས་ཡོད་མཁན། མི་མང་ལྷག་བསམ་རྣམ་དག་ཡོད་མཁན། མི་མང་དངོས་གནས་ཁོ་རང་བོད་མི་རིགས་ལ་ཤ་ཚ་ཡོད་མཁན། རྦད་དེ་སྤྱི་ཚོགས་ཡར་རྒྱས་གཏང་གིས་ལབ་མཁན་དེ་ཚོ་ཡོད་རེད་བ། ད་བོད་པའི་སྤྱི་ཚོགས་ནང་ལ་ཡོད་རེད་བ། ད་དེ་ཚོའི་གི་བསམ་ཚུལ་ཅིག་ཡོད་རེད་བ། ད་ང་རང་ཚོ་གི་ང་ཚོ་བསམ་ཚུལ་བཤད་ས་ཅིག་དགོས་རེད་བ། དེ་བཤད་ས་ཡོད་མ་རེད་ད། དེ་བཤད་ས་མེད་དུས་ཨ་ནི་ངས་ལྷག་བསམ་ག་རེ་དགོས་འདུག་ལབ་དེ་བཙུགས་དགོས་ཡ་རྒྱུ་མཚན་དེ་རེད་ད། ད་དངོས་གནས་བྱས་ན་ང་ལྟད་མོ་བཟོ་ཡ་ལ་དབྱིངས་ཞེ་པོ་ཅིག་ཡོད་རེད་ད། ལྟད་མོ་གི་སློབ་སྦྱོང་ཡང་ཏོག་ཙམ་བྱས་རེད་བ། ད་ང་ལྟད་མོ་བཟོ་ཡ་གི་ད་ག་ཅི་ཟེར་ན་ངེད་ཀྱི་ལྟད་མོ་བཟོ་མཁན་གཅིག་ནང་ནས་མི་རྒན་པ་ཅིག་རེད། ཁོ་རང་གིས་ད་སྔོན་མ་རྒྱལ་བ་རིན་པོ་ཆེ་ཁོང་གིས་གོང་ས་མཆོག་གི་དེ་ག་ས་ཕི་ལིམ་ཀེ་མེ་ར་དེ་འདྲས་འཇུས་འདུག་པཎ་ཆེན་རིན་པོ་ཆེ་ཁོང་དང་རྒྱལ་བ་རིན་པོ་ཆེ་ཁོང་གི་རེད་བ། ང་རང་ཚོ་སྔོན་མ་གི་ཕི་ལིམ་ཀེ་མེ་ར་ཅིག་འདུག་བ། དེ་འདྲས་དེ་ག་ས་ཕྱག་ལ་གཉིས་ཆ་དེ་འདྲས་ཕི་ལིམ་ཀེ་མེ་ར་དེ་འདྲས་གཟིགས་རྒྱུ་ཅིག་སྐུ་པར་ཅིག་ཡོད་རེད་ད། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་ཁོང་གིས་གོང་ས་མཆོག་གིས་ད་ཕི་ལིམ་ལ་ཡི་དེ་ཨིམ་པོར་ཊེན་ཊི། ཨར་ཊི་ལ་ཡི་དེ་ཨིམ་པོར་ཊེན་ཊི་ག་ཚོད་གལ་ཆེན་པོ་ཡིན་པ་ཁོང་གིས་མཁྱེན་གྱི་འདུག་བ། དེ་ཡིན་དུས་འདི་ང་ཚོ་ལ་དགོས་འདུག་ལབ་བྱས་དེ་འདྲས་ཅིག་གསུངས་ཡོད་ས་རེད་རྒྱལ་བ་རིན་པོ་ཆེ་ཁོང་གིས། དེ་ཡིན་དུས་ད་དེང་སང་ང་རང་ཚོ་གི་ད་སོ་ཤལ་མི་ཌི་ཡ་དེ་འདྲས་ལྟ་ཡོང་དུས་ངས་ཀྱིས་གལ་ཆེན་པོ་ཞེ་པོ་ཅིག་མཐོང་བ་ད། ངས་ཕི་ལིམ་མེ་ཀིང་དེ་གལ་ཆེན་པོ་ཞེ་པོ་ག་ཅི་འདི་བོད་པའི་གི་མི་འབོར་ཉུང་ཉུང་ཞེ་པོ་ཅིག་རེད། གཉིས་པའི་ཐོག་ལ་ང་རང་ཚོ་དཔལ་འབྱོར་ཡོད་མ་རེད། ཨ་ནི་སོ་ཤལ་མི་ཌི་ཡ་དེ་ཨེག་ཊིབ་ཞེ་པོ་ཡོད། སོ་ཤལ་མི་ཌི་ཡ་ནང་ལ་མི་འཛམ་བུ་གླིང་ལ་འདི་ག་ས་ཁྱབ་བསྒྲགས་བྱེད་ཐུབ་ཀྱི་ཡོད་རེད་པ། དེ་ཡིན་དུས་ངས་ཀྱིས་ཅིག་ལྟད་མོ་ཅིག་སློབ་སྦྱོང་ཅིག་ད་པེ་ཤག་རག་གི་ཡོད་མེད་གང་ཤེས། ད་པེ་ཤག་ཐོག་ལ་ད་བསམ་བློ་ཁོ་རང་བཏང་ཡོད་མ་རེད་ད། ད་སོ་སོ་རང་འགྲོ་སོང་བཏང་བྱས་ལྟད་མོ་གི་སློབ་སྦྱོང་ད་ཅིག་བྱས་རེད་ད། བྱས་བྱས་ལྟད་མོ་ཡང་བཟོས་རེད་ད། བཟོས་ཡོང་དུས་ད་བོད་པའི་སྤྱི་ཚོགས་ནང་སྟོན་ཡ་ཁག་ཁག་ཅིག་འདུག་དང་པོ་ལྟད་མོ་བཟོ་ཡ་ཁོ་རང་ལ་ཞེ་པོ་ཅིག་དགོས་ཀྱི་འདུག་ག་ཅི་ཟེར་ན་ཨིན་ཊར་བིའུ་བྲིས་ག་འགྲོ་དགོས་རེད། ཨིན་ཊར་བིའུ་སྤྲད་རོགས་བྱེད་དགོས་མ་རེད། ཨ་ནི་མི་མཁས་དབང་འདི་ཚོ་ལ་ཡང་འདི་ག་ས་ཅིག་ཨིན་ཊར་བིའུ་ལེན་ཡ་བྱེད་དུས་ཨེ་པོའིན་མེན་ཊི་སློང་དགོས་རེད་བ། འདི་སྤྲད་རོགས་བྱེད་དགོས་མ་རེད། ང་ཚོ་མཐོང་ཆུང་ཀ་ནེག་ཤན་ཡོད་མ་རེད་བ། ཀ་ནེག་ཤན་མེད་དུས་ཨ་ནི་ང་ཁ་ཐུག་ཁ་ཐུག་སྤྱི་ཚོགས་ནང་ལ་ཁ་ཐུག་ཁ་ཐུག་བཤད་ཡོང་དུས་ཁ་ཤས་ཡང་དགའ་གི་མི་འདུག་དེ་ཆུ་ནས་ལམ་ཁ་བཀག་ཡ་སོགས་པོ་དང་ཨ་ནི་དེ་མི་གནད་འགག་ཆེན་པོ་སྐད་ཆ་ཁོང་ཚོ་ལ་ཨིན་ཊར་བིའུ་ལེན་དགོས་རེད་བ། ད་དེ་ཚོ་གི་སྐད་ཆ་དེ་ཤུགས་ཆེན་པོ་འགྲོ་གི་རེད་བ། ད་དེ་ཨིན་ཊར་བིའུ་ལེན་ཡ་ལ་དཀའ་ལས་ཁག་ཁག་དཀའ་ལས་ཡ་ཡོད་མྱངས་སོང་ནས་ཁོ་རང་བོད་པའི་སྤྱི་ཚོགས་དེ་ད་ང་ནང་ལོགས་འཛུལ་ཚར་བ། ཐེབས་ཆག་ཞེ་པོ་ཅིག་དངོས་གནས་ཁོ་རང་རྒྱབ་སྐྱོར་བྱེད་མཁན་དངོས་གནས་མི་འདུག་ཨ་ལ་ཅིག་ཡོད་རེད། ཁ་ནས་ཅིག་རྒྱལ་བ་རིན་པོ་ཆེ་དང་དངོས་གནས་བོད་མི་རིགས་ཁ་ནས་ལས་ཀ་བྱེད་ཀྱི་འདུག་མ་གཞི་ལག་ལེན་ནང་ལ་ད་དངོས་གནས་མི་འདུག་ཨ་ལ་ཡི་དེ་ཚོར་བ་དེ་ཤུགས་ཆེན་པོ་ཞེ་པོ་སླེབས། ད་ནང་ལོགས་འཛུལ་བྱས་ད་ཧའི་ལེ་ཝལ་ལ་འགྲོ་ཡ་བྱེད་དུ་མི་འདུག་ངས་ཀྱི་འབད་བརྩོན་ཞེ་པོ་ཅིག་བྱས་རོགས། ད་ལྟད་མོ་བཟོས་ཡོང་དུས་མི་གནད་འགག་ཆེ་ཆེ་ཨིན་ཊར་བིའུ་ལེན་དགོས་རེད་མ་གཞི་ད་ག་ས་མི་ཐེབས་ཆག་དེ་ཚོ་དེ་གད་སྙིགས་འདྲ་བོ་ཅིག་ལེན་འགྲིག་མ་རེད་བ། འདི་ལེན་ལ་དཔེ་ཁག་པོ་འདུག་ཨ་ནི་ད་བྱས་བྱས་ལ་ད་དཀོན་མཆོག་སོ་སོ་ཨེ་ཌི་ཊིང་བྱེད་དགོས་རེད། ད་སྦྱང་དགོས་རེད། དང་པོ་ཁོ་རང་སློབ་སྦྱོང་ཞེ་པོ་ཅིག་སྦྱང་དགོས་འདུག་དང་པོ་ཁོ་རང་འདི་བཟོ་ཡ་ཡིན་ལ་དང་པོ་སྦྱང་དགོས་འདུག་དང་པོ་ང་ཚོ་ཕ་ཏོ་བུ་ཏོ་ནས་ཕི་ལིམ་མེ་ཀར་དེ་འདི་མ་རེད་བ། དང་པོ་ཁོ་རང་འདི་བཟོ་ཡ་ཡིན་ལ་ཞེ་པོ་ཅིག་སྦྱང་དགོས་འདུག་སྦྱང་ཡ་ཁོ་རང་ལ་དུས་ཚོད་ཞེ་པོ་ཅིག་འགྲོ་གི་འདུག་འགྲོ་སོང་སྟོབས་ན་དེ་འགྲོ་གི་འདུག་ཨ་ནི་སྦྱངས་ཚར་ནས་གཞི་ནས་ཅིག་བཟོས་དུས་ཡ་ལྟད་མོ་ཅིག་བཟོས་དུས་ད་གནད་འགག་ཆེན་པོ་ཅིག་བཟོས་དགོས་རེད་བ། ད་བོད་པའི་གི་ལྟད་མོ་དེ་དངོས་གནས་ཁོ་རང་བཟོས་སུ་ལ་ཅིག་དངོས་གནས་ཁོ་རང་ཕ་ཆུ་ལ་ཕྱིའི་མི་གི་ལྟ་ཡོང་དུས་ཟུག་རྒྱག་ཡ་ཅིག་མི་འདུག་ཨ། དཀོན་མཆོག་གསུམ་ཨ་ངེད་ཀྱིས་ཅིག་མ་བྱས་ན་འགྲིག་གི་མི་འདུག་ཨ་ལ་ཅིག་ཡོད་རེད་བ། དེ་འདྲས་ཅིག་བཟོས་དགོས་རེད་བ། དེ་བཟོས་ཡ་ལ་ཡང་རིག་པ་ཅིག་ཞེ་པོ་ཅིག་དགོས་བཏང་དགོས་རེད་བ། རིག་པ་ཞེ་པོ་ཅིག་ཊེ་ལེན་ཊི་དགོས་རེད། སི་ཀིལ་དགོས་རེད། མང་པོ་ཅིག་དགོས་རེད་བ། ད་དེ་འདྲས་ལྟད་མོ་ཅིག་ད་ཐེབས་ཆག་ཅིག་བཟོས་ཡོང་དུས། ད་ལྟ་ག་ཡོང་ཡ་ལ་ཁ་ལ་དང་པོ་ད་བོད་པའི་མི་ལ་སྟོན་དགོས་རེད། ད་བོད་པའི་སྤྱི་ཚོགས་ཁོ་རང་ནས་དེ་འདྲས་ད་ཡར་འགྲོ་དགོས་རེད། མ་གཞི་ལམ་སང་ཕྱི་རྒྱལ་མི་ལ་སྟོན་ཡ་དེ་ཁོ་ལམ་སང་ཡོང་གི་མ་རེད་བ། ད་བོད་པའི་སྤྱི་ཚོགས་ནང་ལ་སྟོན་ཡ་ལ་དེ་འདྲས་ཁག་པོ། ཧང་སང་ཡ་གི་ཁག་པོ། དཀོན་མཆོག་གསུམ་བོད་པའི་མི་གིས་དཀོན་མཆོག་རྒྱབ་སྐྱོར་མ་བྱས་ན་ཚར་འདུག་ཨ་ནི། བོད་པའི་མི་གིས་བོད་པའི་རྩ་དོན་གྱི་ཐོག་ལ་ཅིག་རྒྱབ་སྐྱོར་མ་བྱས་པར་བྱས་ན་རོ། ཚར་འདུག་ཨ། ད་རང་བཙན་རྩོད་མཁན་དེ་ཚོ་གིས་ཁ་ཤས་ལབ་དགོས་རེད། ད་ལྟ་ག་མ་འགྲོ་ཟེར་ལབ་དགོས་རེད། ད་ནིའུ་ཡོག་ལ། རང་བཙན་རྩོད་མཁན་དེ་རང་བཙན་རྩོད་མཁན་དེ་སྐྱག་པ་དེ་ཚོ་རེད། ད་ཁོང་ཚོ་རྩོད་ཐུབ་ཀྱི་མ་རེད། སློབ་སྦྱོང་མེད་རྒྱུ་དེ་ཚོ་རེད། དེ་ཚོ་ག་གི་འཇོན་གྱི་མ་རེད། དེ་ཚོ་གིས་ལྷག་བསམ་དབུ་མའི་ལམ་རྒྱབ་སྐྱོར་བྱེད་ཀྱི་རེད། ཁོ་གི་ལྟད་མོ་ལྟ་ག་འགྲོ་གི་ཡོད་མ་རེད་ཟེར་ལབ་བྱས་ཡང་དེ་འདྲའི་ཁྱབ་བསྒྲགས་བྱས་བྱས་མང་པོ་ཅིག་དེ་ག་ས་མི་འགྲོ་འགྲོ་ཡ་ཅིག་བཟོས་ཤག་ད། རེད་བ། དེ་ཡིན་དུས་ཨ་ནི་ལྟད་མོ་ལྟོས་ནས་གཅིག་པུ་འགྲིག་གི་མ་རེད། ད་དངོས་གནས་ག་ས་དབྱིན་ཇི་གི་སྤྱི་ཚོགས་ནང་ལ་འགྲོ་དགོས་རེད། ད་ཕི་ལིམ་ཕེ་སི་ཊི་ཝལ་དང་བ་ཅིག་སྐུ་སུ་འཛུལ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། འདི་འཛུལ་ཡས་ཁོ་རང་ལ་དང་པོ་དངུལ་ཞེ་པོ་ཅིག་བཏང་དགོས་རེད། ད་ཕི་ལིམ་ཕེ་སི་ཊི་ཝལ་གྱི་འཛམ་གླིང་ལ་བརྒྱ་ཕྲག་མང་པོ་ཡོད་རེད། སྟོང་ཕྲག་མང་པོ་ཡོད་རེད། ད་གནད་འགག་ཆེ་ཆེ་ཆེ་དོ་ཕི་ལིམ་ཕེ་སི་ཊི་ཝལ་ད་སྟོན་ཡས་ཀྱི་གོ་སྐབས་རག་སོང་ན་བོད་པའི་གི་གནས་ཚུལ་དེ་ཁྱབ་འགྲོ་དགོས་རེད། བོ་ཊམ་ལའིན་དེ་གནས་ཚུལ་དེ་ཁྱབ་ཡ་རེད་ད། དེ་ཁྱབ་ཡ་ལ་ཨ་ནི་དཔེ་མ་སྲིད་ཀྱི་ཡང་དཔེ་ད་འགྲོ་སོང་ཞེ་པོ་ཅིག་འགྲོ་གི་འདུག་ཡ། དེ་ག་ས་རེ་ཇི་སི་ཊར་བྱེད་ཡ་ལ་རེ་ཇི་སི་ཊྲེ་ཤན་ཕིས་ཁོ་རང་ལ་བཏང་དགོས་འདུག་མང་པོ་ཅིག་ཞེ་པོ་ཅིག་བཏང་དགོས་འདུག་དེ་ཁོ་རང་ལ་སྟོང་ཕྲག་མང་པོ་འགྲོ་སོང་འགྲོ་གི་འདུག་ད་ཨ་ནི་དེ་ག་ས་ལྟད་མོ་བཟོ་ཡ་ལ་ད་ཨ་ཅང་ཅག་ལུང་པ་ག་བ་ག་ས་འགྲོ་དགོས་རེད་བ། དེ་ཨ་ནི་དེ་ག་ས་མི་མང་ལ་དངུལ་སློང་ཡ་དེ་འཚེར་པོ་ཞེ་པོ་ཅིག་འདུག་ཨ། ཡང་ཨ་ནི་མ་གང་ངེས་ཅིག་གིས་ཡང་ཁོ་པེ་ཤག་སློང་གི་འདུག་ཟེར་ལབ་ཅིག་ཡང་རྦད་དེ་ཁོ་རང་ཕེ་སི་བུག་ལ་བཀྲམ་བཞག་གི་འདུག་ཨ། ད་དེ་འདྲའི་ཅིག་ཡོད་ར། ལྟད་མོ་ལ་ཡ་དེ་ལས་ཀ་ཆེན་པོ་ཅིག་རེད་བ། ཨ་ནི་ལི་ཌར་དེ་ཚོ་གིས་རྒྱབ་སྐྱོར་ཁྱོན་བྱེད་མི་འདུག་ལི་ཌར་དེ་ཚོ་མཐོང་ནས་མཐོང་མེད་མདོག་མདོག་བྱེད་ཡ་ཅིག་ཡོད་བ། ལི་ཌར་དེ་ཚོའི་ཁི་རི་ཨེ་ཊིབ་ཁྱོན་ནས་མི་འདུག་ཨ། རྒྱལ་བ་རིན་པོ་ཆེ་གིས་ད་ཁྱེད་རང་ཚོ་བྱེད་དགོས་རེད། ཁྱེད་རང་ཚོ་ཡས་བྱེད་དགོས་རེད། མས་བྱེད་དགོས་རེད། གཞོན་སྐྱེས་དེ་ཚོ་བྱེད་དགོས་རེད། ད་ཁྱེད་རང་ཚོ་ལ་ལོང་ང་ཚོ་སློབ་སྦྱོང་སྤྲད་ཡོད་རེད། ཡས་རེད་མས་ལབ་བྱས་དངོས་ཡོད་གནས་ཚུལ་ནང་ལ་ད་རོགས་པ་གནང་རོགས་གནང་། ཕྱག་རོགས་གནང་རོགས་གནང་ཟེར་ལབ་དུས་རེད་བ། ཨ་ནི་ཅིག་ཡོད་ར། དཀོན་མཆོག་གསུམ། ཨ་ནི་སྣ་ཁུག་ན་ཚ་བཏང་ཡོང་གི་དེ་ཚོ། ལི་ཌར་དེ་ཚོ་མི་འདུག་ཅིག་ལི་ཌར་ཤིབ་ཀྱི་ཅིག་ཡོད་ར། ཅིག་ག་ས་པར་ཊི་སི་པེཊ་བྱས་བྱས་འདི་ནང་ལ་འཛུལ་ཞུགས་བྱས་བྱས་ཁྱབ་བསྒྲགས་ག་འདྲ་བྱེད་དགོས་འདུག་རོགས་པ་ག་འདྲ་བྱེད་དགོས་འདུག་ལབ་ཅིག་ར། ལི་ཌར་དེ་ཚོ་གོ་རྟོགས་ཞེ་པོ་ལྡན་འདུག་དངོས་གནས་ཁོ་རང་ད་དཔེ་མ་སྲིད་ཀྱི་བློ་ཕམ་པོ་ཅིག་ཡོད་ར། ད་དེ་འདྲའི་ཅིག་ཡོད་དུས་ཨ་ནི་ང་རང་ཚོ་བོད་རྩ་དོན་ཐོག་ལ་ག་འདྲས་ག་འདྲས་འཐབ་རྩོད་བྱེད་དགོས་རེད་ཟེར་ལབ་ཅིག་ཡོད་ར། འཐབ་རྩོད་ག་འདྲས་བྱེད་དགོས་རེད་ཟེར་ལབ་ཅིག་ཡོད་ར། རྒྱབ་སྐྱོར་ཁྱོན་ནས་མེད་པ་ལས་ཀ་བྱེད་དགོས་རེད་ཤེས་ཀྱི་མ་རེད་བ་ཡ། སྒྱུ་རྩལ་པའི་འདི་ཚོ་ལ་ད་ང་རང་ཚོ་གི་བོད་པའི་དེ་ལུང་པ་ག་པར་ཡིན་ནའི་ད་སྒྱུ་རྩལ་པ་འདི་ཚོ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་འདི་ལ་རྒྱབ་སྐྱོར་ཁོ་རང་རག་གི་ཡོད་མ་རེད་ད། ད་མི་མང་ཁ་ཤས་སེམས་ཤུགས་ཡོད་མཁན་དེ་ཚོ་སྙིང་རྗེ་ཞལ་འདེབས་ཏིས་ཏིས་རྒྱག་ཅིག་རེད། མི་མང་གིས་དངོས་གནས་ཞེ་དྲག་ཡོད་མ་རེད་བ། སྐད་ཆ་དྲང་པོ་ཡིན། ད་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རེད་བ། དེ་ཨ་ནི་ལྟད་མོ་ལྟ་ག་ཤོག་ལབ་སོང་ནས་ཕི་རི་ལ་རེད། ད་ཕི་རི་ལ་ལྟད་མོ་ལྟ་ག་ཤོག་ལབ་སོང་ནས་རེད་བ། ད་ཕྱོགས་ཞེན་ད་ཁོ་ལ་དགའ་གི་དང་དགའ་མཁན་ཅིག་ཨོ་ཁོ་ལ་ང་དགའ་གི་མི་འདུག་ལབ་ཤོག་ར། དང་པོ་ཁོ་རང་པར་སོ་ནལ་ལེན་ཞིག་ད་ཁོ་གི་ལྟད་མོ་དེ་ནི་བོད་མི་རིགས་ཆེད་དུ་ལྟད་མོ་བཟོས་ཡོད་རེད་ད། ད་དེ་ཁོ་རང་གི་ཀུན་སློང་གཙང་མ་གཙང་རྐྱང་རེད། ཁོ་དེ་མི་རིགས་ཆེད་དུ་བྱེད་དགོས་རེད། ང་ཚོ་ལྟ་ག་མ་འགྲོ་ན་འགྲིག་གི་མ་རེད་ད་ལབ་བསམ་བློ་དེ་འཁོར་དགོས་མ་རེད་ད། བསམ་བློ་ག་རེ་འཁོར་དགོས་ཟེར་ན། ལྷག་བསམ་ལགས་ཡིན་དུས་ཁོ་ང་དགའ་གི་མི་འདུག་ལབ་ཅིག་ཁོ་ང་ལ་སྔོན་མ་ང་ཚོ་དཀོན་མཆོག་ཅོ་དེ་འདྲས་དེ་འདྲས་ཅིག་ལབ་སོང་། རང་བཙན་རྩོད་མཁན་ལ་དེ་འདྲས་ལབ་སོང་ལབ་ཅིག་ཡོད་རོ། ཨ་ནི་ཅིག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 ་ལབ་སོང་ལབ་ཅིག་ཡོད་རོ། ད་དེ་འདྲ་སེམས་པའི་ནང་ལ་སེམས་ནག་དེ་འཁྱེར་བྱས་རོ། ད་ལྟད་མོ་ཁོང་ནི་བོད་མི་རིགས་ཆེད་དུ་བཟོས་ནས་ཕི་རི་ལ་སྟོན་གྱི་ཡོད་ན་ལྟ་ག་ཡོང་གི་མ་རེད། དང་པོ་ཁོ་རང་མི་འབོར་ཡོད་མ་རེད། འདི་སྔོན་ལ་མི་ཐེབས་ཆག་ཞེ་པོ་ཅིག་དེ་འདྲ་ཡོད་རེད། ད་བོད་པའི་གི་བསམ་བློ་བཏང་སྟངས་ཅིག་ཨ་ནི་སྒྱུ་རྩལ་པ་གི་ ཅིག་ག་རེ་ཟེར་ཡོན་ཏན་དེ་འགོ་ཚུགས་ཀྱི་ཡོད་མ་རེད་ད། ཨར་ཊི་ལབ་ཡ་ཅིག་ཡོད་རེད་བ། ཨར་ཊི་ལབ་ཡ་དེ་ཕི་རི་ཌམ་སི་ཊྲ་གལ་ལ་རྩ་ཆེན་པོ་ག་ཚོད་ཡིན་པ་དེ་འགོ་ཚུགས་ཀྱི་ཡོད་མ་རེད་ད། འགོ་མ་ཚུགས་པ་བྱས་ཨ་ནི་རྦད་དེ་གཅིག་གཅིག་བརྣབ་སེམས་བྱེད་ཡ་བྱས་ད་སོ་སོ་མ་བྱུང་བ་སོ་སོ་ད་འཇོན་གྱི་ཡོད་མ་རེད་ད། སོ་སོ་ད་ཐེབས་ཆག་དེ་སྐྱག་པའི་འབུ་ནང་བཞིན་རེད། ཨ་ནི་ཕོ་ཅོ་བྱེད་རྒྱུ་དེ་ལ་ཡ་ཨ་ནི་ལྷན་པ་བརྒྱབ་སྟེ་ད་དེ་འགྲིག་གི་མི་འདུག་གཡས་རེད་སྨད་རེད་གསུམ་རེད་བཞི་རེད་པ་གཅིག་གྱུར་ལ་ཁ་ར་ད་དེ། སོ་སོ་ག་རེ་བྱེད་དགོས་ལབ་སོང་ན་ཡོད་མ་རེད། བྱམས་སྡུག་གཏོང་བསྡད་ཡ་མ་ཤེས། ཁོ་ག་གེ་བྱེད་དགོས་མ་རེད། ད་བོད་མི་རིགས་ཆེད་དུ་ག་གེ་བྱེད་དགོས་མ་རེད། ཁོ་ཇ་བཏུང་འདུག་ཇ་བཏུང་པའི་སྐབས་ལ་ཁ་བརྡར་ཡ་མ་ཤེས། ག་གེ་བྱེད་དགོས་མ་རེད། དེ་ཡིན་དུས་ལྟད་མོ་བཟོ་ཡ་ལ་དེ་རུ་བ་དངོས་གནས་ཁོ་རང་དཀའ་ལས་ཞེ་པོ་ཅིག་རེད། འདི་ལ་ཡང་སྒྱུ་རྩལ་པ་ཀླད་པ་ཡག་པོ་ཞེ་པོ་ཅིག་མེད་ན་རུ་བ་ལས་ཀ་བྱེད་ཐུབ་ཀྱི་མ་རེད། རུ་བ། ད་ང་རང་གིས་ལྟད་མོ་བཟོས་ནས་སྟོན་རེད་ད། སྟོན་རེད། རུ་བ། སྟོན་རེད་དེ་ཡིན་ནའི་ཅིག་ག་རེ་ཟེར། མི་མང་རྒྱབ་སྐྱོར་བྱེད་མཁན་དེ་ཚོ་བྱས་རེད། ཡུ་རོབ་ཁག་ཏུ་འགྲོ་ཡིན་དུས་དཔག་ཚོད་ཀྱིས་རྒྱབ་སྐྱོར་བྱས་སོང་བ། ཁོ་རང་ཚོ་ད་སེམས་པ་གཏིང་ནས་ད། ཐུགས་རྗེ་ཆེ་གནང་དང་རྗེས་སུ་ཡི་རང་དང་། སུད་ནས་ད་ནིའུ་ཡོག་ཏུ་བ་རྒྱབ་སྐྱོར་བྱེད་མཁན་དེ་ཚོ་བྱས་པ་ད། མི་ནི་སོ་ཊ་ལ་ད་ལྟ་སྟོན་ཡ་རག་ཡ་ད། མི་ནི་སོ་ཊ་རང་བཙན་རྩོད་མཁན་དེ་ཚོ་ཁ་ཤས་ཀྱིས་རུ་བ་སྟོན་བཅུག་གི་མི་འདུག་ས། དེ་སྐད་ཆ་དེ་སྟོན་ག་འགྲོ་ཟེར་ན་ང་ལ་མི་ནི་སོ་ཊ་ལ་ང་ལ་དགའ་མཁན་མང་པོ་ཡོད་རུ་བ། མི་ནི་སོ་ཊ་ལ་སྟོན་ཡ་རག་ཡོད་མ་རེད། ཁེ་ན་ཌ་ལ་སྟོན་ཡ་རག་ཡོད་མ་རེད། ཁེ་ན་ཌ་ལ་ཚོགས་གཙོ་སྔོན་མ་རྙིང་པ་ཅིག་ཡོད་རེད། འོ་དེ་གི་ཡ་མེད་བཏང་ད་དེ། ཧོལ་ཆེན་པོ་ཞེ་པོ་ཅིག་དེ་ཡོད་ལ་ཅིག་ཁོ་རང་ཚོ་དེ་ག་ས་ཡུལ་ཤེས་བསྡད་ཀྱི་འདུག་ད་ལྟད་མོ་སྟོན་ག་སྟོན་རོགས་སྟོན་ཡ་གི་གོ་སྐབས་གནང་རོགས་ཞེས་ཟེར་སྟོན་དགོས་མ་རེད་ད། ཧོལ་རྫིག་པོ་ཞེ་པོ་ཅིག་ཡོད་ལ་ནི་ག་རེ་བྱེད་དགོས་འདུག་ཧོལ་དེ། ཧོལ་ཆེན་པོ་ཡོད་ན། བོད་པའི་གི་ལྟད་མོ་བཟོ་མཁན་དེ་ཚོ་ད་ག་རེ་ནས་དེ་ཚོ་ལ་སྟོན་ཡ་གི་གོ་སྐབས་ཅིག་དེ་འདྲ་སྤྲད་པ་ཞིག་ན་ཡག་པོ་ཞེ་པོ་ཅིག་ཡོད་རོ། ད་ཧོལ་རྫིག་པོ་ཞེ་པོ་ཅིག་རྒྱབ་ལ་པར་འདྲ་པོ་རྒྱབ་དེ་ནི་it's useless མི་འདུག from my understanding རོ། དེ་འདི་ང་རང་ཚོ་འགྲོ་སོང་ཞེ་པོ་ཅིག་བཏང་ཚར་རེད། ཧོལ་བཟོས་ཚར་རེད། དེ་བེད་སྤྱོད་དེ་བཏང་ཡ་དེ་དངོས་གནས་སྒྱུ་རྩལ་པ་དེ་ཚོ་ཕར་སླེབས་བྱས་དངོས་གནས་ཁོ་ན་ལྟད་མོ་སྟོན་ནས་ཨ་འདྲ་དངོས་གནས་གཞོན་སྐྱེས་དེ་ཚོ་ལ་མཉམ་དུ་བགྲོ་གླེང་འདྲ་པོ་བྱས་ཅིག་ག་རེ་ཡིན་ནའི་ཅིག་བསམ་ཚུལ་ཅིག་ཡོད་ར་ཙག་སྒྲ་སྤར་ཡ་འདྲ་པོ་དེ་ལས་ཀ་མང་པོ་བྱས་ཡ་རོ། ད་དེ་ཡ་བྱས་བཅུག་གོ་མ་རེད་ད། རེད་བ། ཨ་ནི། ད་གོ་དེ་ཁང་པ་དེ་ཁང་སྟོང་དེ་བཞག་ནས་ཆོ་ག་རེ་ཡོད་རེད་ད་རེད་བ། དེ་ཡིན་དུས་ང་རང་གི་སེམས་པའི་ནང་ལ་ཅིག་ཡོད་རོ། བསམ་བློ་བཏང་སྟངས་ཅིག་ཡོད་རོ། ཨ་ཙི། བོད་རྩ་དོན་དེ་ལ་ཁ་ཅིག་ནི་ང་དམག་མི་ནང་ལ་བསྡད་རོ། དམག་མི་ནང་ལ་བསྡད་ཡིན་དུས་ང་I'm a well trained person མི་འདས་ང་ཚོ་དམག་མི་གི་སློབ་སྦྱོང་དེ་ཡག་པོ་ཞེ་པོ་ཅིག་བྱས་རོ། ད་བྱས་ཡིན་དུས་ཕར་ཕྱོགས་ལ་ཁ་གཏད་བཅག་ཡ་ཆེད་དུ་རོ། དང་པོ་སོ་སོས་ཀྱི་ཊེ་ནིང་བྱས་འགྲོ་གི་ད་སོ་སོ་ཐོག་ནས་ཅིག་ག་རེ་ཟ་དམག་མི་གི་བསམ་བློ་བཏང་སྟངས་ཅིག་གི་ཊེ་ནིང་ཅིག་ཡོད་རོ། སློབ་སྦྱོང་ཅིག་ཡོད་རོ། ཕར་ཕྱོགས་འདི་ལ་དགྲ་འདི་ལ་རོ་སོ་སོ་ལས་ལྷག་བརྩི་དགོས་ད། དགྲ་འདི་དཔེ་ད་ཆུང་ཆུང་ཅིག་ཡོད་ནའི་རོ། དགྲ་འདི་ལ་དཔེ་མ་སྲིད་གལ་ཆེན་པོ་བརྩི་ཡ་འགྲོ་གི་ད། དགྲ་འདི་དཔེ་མ་སྲིད་ཤུགས་ཆེན་པོ་ཞེ་པོ་ཅིག་ཡིན་པ་རྩིས་བྱས་རོ། ཨ་ནི་ཊེ་ནིང་བྱེད་དགོས། ཊེ་ནིང་བྱས་ཡོང་དུས་སོ་སོ་ཐོག་ནས་དཔེ་ད་ལུས་ངག་ཡིད་གསུམ་ཐོག་ནས་དཔེ་ད་ཞེ་པོ་ཅིག་དཔེ་ད་ཊེ་ནིང་བྱས་པའི་སྐབས་ལ་དཔེ་ད་དམག་ས་ལ་མ་འགྲོ་གོང་ནས་སོ་སོ་ཐོག་ནས་ཁྲག་དང་དཔེ་ད་ཁོ་ཚོ་གསུམ་དཔེ་ད་ཆུ་ནང་བཞིན་བཏོན་དགོས་རེད་ཟེར་ལབ་དགོས་རེད་ད། རྗེས་ལ་ནི་དམག་ས་གི་སླེབས་ཡོང་དུས་ཨ་ནི་ཉན་གི་མ་རེད་ཟེར་ལབ་ཡིན་གི་ཊེ་ནིང་དེ་འདྲ་ཅིག་ཡོད་རེད་ད། དེ་ཡིན་དུས་ང་རང་ཚོ་རྒྱ་ནག་གུང་ཁྲན་མཉམ་དུ་ཁ་གཏད་བཅག་གི་ཟེར་ལབ་དགོས་རེད་ད། རྒྱ་ནག་གུང་ཁྲན་མཉམ་དུ་ཁ་གཏད་བཅག་གི་ཟེར་ལབ་དགོས་རེད་ད། ང་ཚོ་མི་འདུག་ཨ། དཀོན་མཆོག་གསུམ་པ། སྐད་འབོད་ཏིས་རྒྱབ་ཨ་ནི་རྒྱ་མི་དེ་ཅའི་ན་ཊའུན་འགྲོ་བྱས་ཐུག་པ་ད་ག་རང་བཏུང་བསྡད་གི་ད། ང་ཚོའི་གི་བསམ་བློ་བཏང་སྟངས་ཅིག་ཡོད་རེད་ད། ཅིག་ག་རེ་ཟ། ཅིག་མི་འདུག་ཨ་ནི་ཅིག་ག་རེ་ཟ། རྡོག་རྩ་གཅིག་སྒྲིལ་དུ་ཕར་གཡུག་ཞུ་ད། ཞེན་ཁོག་ཅིག་ཡོད་རེད་ཅིག་ཡོད་རེད། ཅིག་མི་འདུག་ཅིག་ག་རེ་ཟ། རྒྱ་མི་མཉམ་དུ་ཁ་གཏད་བཅག་ཡ་ལ་ཅིག་དགོས་རེད་བ་ཅིག་མི་གི་བསམ་བློ་བཏང་སྟངས་ཀུན་སློང་ཅིག་ད། མི་རིགས་ཀྱི་ཞེན་ཁོག་འདྲ་བོ་ད་ཅིག་དཀོན་མཆོག་གསུམ་ཚང་མ་གཅིག་ནང་བཞིན་བརྩི་མཁན་དངོས་གནས་ཁོ་རང་ཆུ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 ང་ལ་འདི་ག་རེ་ཟ། རྙོག་དྲ་ཆུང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 ་ལ་ཡ་མེད་བཏང་ཐུབ་མཁན། དངོས་གནས་ཁོ་རང་ཆེ་ས་ནང་ལ་དངོས་གནས་སྐད་ཆ་བཤད་ཐུབ་མཁན། འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ལབ་ཐུབ་མཁན་དེ་འདྲའི་མི་རིགས་ཅིག་དགོས་རེད། ང་ཚོ་རྒྱ་ནག་གུང་ཁྲན་འཛམ་བུ་གླིང་ནང་ནས་ཀྱི་ད་ཁོང་ཚོ་ཤུགས་ཆེ་ཤོས་ཅིག་རེད། ད་སྐད་གྲགས་ཆེ་ཤོས་ཅིག་རེད། སྟོབས་ཆེ་ཤོས་ཅིག་རེད། ད་འདི་མཉམ་དུ་ཁ་གཏད་བཅག་ཡ་ལ་ང་རང་ཚོ་གི་བསམ་བློ་བཏང་སྟངས་དང་ང་རང་ཚོ་གི་ཀུན་སློང་དང་ང་རང་ཚོ་གི་འདི་ཡོན་ཏན་དང་ང་རང་ཚོ་གི་འཇོན་ཐང་འདི་དཔེ་ད་ཁོ་ན་བརྒྱ་ཆ་100་ནས་བརྒྱ་ཆ་99་དཔེ་མ་སྲིད་ཀྱི་མཁྲེགས་པོ་དང་བསམ་བློ་རྒྱ་ཆེན་པོ་བཏང་ཐུབ་མཁན་དེ་འདྲ་ཅིག་དགོས་རེད་བ། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ད་ཐེབས་ཆག་ག་འདི་ད་ནིའུ་ཡོག་ལ་དཔེ་བཞག་པ་ཞིག་ན། ད་བོད་མིའི་ཚོགས་པ་གི་ བུད་མེད་ཚོགས་པ་ཡོད་གི་ཡོད་གི་ལ་ད་སྐྱེ་དམན་སྡུག་ཅག་དེ་ཚོ་ཁ་ཤས་སླེབས་བྱས་རོ། བུད་མེད་ཚོགས་པ་མེད་པ་དེ་སོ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 ་བུད་མེད་ཚོགས་པ་བཟོས་བཞག་པ་རེད་ད། ད་སོ་སོ་བུད་མེད་རེད་ད། བུད་མེད་འདི་བུད་མེད་ཚོགས་པ་དེ་ཁ་ས་བཙུགས་རྒྱུ་མ་རེད་བ། ཁ་ས་ཁ་ཉིན་བཙུགས་རྒྱུ་མ་རེད་བ། དེ་ང་རང་ཚོ་ཆུང་ཆུང་ཡོད་པའི་སྐབས་ལ་བུད་མེད་ཚོགས་པ་དེ་འདུག་རེད་བ། དེ་ཡིན་དུས་སྐབས་ལ་བུད་མེད་ཚོགས་པ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་མགོ་ཚོས་པ་བྱེད་དགོས་རེད་ད། བུད་མེད་ཚོགས་པ་དཔེ་ད་སོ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 ་ཀུན་ནས་བླངས་བྱས། སོ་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 བླངས་བྱས། ང་ཚོ་བུད་མེད་ཚོགས་པ་མེད་ན་ཡིན་མདོག་མདོག་བྱེད་ཡ་ཅིག་རེད་བ། ད་དེ་བུད་མེད་རེད་ད། དེ་བོད་པའི་བུ་མོ་རེད་ད། དེ་སྐུ་མདུན་སོང་བས་ད་སྤུ་གུ་ཨ་མ་རྐྱང་རྐྱང་རེད་ད། ཨན་ཊི་རྐྱང་རྐྱང་རེད་ད། ད་ད་ལྟའི་ལོ་50 80རྐྱང་རྐྱང་རེད་ད་འདྲ་པོ། དེ་ཚོ་ཀླད་པ་ག་ཅི་ནས་འདི་འདྲའི་བསམ་བློ་ག་ཅི་ནས་འཁོར་ཐུབ་ཀྱི་ཡོད་མ་རེད་ད་དེ། ཀླད་པ་འདི་འདྲའི་ག་ཅི་ནས་འཁོར་ཐུབ་ཀྱི་ཡོད་མ་རེད་ད། དེ་ཚོས་སོ་སོ་མི་རིགས་ལ་སོ་སོ་གི་ཅིག་ཡོད་ར། ནམ་ཞག་རྒྱུན་དུ་བུད་མེད་ལ་ཟེར་ན་ང་ཚོ་བུད་མེད་ཀྱི་ཐོབ་ཐང་དགོས་ཡོད། ཁྱེད་རང་ཚོ་སྐད་རྒྱག་གི་ཡོད། ང་ཚོ་བུད་མེད་ཀྱི་ཐོབ་ཐང་དགོས་ཡོད། ང་ཚོ་བུད་མེད་འདྲ་འདྲ་ཡིན་ཟེར་ལབ་ཀྱི་ཡོད་རོ། འདྲ་འདྲ་ཡིན་ལབ་ཀྱི། ཁྱེད་རང་ཚོ་རྐང་པ་ཁྱེད་རང་ཚོ་སྟ་རེ་གཞུ་བྱས་བཅད་ཀྱི་འདུག་ཡ། སོ་སོ་རྐང་པ་སོ་སོ་སྟ་རེ་གཞུ་བྱས་མེད་པ་བཟོ་གི་འདུག་ད་ང་ཚོ་འུ་ཐུག་བྱས་ད། འདི་བུད་མེད་གླུད་འདྲ་པོ་འདི་ཚོ་མཉམ་དུ་ཁ་བརྡ་བྱེད། ཁ་བརྡ་འདོན་དགོས་རེད་ད། ཨེ་ཁྱོད་རང་འགྲིག་གི་མི་འདུག་ཟེར། ཨན་ཊི་འདི་ཚོ་ག་བྱས་སོང་ཟེར། ཁྱེད་རང་ཚོ་བསམ་བློ་བཏང་ད། ལོ་50 80རྐྱང་རྐྱང་རེད། ཁོང་ཚོ་སྤུ་གུ་གསུམ་བཞི་གི་ཨ་མ་རྐྱང་རྐྱང་རེད། ཁ་ཤས་ད་རྨོ་མོ་དེ་འདྲ་ཡོད་རེད། རྨོ་མོ་ཆགས་བསྡད་ཡོད་རེད། ད་ལྟའི་གཤིས་ཀ་རིང་གི་དེ་བསམ་བློ་བུ་སུ་སྟོབས་པོ་གང་འདི་བཏང་དགོས་ཟེར་ལབ་ཡོད། ལབ་དགོས་རེད་ད། དེ་བུད་མེད་ཚོགས་པ་དེ་ཧྲ་ཏག་ཏག་སྔོན་མ་ནས་ཡོད་པ་རེད། བ་ད་ཁོང་ཚོ་བུད་མེད་སྟོང་ཕྲག་མང་པོ་གིས་དངོས་གནས་དུས་ཚོད་ཞེ་པོ་ཅིག་བཏང་བྱས་བུད་མེད་ཚོགས་པ་དེ་ཧྲ་ཏག་ཏག་ཆགས་བསྡད་ཡོད་རེད། ད་འདི་གཏོར་ཡ་བྱེད་དུས་ཁྱེད་རང་ཚོ་བུད་མེད་ཚོགས་པ་གཞན་པ་ག་ཅིག་བཟོ་དགོས་ཟེར་ལབ་དེ་སྐད་རྒྱག་དགོས་རེད་ད་ནི། དེ་རྒྱུ་མཚན་ཡོད་རེད་བ་ད་དེ། དེ་ཡའི་ཀུན་ང་རང་ཚོ་འདི་ག་ཚད་བོད་པའི་སྤྱི་ཚོགས་ནང་ལ་བུད་མེད་ཚོགས་པ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་ད། ང་ཚོ་ནམ་ཞག་རྒྱུན་དུ་བུད་མེད་ལ་འདི་ག་ས་ཕོ་མོ་འདྲ་མཉམ་ལབ་ཀྱི་ཡོད་རེད། འདྲ་མཉམ་ཡིན་ན་དྲང་བདེན་འདི་ལ་རྒྱབ་སྐྱོར་བྱེད་དགོས་རེད། ཕོ་མོ་འདྲ་མཉམ་ཡིན་དགོས་ཡོད་ཟེར་ན་རེད་བ། དང་པོ་བུ་མོ་བུ་མོ་གི་གཅིག་གཅིག་ལ་ག་ས་གུས་ཞབས་བྱེད་ཡ་འདྲ་པོ་དང་སོ་སོའི་གི་འདི་ག་ས་ཚོགས་པ་འདི་ལ་ངོས་འཛིན་བྱེད་ཡ་འདྲ་པོ་དང་སོ་སོ་ཚོགས་པ་འདི་ལ་ཅིག་གུས་ཞབས་བྱེད་ཡ་ཅིག་ཁྱེད་རང་ཚོ་གི་བྱེད་དགོས་རེད་བ། དང་པོ་སོ་སོ་བྱེད་ཐུབ་ཀྱི་ཡོད་མ་རེད། རྗེས་ལ་ནི་ཕོ་མོ་འདྲ་མཉམ་ལབ་ཅིག་སྐད་ཆ་འདི་བཏོན་པར་བྱེད་ན། ད་ཁ་བཙུམ་ད་ལབ་ཅིག་ཡོད་རེད། དང་པོ་ཁྱེད་རང་ཚོ་སྐྲ་འཐེན་རེས་རྩེ་བསྡད་ཀྱི་འདུག་སོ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 ་ཀུན་སྤྱོད་ཐུག་ཤག་རྒྱག་རེས་རྩེ་བསྡད་ཀྱི་འདུག་ང་ཚོ་བུ་ལ་མ་ལབ་ད་ལབ་ཅིག་ཡོད་རེད། ཁྱེད་རང་ཚོ་ཁོ་རང་གི་གནས་ཚད་འདང་གི་མི་འདུག་ལབ་དགོས་རེད། ད་དངོས་གནས་བྱས་ན་ངས་བུད་མེད་ཚོགས་པ་དངོས་གནས་འདི་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་རྒྱུ་མཚན་འདི་རེད་བ། འདི་ག་ས་གནད་འགག་ཆེན་པོ་ཞེ་པོ་ཅིག་བསམ་བློ་བཏང་བྱས་རྒྱབ་སྐྱོར་བྱེད་དགོས་རེད། མ་གཞི་དེ་མི་འདི་ག་ས་གཅིག་གཉིས་ཀྱི་གདོང་ལ་བལྟས་ནས་བྱེད་རྒྱུ་མ་རེད་དེ། འབྲེལ་བ་གཅིག་ཡོད་མ་རེད། རེད་བ། ད་འདི་འདྲ་ཅིག་ཆགས་བསྡད་ཡོད་རེད་ད་བོད་པའི་སྤྱི་ཚོགས་ནང་ད། ད་དེ་མི་འབོར་གྲངས་བཤེར་ཅིག་ཡོད་རེད་བ། དེ་ངས་ཧང་སང་གི་ཡོད་རེད་ད། ད་མི་འབོར་གྲངས་བཤེར་དེ་ང་རང་ཚོ་100%ཐམ་པ་ནིའུ་ཡོག་གི་མི་ཡོད་ན་ནིའུ་ཡོག་མི་མང་ཁོ་རང་ལ་ཕན་ཐོགས་ཀྱི་ཡོད་རེད་ད། ཁ་ཅིག་ནི་ནིའུ་ཡོག་ད་གཞུང་མ་ང་ཚོ་ནིའུ་ཡོག་ནས་ད་ནིའུ་ཡོག་དང་ནིའུ་ཇར་སི་ལ་ཡང་དཀའ་ངལ་འདྲ་བོ་ཅིག་བྱུང་བར་ཞིག་ན། དེ་ང་རང་ཚོ་བཀའ་ཤག་ལ་སྙན་ཞུ་ཕུལ་ཡ་ཡིན་ནའི་རེད། སྲིད་སྐྱོང་ལ་ང་རང་ཚོ་ཅིག་དཀའ་ངལ་ཅིག་བྱུང་བར་ཞིག་ན། ང་ཚོ་མི་འབོར་དེ་འདྲ་དེ་འདྲ་ཅིག་ཡོད། ང་ཚོ་མི་འབོར་དེ་ནང་ལ་ང་རང་ཚོ་ལ་ཁེ་ཕན་དེ་འདྲ་དེ་འདྲ་དགོས་འདུག་ལབ་ཡ་ཅིག་གི་ང་ཚོ་ག་རེ་ཟ་སྙན་ཞུ་ཕུལ་ཡ་ཅིག་ཡོད་རེད་བ། སྙན་ཞུ་ཕུལ་བར་བྱས་ན་ཨ་ནི་སྲིད་སྐྱོང་བར་དུ་ད་སྙན་ཞུ་ཕུལ་བར་བྱས་ནས་ང་ཚོ་དཀའ་ངལ་ག་རེ་ཡོད་པར་བྱས་ནས། ཨོ། ཁོ་ཚོ་ལ་མི་འབོར་འདི་འདྲ་ཅིག་འདུག་བ་ལབ་ཅིག་ཁོ་རང་ཚོ་གི་ཚོད་དཔག་ཅིག་ལོངས་ཐུབ་ཀྱི་རེད་བ། ཨ་ནི་ཁོ་རང་ཚོ་ཀལ་ཀུ་ལེ་ཤན་བྱས་བྱས་དངུལ་ག་ཚོད་བབ་ཀྱི་འདུག་ག་རེ་ག་རེ་བྱེད་དགོས་འདུག་ལབ་དེ། འདི་ཨེས་ཊི་མེཊ་བྱེད་ཐུབ་ཀྱི་རེད་བ། སོ་སོ་གི་དཔག་ཚོད་ཅིག་མི་འདི། ང་འདི་ཁོག་རྩིས་རྒྱབ་བྱས་རེད་བ། ང་རང་ཚོ་ལ་ཅིག་མང་པོ་ཅིག་རག་ཡ་ཅིག་ཡོད་རེད། ད་མི་འབོར་གྲངས་བཤེར་དེ་ལ་འཛུལ་ཞུགས་བྱེད་ཐུབ་ཀྱི་ཡོད་མ་རེད་ད། ད་མོ་གོ་ཏར་གེ་འདྲ་བོ་ད་ཨ་ནི་དེ་ག་ས་པེ་ར་གོན་ད་ཨ་ནི་ཅིག་ག་ས་མེ་སི་འདུག་བ་ལ་དང་བླངས་དོན་བྱེད་ཁོང་ཚོས་སོ་སོ་གི་སོ་ཤལ་སི་ཀུ་རི་ཊི་ནམ་བར་ད་ཚང་མ་སྤྲད་ཀྱི་ཡོད་རེད་ད། སྤྲད་ཀྱི་ཡོད་རེད་དེ་སོ་སོ་བོད་གཞུང་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད་ད། སོ་སོ་བོད་གཞུང་ལ་སོ་སོ་གི་ནམ་ཞག་རྒྱུན་དུ་ཁ་ནས་རྒྱལ་བ་རིན་པོ་ཆེ་ལབ་ཀྱི་ཡོད་རེད་དེ་བོད་གཞུང་ལ་ཡིད་ཆེས་བྱེད་ཀྱི་ཡོད་མ་རེད་ད། ད་ཐེབས་ཆག་ག་ཚོད་རེད་ད། བསམ་བློ་བཏང་སྟངས་ཅིག་ཡོད་རེད། བསམ་བློ་བཏང་སྟངས་ཐེབས་ཆག་ཞེ་པོ་ཅིག་ཡིན་པ་ཅིག་ཡོད་རེད། གཅིག་སྤུ་གུ་དེ་གི་སྤུ་གུ་འཛིན་གྲྭ་དྲུག་པ་ལས་སྐྱོ་བ་ཅིག་མི་འདུག་དེ་གི་སྤུ་གུ་འཛིན་གྲྭ་དྲུག་པ་དེ་ལས་བསམ་བློ་ཡག་ག་བཏང་ཐུབ་ཀྱི་རེད། ང་ཚོ་དེ་འདྲའི་ཐེབས་ཆག་བསམ་བློ་བཏང་བར་བཞིན་རོ། ད་སྤྱི་ཚོགས་ག་འདྲས་ཡར་རྒྱས་བཏང་ཐུབ་ཀྱི་རེད་ལབ་ཅིག་བསམ་བློ་འཁོར་གྱི་འདུག་ཨ་རོ། སྤྱི་ཚོགས་ནང་ལ་ལས་ཀ་ག་འདྲས་བྱེད་དགོས་ཡིན་ལས་ཀ་ཁོ་རང་འགོ་ཚུགས་སྟངས་ཁོ་རང་ཤེས་ས་མ་རེད། བསམ་བློ་དེ་འདྲའི་བུ་སུ་དོག་པོ་བསམ་བློ་ཐེབས་ཆག་དེ་འདྲས་བཏང་གི་ཡོད་ན། དེ་འདྲས་བཏང་གི་ཡོད་ན་རོ། སྒྱུ་རྩལ་པ་ལ་དེ་ག་ས་དེ་ཡོད་མ་རེད། ཕྱོགས་ཞེན་བྱས་བསྡད་ཀྱི་རེད། དེ་ག་ས་སྟོན་ཡས་ཀྱི་གོ་སྐབས་ཡོད་མ་རེད། ད་སྤྱི་མཐུན་ཚོགས་པ་སྟོབས་ན་དེ་ཡོད་རེད། སྤྱི་མཐུན་ཚོགས་པ་ནང་ལོགས་ལ་སྒྱུ་རྩལ་པ་དེ་ཚོ་ལ་དངོས་གནས་ཕི་རི་ལ་སྡིངས་ཆ་ཅིག་སྤྲད་རོགས་བྱས་ན་འགྲིག་གོ་རོ། དེ་སྤྲད་རོགས་བྱེད་གོ་མ་རེད་ད། ཁོ་རང་ཚོ་དཀོན་མཆོག་གསུམ་པས་ད། ང་དཔལ་འབྱོར་དེ་ག་ས་རག་གི་མི་འདུག་གཡས་རེད་སྨད་རེད་འདི་འདྲས་འཁོར་བསྡད་གོ་རེད་ད། ཨ་ནི་ཁོ་ཚོ་དཔལ་འབྱོར་རྐུབ་ལ་བསྡད་བསྡད་སོང་ན་རོ། ཨ་ནི་ང་ཚོ་གཞོན་སྐྱེས་དེ་ཚོ་ཨ་ནི་ཨར་ཊིསི་དེ་ཚོ་ད་དེ་ཚོ་ལ་ག་འདྲས་སེམས་ཤུགས་སྤར་ཐུབ་གོ་རེད་ད། སྤྱི་མཐུན་ཚོགས་པ་ག་རེ་བྱེད་དགོས་རེད་ད། འོ་སྤྱི་མཐུན་ཚོགས་པ་ཁང་པ་དེ་ག་རེ་བྱེད་འདུག་རེད་ད། ང་ཚོ་འདི་ཌན་སི་འཁྲབ་ཡ་བྱེད་རེད་པས། ཌན་སི་འཁྲབ་ཡ་བྱེད་དགོས་རེད་པས། སྒོར་གཞས་འཁྲབ་ཡ་བྱེད་དགོས་རེད་པས། ཕི་ལིམ་མེ་ཀར་དེ་ཚོ་སླེབས་ཀྱི་རེད། གཞོན་སྐྱེས་དེ་ཚོ་ལ་ཕི་ལིམ་མེ་ཀར་ཨིས་ཨེགས་ཊི་རིམ་ལི་ངེད་ཀྱིས་སློབ་སྦྱོང་སྦྱང་དགོས་ཡ་ཅིག་ཡོད་རེད་བ། དེ་ངས་གནད་འགག་ཆེན་པོ་ཞེ་པོ་ཅིག་བསམ་བློ་བཏང་བྱས་ག་རེ་ཟ་སྦྱང་རྒྱུ་རེད་ད། སྦྱང་ཡ་དེ་རོགས་ངས་དཀོན་མཆོག་གསུམ་བོད་མི་རིགས་ཁོ་རང་ལ་བསམ་བློ་བཏང་བྱས་སྦྱང་རྒྱུ། ད་དེ་གཞོན་སྐྱེས་མང་པོ་ཞིག་ག་རེ་ཟ་ལྟད་མོ་བཟོ་ཡ་དེ་གནད་འགག་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ད། ད་ང་ཚོ་ལྟད་མོ་བཟོས་སོང་ནས་སྟོན་ག་འགྲོ་ས་ལ་ཡོད་མ་རེད་ད། གོ་བ་སྟོན་ག་འགྲོ་དགོས་རེད་ད། ད་ཨ་ན་གཅིག་ཡོད་མ་རེད་ད། ཨ་ན་གཅིག་ཡོད་མ་རེད་རོ། འགྲོ་སོང་བཏང་ཚར་རེད། བཟོས་ཚར་ད། ད་སྟོན་ག་འགྲོ་ཡོང་དུས་རོ། ད་ཁང་གླ་སྤྲད་དགོས་རེད་ད། ཁང་གླ་ཁོ་རང་ལ་སྒོར་མོ་1000 2000་འགྲོ་དགོས་རེད་ད། ད་1000 2000་ག་ཅིན་སྤྲད་དགོས་རེད་ད་དེ། བོད་མི་རིགས་ཆེད་དུ་བྱས་ད། བོད་མི་རིགས་ཆེད་དུ་ལྟད་མོ་དེ་སྟོན་བྱས་སེམས་ཤུགས་སྤར་དགོས་རེད་ད། པེ་ཤ་ནི་ལེན་དགོས་མ་རེད་ད། ད་འདི་སྟོན་ཡ་ལས་ཁག་པོ་ཞེ་པོ་ཅིག་འདུག་བ། ད་སྟོན་ས་ཁོ་རང་མི་འདུག་བ་ད། སྟོན་ག་འགྲོ་སོང་ན་འདི་ལ་བགྲོ་གླེང་ཅིག་སླེབས་ཀྱི་རེད། དྲི་བ་དྲི་ཡ་ཅིག་ཡོད་རེད། ལན་རྒྱབ་ཡ་ཅིག་ཡོད་རེད། མི་དང་མི་མཐོང་ནས་སྐད་ཆ་བཤད་ཡོང་དུས་འདི་གའི་ཚོར་བ་ལོགས་ཀ་ཡོད་རེད། ཡུ་ཊུབ་ལ་བླུགས་པ་དང་མི་དང་མི་ཐུག་པ་ནི་ལོགས་ཀ་ཡོད་རེད་བ། ཁྱེད་རང་ཚོ་བྷ་སི་ཀེ་ཊི་བོལ་རྐང་བཙུགས་ནས་དེ་ཝོལ་ཀབ་ལྟ་ག་འགྲོ་བར་ཞིག་ན་ཊི་ཝི་ལ་ལྟ་རྒྱུ་དེ་དང་ཀ་ཊར་ཁོ་རང་ལ་འགྲོ་བྱས་ལྟ་རྒྱུ་དེ་ས་དང་གནམ་ཁྱད་པར་ཡོད་རེད་བ། མི་ཕ་ཆུ་དེ་གི་སི་ཊེ་ཌི་ཡམ་ལ་བསྡད་ཡོང་དུས་ཁྱེད་རང་ཁུག་ཀྱོག་ཅིག་ལ་བསྡད་ཡོད་ན་སི་ཊེ་ཌི་ཡམ་གྱི་སྐད་ཅིག་གོ་ཡོང་གི་རེད། མི་སྟོང་ཕྲག་ཁྲི་ཕྲག་མང་པོ་གི་དེ་ཨེ་ནར་ཇི་ཅིག་ཡོད་རེད། འོ་དེ་ཁྱེད་རང་གི་ཕིལ་བྱེད་ཐུབ་ཀྱི་རེད། ཨི་མོ་ཤི་ནལ་ལི་ཡོད་ནས་ཅིག་གི་ཡར་རྒྱས་ཅིག་ཡོད་ར། སེམས་ཤུགས་སྤར་ཡ་དེ་ག་རེ་ནས་ཅིག་ཡོད་རོ། ད་ང་རང་ཚོ་སྤྱི་མཐུན་ཚོགས་པ་ལ་ད་ཁང་པ་ཆེན་པོ་ཡོད་རེད། ད་སྟོན་ཡས་ཀྱི་ཡོད་མ་རེད། ད་པེ་ཤ་སྤྲད་དགོས་ད། བོད་མི་རིགས་ཆེད་དུ་ལས་ཀ་བྱེད་དུས་པེ་ཤ་ཕར་སྤྲད་དགོས་བྱུང་ན་རུ་བ། ཨ་ནི་སྤྱི་མཐུན་ཚོགས་པ་ཡིན་ནའི་རེད། གཞོན་ནུ་ཡིན་ནའི་རེད། བོད་མིའི་ཚོགས་པ་ཡིན་ནའི་ག་རེ་བྱེད་དགོས་རེད་ད་དེ། What is the use? Like, you know, just think about མི་དེ་ reality, practical སྐད་ཆ་བཤད་སོང་ན། ཁ་ནས་ལབ་དགོས་རེད། ང་ཚོ་ preservation culture དེ་རུ་གཞས་དེ་གང་ཁ་ཤས་འཁྲབ་ནས་འགྲིག་གི་ཡོད་མ་རེད་བ། ང་ཚོ་ལ་སྣ་ཁ་མང་པོ་ཞེ་པོ་ཅིག་དགོས་རེད། ཁ་ལག་ཟ་བའི་སྐབས་ལ་རྟག་པར་ཞིག་འབྲས་དང་དཱལ་གཅིག་པོ་ཟ་ནས་འགྲིག་གི་མི་འདུག་བ། སྤུ་གུ་ཡན་ཆད་རྟག་པར་འབྲས་དང་དཱལ་སྟེར་གི་འདུག་ཟེར་ཅིག་སྐད་ཤོར་བྱས་རེད་བ། གཞུག་མ་ནང་ནས་ཁ་ལག་མ་ཟ་ཡི་ཉེན་ཁ། མཚམས་མཚམས་ཁོ་ལ་ཤ་འདྲ་བོ་ཞིག་སྤྲད་དགོས་འདུག་མཚམས་མཚམས་ཡང་ཅིག་ག་ས་སབ་ཇི་འདྲ་མིན་ཅིག་བཟོས་བྱས་སྤྲད་དགོས་འདུག་ང་ཚོ་ཡིན་རྟག་པར་ཞིག་འབྲས་དཱལ་ཟ་ནས་འགྲིག་མ་རེད། དེ་ཡིན་དུས་སྤྱི་མཐུན་ཚོགས་པ་ལ་ཡིན་དུས་ང་ཚོ་འདི་ག་ས་ཁང་པ་ཉོ་དགོས་ཡའི་རྒྱུ་མཚན་ཁོ་རང་དེ་རེད། ད་སྒྱུ་རྩལ་པ་དེ་ཚོ་ལ་དངོས་གནས་སྐད་བཏང་བྱས་སྐད་ཆ་བཤད་རོགས་གྱིས་ལབ་བྱས་གཞོན་སྐྱེས་དེ་ཚོ་ལ་སེམས་ཤུགས་སྤར་ཡ་བྱས། སྒྱུ་རྩལ་པ་དེ་ཚོ་ཚང་མ་ཊེ་ལེན་ཊེཌ་རེད་བ། མི་སི་ཀིལ་ཕུལ་ཡོད་རེད། སྐད་ཆ་བཤད་ཐུབ་ཀྱི་ཡོད་རེད། གཅིག་ཁོང་ཚོ་འདི་ག་ས་ཀླད་པ་ཏོག་ཙམ་ཁ་ཕྱེ་རྒྱུ་རྐྱང་རྐྱང་ཡོད་རེད། ཨར་ཊིསི་དེ་ཚོ་ལ་ད་ཅིག་ཡོད་ར་སྐད་བཏང་ཡ་བྱས། དེ་པོ་ལི་ཊི་ཀལ་ལི་ཌར་ག་དུས་ནས་ཅིག་བཤད་དེ་ངས་འདི་ཚོ་ད་ག་དུས་ནས་འདི་སྐད་བཏང་མདུན་ལ་བཞག་བྱས་ཁོ་རང་ཚོ་སྐད་བཏང་བསྡད་ཀྱི་འདུག་ཁོ་ཚོ་ནས་ཨམ་ཅོག་ཟ་གི་འདུག་ད་ག་རང་རེད། Same shit again and again, again and again. རྟག་པར་ཞིག་དེ་ག་ས་ད་ག་རང་ལོག་བསྡད་སོང་ན་ཨམ་ཅོག་ཟ་གི་འདུག་ཨ་ཡ། ད་ནས་གཞོན་སྐྱེས་འདི་ཚོ་ལ་སེམས་ཤུགས་སྤར་ཡ་ལ་དགོས་རེད་བ། དེ་མི་འདྲ་མི་འདྲ་དགོས་རེད་བ། དེ་འདྲས་ང་ཚོ་སྐད་བཏང་ཐུབ་ཀྱི་མི་འདུག་ཨ། ཁ་ས་ཡིན་ངས་འདི་ག་ས་སྐད་ཆ་འདི་བཤད་ཡིན་ད་འདི་ཐོག་ལ། འདི་འདྲས་མ་བྱེད་པར་བྱས་ན་རོ། ང་ཚོ་སྤྱི་མཐུན་ཚོགས་པ་ཁང་པ་རྫིག་པོ་ཅིག་ཉོས་བྱས་དཀོན་མཆོག་གསུམ་བེད་སྤྱོད་དུ། We are not using it. རོ། ཁྱེད་རང་གིས་དེ་ཁང་པ་ཅིག་ཉོས་རོ། ཁང་པ་ཅིག་ཉོས་ནས་རོ། ཁྱེད་རང་ཉལ་ས་གཅིག་པོ་ཡོད་ན་ཆོ་མི་འདུག་ཨ། ཆོ་མི་འདུག་ཨ། ཨེག་ཊི་བི་ཊི་དཀོན་མཆོག་ལུང་པ་གཞན་པ་གི་འདི་ག་ས་ཁང་པ་འདི་ཚོ་ཉོ་རྒྱུ་འདི་ཚོ་ལ་ལྟ་ད་དཀོན་མཆོག་ཨེག་ཊི་བི་ཊི་ག་ཚོད་ད་ལྟ་ད་དཀོན་མཆོག་འདི་ག་ས་རི་ཀི་རི་ཨེ་ཤན་རུམ་འདི་ཚོ་ལ་ག་རེ་ག་རེ་བྱེད་ཀྱི་འདུག་ད་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་འདི་འདྲའི་དཔེ་མ་སྲིད་ཁག་པོ་འདུག་ད་གྱོང་ ག་ཚོད་སྤྲད་ད་ནིའུ་ཡོག་གི་ད་ཁང་པ་དེ་ནང་ལ་ད་འབུམ་མང་པོ་གྱོང་སྤྲད་དོ། སུ་མང་པོ་ཞེ་པོ་ཅིག་བྱས་ཤག་ད་ང་ཚོ་ལྷག་བསམ་གྱི་ཉ་མ་ནི་སྐད་རྒྱག་པ་ཡོད་དུས་རྒྱུ་མཚན་འདི་ཡོད་ད། རྒྱུ་མཚན་མང་པོ་ཞེ་པོ་ཅིག་ཡོད་ད། སྐད་རྒྱབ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 ་ད་འབུམ་འབུམ་འབུམ་གྱོང་སྤྲད་འདུག་ད། ད་དེ་ཚོ་བློ་བཟང་སངས་རྒྱས་ལ་དཔེ་ད་ཡར་སྐད་བཏང་མར་སྐད་བཏང་སྐུ་མདུན་གསུམ་པ་དཔེ་ད་ཁོ་རང་ཆབ་སྲིད་སྡུག་ཅག་དེ་ཚོ་བརྩད་བྱས་ལ་ས་མི་མང་ལ་སྐྱག་པ་སྤྲད་སོང་ད། བསྟན་འཛིན་སྐལ་ལྡན་དང་བསོད་ནམས་རྒྱལ་འཕེལ་དེ་ཚོ་རེད་ད་དེ་ཚོ། བསོད་ནམས་རྒྱལ་འཕེལ་དང་བསྟན་འཛིན་སྐལ་ལྡན་དེ་ཚོ་མགོན་པོ་ལགས་ཡིན་དེ་ཚོ་ཚང་མ་དེ་ཚོ་རེད་ད། ད་སྐྱག་པ་སྤྲད་སོང་ད་ང་ཚོ་མི་མང་ལ་གྱོང་ག་ཚོད་རག་སོང་ད། ད་ངས་སྐད་ཆ་འདི་བཤད་དགོས་རེད་ད་མི་མང་ཁ་བཙུམ་ནས་བསྡད་ཀྱི་འདུག་ད། ཁྱེད་རང་ཚོ་ཁ་བཙུམ་ནས་བསྡད་ཀྱི་འདུག་ང་ནི་དངོས་གནས་ཁོ་རང་སེམས་པ་སྐྱོ་བོ་འདུག་དེ་ཕྱི་ནས་ངས་ཁ་སང་ཁོ་ནས་ད་ཁ་སང་བོད་པའི་སྤྱི་ཚོགས་ཁོ་རང་ལ་ད་ཆོ་མི་འདུག་ཟེར་ལབ་བྱས་ངས་ད་ག་རེ་བྱས་སོང་ནི་མ་ཤེས། དེ་ཁང་པ་ཚིག་ནས་གད་མོ་ཤོར་བསྡད་ཀྱི་འདུག་རྦད་དེ་ག་རེ་བྱས་ནས་ཆུ་ལོག་བརྒྱབ་ནས་གད་མོ་ཤོར་བསྡད་ཀྱི་འདུག་དེ་འདི་རང་རེད་ཤག་ད་གཅིག་ཚོར་བ་ཁོ་རང་མི་འདུག་ཨ། ད་འབུམ་འབུམ་གྱོང་སྤྲད་ཡོད་ད། ད་ཆབ་སྲིད་ག་འདི་སྡུག་ཅག་བྱས་སྡུག་ཅག་བྱས་དེ་ངེད་ལ་ལྷག་བསམ་གྱི་སྐད་རྒྱབ་རྒྱབ་ཁོང་ཚོ་ལ་ཁ་གཏད་བཅག་རྐྱང་བྱེད་དགོས་ད། ད་ཁ་ས་དེ་ཁ་ས་ཤན་པིན་གྱི་ལྟད་མོ་ལྟ་ག་འགྲོ་དུས་དེ་བསོད་ནམས་དབང་འདུས་ཡོད་པ་ཇོ་ཀར་ཡོད་པ་ཇོ་ཀར། ཇོ་ཀར་གྱིས་ང་ལ་བསྙད་བཀོ་ག་སླེབས་ད། ཇོ་ཀར་བཤད་དེ་ངས་དེ་ཁ་ས་ནའོ་ཀྲང་གིས་འཁྲབ་བསྡད་ཀྱི་འདུག་ཁོ་དེ་སི་ཊེཇ་སྒང་ལ་ལངས་བྱས་ང་ཚོ་རྡོག་རྩ་གཅིག་བྱེད་དགོས་རེད་གཡས་བྱེད་དགོས་རེད་སྨད་བྱེད་དགོས་རེད་ལབ་བྱས་ཁོ་ཞེ་པོ་ཅིག་དོན་བསྡད་ཀྱི་འདུག་ཁོ་ལ་ངས་བོད་མི་ཚོགས་པ་དངོས་གནས་དེ་ལ་རྒྱབ་སྐྱོར་མ་བྱས་པ་བྱས་ཁོ་ལ་པེ་ཤག་སྤྲད་བྱས་དེ་ནོར་བུ་ལྷ་མོ་དེ་ཚོ་ལ་བོད་མི་ཚོགས་པ་རེད་ཟེར་ལབ་བྱས་ཁོ་དེ་ངོས་འཛིན་བྱེད་ཀྱི་འདུག་ཁོ་ནམ་ཞག་རྒྱུན་དུ་གཞོན་ནུ་བྱས་ཚར་རྒྱུ་རེད། ཁོ་རྡ་རམ་ས་ལ་ལ་སྐྱེལ་རྒྱུ་རེད། ཁོ་དེ་ག་ས་གཞོན་ནུ་གི་དེ་ཚོགས་པ་གི་འགྲོ་སྟངས་འགྲོ་ལུགས་ཚང་མ་མགོ་ཚོས་ཀྱི་ཡོད་རེད། ཁོ་བོད་མི་ཚོགས་པ་དངོས་གནས་དེ་ལ་བོད་མི་ཚོགས་པ་མ་ལབ་པ་བྱས། ནོར་བུ་ལྷ་མོ་དེ་ཚོ་ལ་བོད་མི་ཚོགས་པ་ལབ་སོང་ན་རུ་བ། ངས་དེ་པབ་ལིག་ཕི་གར་ང་པབ་ལིག་ཕི་གར་རུ་བ་དང་། ད་ངས་མི་མང་གི་ལ་དོན་གོ་བ་དང་། དོན་ཡོད་དུས་མི་མང་གིས་ང་ལ་ལྟ་དགོས་པ་རེད། ང་ལ་ཡང་རྒྱབ་སྐྱོར་བྱེད་མཁན་ཅིག་བྱེད་དགོས་པ་རེད་ད། དེ་ཡིན་དུས་ངས་ཀྱིས་མི་མང་ལ་དྲང་པོ་དྲང་བཞག་བཤད་དགོས་རེད་བ། ད་རོལ་མོ་ཌེལ་ཅིག་ངས་སྟོན་དགོས་རེད་བ་ད། ད་མི་མང་ང་ད་དཔེ་ད་བོད་མི་རིགས་ཆེད་དུ་ད་དཔེ་ད་ང་མིང་བཟོ་ཡ་ཆེད་དུ་དོན་རྒྱུ་མ་རེད་བ། ཡིན་ནའི་ངས་ཀྱིས་ད་ག་སེམས་ཤུགས་གཅིག་པུ་ཡོད་ནས་འགྲིག་གི་མ་རེད་བ། ཡིན་ནའི་དེ་མི་མང་གིས་མང་པོ་ཞེ་པོ་ཅིག་བཏང་ཡོང་དུས་ངས་མི་མང་ལ་རའིཊ་ཨིན་ཕོར་མེ་ཤན་སྤྲད་དགོས་ཡ་དེ་ངའི་ལས་འགན་ཆགས་དགོས་རེད་དེ། ང་རྦད་དེ་སྐད་གྲགས་ཆེན་པོ་རེད་ལབ་བྱས་ང་རང་ག་རེ་བཤད་བཤད་འདྲ་པོ་ཅིག་བྱས་པ་བཞིན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། དེ་བསོད་ནམས་དབང་འདུས་ལབ་ཡོད་ཇོ་ཀར་དེ་ད་ག་རང་རེད། ཁོས་འདི་ག་སི་ཊེཇ་སྒང་ལ་ལངས་བྱས་པེ་ཤག་ལེན་དགོས་པ་རེད། ཁོ་ད་པེ་ཤག་ལེན་དགོས་པ་རེད། འཇོག་ནི་ག་ཡི་དགོས་མི་འདུག་འཇོག་ནི་ག་ཡི་དགོས་མི་འདུག་ཐེབས་ཆག་ཐེབས་ཆག་རེད་རོ། ད་ལྟའི་ཁོ་གི་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད། ང་ཚོ་མདོ་སྟོད་མདོ་སྨད་ཡོད་ཚད་ཁོ་ཞེ་པོ་ཅིག་ལེན་གི་འདུག་ཁོ་པབ་ལིག་ཕི་གར་ཆགས་ཚར་རོ། པབ་ལིག་ཕི་གར་ཆགས་པ་ཞིག་ལ་ཁོ་གི་བོད་མི་ཚོགས་པ་ངོ་མ་ཤེས་པ་དེ་འདྲ་ག་འདྲས་རེད། བོད་མི་ཚོགས་པ་དངོས་གནས་འདི་དང་རྫུན་མ་འདི་དང་ངོ་ཤེས་པ་དགོས་རེད་བ། དོ་གོས་ཀྱི་ངོ་མ་ཤེས་ན་ཐེབས་ཆག་པ་རེད་བ་ནི། པབ་ལིག་ཕི་གར་ནང་ལ་ག་འདི་ཚུགས་དགོས་རེད། འགོ་ཚུགས་དགོས་རེད་མ་རེད། དེ་ཡིན་དུས་ཁ་སང་ང་ལ་བསྙད་བཀོ་ག་སླེབས་སོང་། བསྙད་བཀོ་ག་སླེབས་སོང་བ། ཁྱོད་ང་ལ་ཞེ་པོ་ཅིག་ལབ་གི་འདུག་བ། ངས་ཁྱེད་རང་ཕ་རྒྱུད་ལ་ཡིན། ང་དེ་ད་རེས་ཤན་པིན་གྱི་ལྟད་མོ་ལྟ་ག་སླེབས་ཡིན། ཁོ་མཉམ་དུ་སྐད་ཆ་བཤད་ག་ཡིན་ལབ་ཡིན་བ། ཁོ་ང་ལ་བསྙད་བཀོ་ཡོང་གི་འདུག་ཨ་ནི་ཁྱོད་ང་ལ་འདྲ་མི་འདྲ་བཟོ་གི་འདུག་བ་ས། རེད་བ། ཨ་ནི། ཁྱེད་རང་ལ་འདི་ག་ས་ན་ཚ་བཏང་གི་འདུག་ན་ཁྱེད་རང་ཡི་བི་ཌི་ཡོ་བཟོས་ལ་ཡིན། ལྟ་དགོས་ལ་ཡིན། མ་རེད། ཁྱེད་རང་ཡི་ངའི་ཐོག་ལ་བཟོས་ལ་ཡིན་ད། ག་རེ་བཟོ་དགོས་ནས་ག་རེ་བཤད་དགོས་བྱུང་ནས་བཤད་ལ་ཡིན་རེད་བ། ཨ་ནི་ངས་ལྟ་དགོས་ལ་ཡིན་ད། ད་རིང་ང་ཁྱེད་རང་མཉམ་དུ་སྐད་ཆ་བཤད་པ་ཁོ་རང་སླེབས་མེད་ལ་ཡིན། ང་འདི་ཤན་པིན་མཉམ་དུ་ཤན་པིན་གྱི་ལྟད་མོ་འདི་ལ་རྒྱབ་སྐྱོར་བྱེད་ག་སླེབས་ཡིན་ལ་ཡིན་རེད་བ། ཁོ་ང་ལ་བསྙད་བཀོ་ག་སླེབས་ད། བསྙད་བཀོ་ག་སླེབས་ཏེ་ད། འདི་ག་ས་མདུན་སླེབས་བྱས་ཞེ་པོ་ཅིག་བྱེད་ཀྱི་ཡོད་བྱེད་ཀྱི་ཡིན་མདོག་མདོག་བྱེད་ཀྱི་ཡོད་རེད་བ། འདི་མི་མང་གི་ལ་དོན་པ་ཞུ་དགོས་ལ་ནམ་ཞག་རྒྱུན་དུ་ཞེ་པོ་ཅིག་བསླབ་བྱ་འདྲ་བོ་ཅིག་རྒྱབ་བསྡད་ཀྱི་འདུག་གོ། རྒྱབ་ཀྱི་ཡོད་ན་སོ་སོའི་ཁོ་རང་ག་ས་མ་བིན་བྱས་བསྡད་དགོས་རེད། མི་མང་ལ་བསླབ་བྱ་ག་འདྲ་ཞིག་རྒྱག་དགོས་རེད་ད། དང་པོ་མི་མང་ལ་བསླབ་བྱ་རྒྱག་ཡ་ལ་སོ་སོའི་ངོས་ནས་དྲང་བདེན་ཅིག་བྱེད་དགོས་རེད། སོ་སོའི་ངོས་ནས་སེམས་པ་རྣམ་དག་པད་ཁོ་རང་ཕར་ཚུར་ཁྱོན་ནས་མ་སྐྱོ་བ་སོ་སོའི་ངོས་ནས་ཅིག་ཀུན་ཞིབ་འཇུག་ཡག་པོ་ཅིག་བྱས་བྱས་པད་དངོས་གནས་དྲང་བདེན་འདི་ལ་རྒྱབ་སྐྱོར་བྱེད་དགོས་རེད་བ། དེ་དུས་ངས་མི་མང་ཚོ་ལ་ལབ་གི་ཡོད། ལབ་པ་ནང་བཞིན་གྱི་བྱེད་ཀྱི་ཡོད། ངས་ཀྱི་ང་རང་ཏོག་ནས་དཀོན་མཆོག་གསུམ་མ་བིན་གཅིག་གིས་བྱེད་ཀྱི་མེད། མ་བིན་ཁྱོན་ནས་བྱེད་ཀྱི་མེད། པད་ད་ཕྱོགས་ཞེན་ཁྱོན་ནས་བྱེད་ཀྱི་མེད། པད་ད་མི་མང་དཀྱིལ་ལ་དོན་པ་ཞུ་གི་ལ་སེམས་པ་རྣམ་དག་དོན་དགོས། ག་ཅི་ནི་མི་མང་ཕོ་ཆུ་འདི་ལ་ངས་མེ་སེ་ཇི་མ་བིན་ཅིག་སྤྲད་པ་ཞིག་ན་རོ། ང་ལ་མི་སྟོང་ཕྲག་མང་པོ་བཏང་གི་ཡོད་རོ། བཏང་ཡོང་དུས་མེ་སེ་ཇི་ འདི་ག་ས་ཏག་ཏག་མ་བྱུང་བར་བྱས་ན་དཔེ་བསགས་ཀྱི་རེད་བ། དཔེ་བསགས་ཀྱི་རེད་བ། འདི་དཀྲོག་གཏམ་ལ་དེ་ཆགས་ཀྱི་ཡོད་རེད་ད། བསོད་ནམས་དབང་འདུས་ཀྱིས་དཀྲོག་གཏམ་རྒྱག་གི་ཡོད་རེད་ད་ཁོ། ཁ་ནས་རྡོག་རྩ་གཅིག་སྒྲིལ་བྱེད་དགོས་རེད་ཡས་བྱེད་དགོས་རེད་ལབ་ཀྱི་ཡོད་རེད་བ། ལབ་ཀྱི་ཡོད་རེད་དེ་ནས་རྒྱབ་སྐྱོར་བྱེད་ས་དེ་འདི་ག་ས་ཨན་ཊི་དེ་དང་ཨན་ཊི་དང་རྨོ་ལགས་དེ་ཚོ་ལ་བྱེད་ཀྱི་ཡོད་རེད། བོད་མི་ཚོགས་པ་ཁྱོན་ནས་མ་རེད་དེ་ཚོ། རེད་བ། ངའི་གི་དེ་ཕྱི་གསལ་ནང་གསལ་བོད་མི་ཚོགས་པ་དེ་རེད་ཟེར་ལབ་བྱས་སྟོན་གྱི་འདུག་བ། སྟོན་གྱི་འདུག་བ། ཁྱེད་རང་ཚོ་ལ་དཔེ་ད་པུ་རུབ་དང་ཡན་ཆད་དཔེ་ཁོ་རང་ཁུངས་ལུང་དྲངས་བྱས་དེ་འདྲ་དེ་འདྲ་བྱས་ཤག་རྙོག་དྲ་དེ་འདྲ་བྱུང་རྒྱུ་རེད་ཤག་རྙོག་དྲ་བྱུང་སྟངས་དེ་དེ་འདྲ་རེད་ཤག་ཟེར་ལབ་བྱས་ངས་ཁྱེད་རང་ཚོ་ལ་གསལ་བཤད་ག་ཚོད་བྱས་སོང་། སྤྱི་མཐུན་ཚོགས་པ་གི་རྙོག་དྲ་དེ་འདྲ་དེ་འདྲ་རེད་ཤག་ཟེར་ལབ་ངས་ག་ཚོད་སྟོན་སོང་ཁྱེད་རང་ཚོ་ལ། ད་འབུམ་མང་པོ་ཞེ་པོ་ཅིག་གྱོང་ག་ཚོད་སྤྲད། ད་གྱོང་དེ་སུ་ལ་རེད་ཟེར་ན་མི་མང་ལ་རེད། ཁོང་ཚོ་པོ་ཀེ་ཊི་ནས་འགྲོ་ཡོད། བསྟན་འཛིན་སྒང་དེ་དང་བསོད་ནམས་རྒྱལ་འཕེལ་དེ་ཚོ་གི་པོ་ཀེ་ཊི་ནས་འགྲོ་རེད་ཟེར་ན་ཨ་ནེ་གཅིག་འགྲོ་ཡོད་མ་རེད་ད། དེ་ཚོ་གི་ཆབ་སྲིད་སྡུག་ཅག་ཞེ་པོ་ཅིག་བརྩད། ང་ཚོ་མི་མང་གི་པེ་ཤག་བེད་སྤྱོད་བཏང་ད། ད་ཁོ་རང་ཚོ་འགྲོ་ཡོང་དུས་ཁོ་རང་ཚོ་རྐུབ་རྡབ་རྡབ་བཏང་བྱས་གློག་བརྙན་ཚང་བྱས་འགྲོ་རེད་བ། ད་གྱོང་དེ་ག་ཚོད་སྤྲད་སོང་ད། མི་མང་ལ་སྤྲད་སོང་བ། འབུམ་མང་པོ་གི་གྱོང་། སུ་མང་པོ་ཞེ་པོ་ཅིག་བྱས་འདུག་བ། སུ་མང་པོ་ཅིག་བྱས་འདུག་བ། ད་དེ་ཡིན་དུས་ང་ཚོ་ལ་པུ་ལིས་ཡོད་མ་རེད་ད། ད་དེ་སུས་ཀྱིས་འདི་བྱེད་དགོས་ད། ད་སུས་ཀྱིས་ད་ཁྱེད་རང་ཚོ་ནོར་འཁྲུལ་རེད་ལབ་སོང་ན་ངས་ལབ་ཡོང་དུས། ངས་ལབ་ཡོང་དུས་ང་ལ་དགྲ་ཆགས་དགོས་རེད་ད། ད་མི་མང་ངས་རྒྱབ་སྐྱོར་བྱེད། མི་མང་གིས་ཅིག་དོན་བྱས་རེད་ད་ལབ་བྱེད་རོགས་འདི་ལབ་དགོས་ཆགས་དགོས་རེད། དེ་ལབ་རོགས་བྱེད་དགོས་མ་རེད་ད། ད་སྟོབས་ནག་དེ་གྱོང་རག་ཚར་ད། འབུམ་མང་པོ་རེད་ད། ཌོ་ལར་སྟོང་ཕྲག་གཅིག་གཉིས་མ་རེད་ད། འབུམ་མང་པོ་རེད་ད། ད་དེ་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བ་ད། ཧ་ལས་པ་དེ་ཧོལ་དེ་གསར་པ་གཞི་ནས་ཀུན་གྱི་གླང་པོ་བ་རེད་ད། གྱོང་རྡོག་པོ་ཞིག་སྤྲད་ཚར་ད་ང་ཚོ་ལ། ད་མི་མང་དེ་ཚོ་སོ་སོ་པོ་ཀེ་ཊི་ནས་འགྲོ་གི་ཡོད་མ་རེད་བ། ཁ་ཤས་སེམས་ཤུགས་ཡོད་མཁན་དེ་ཚོ། ང་ཚོ་ང་སེམས་ཤུགས་ཡོད། ང་རྦད་དེ། ང་བོད་པ་ཡིན། ང་ནང་བཞིན་སྟོང་ཕྲག་མང་པོ་ཡོད་རེད། ཁོང་ཚོ་གི་སེམས་པའི་ནང་ལ་ན་ཚ་ཟུག་ཡོད་རེད་ད། ན་ཚ་ཟུག་ཞིག་ཆགས་བསྡད་ཡོད་རེད་ད། དེ་ཡིན་དུས་མི་མང་ཚོ་ལ་ངས་ག་རེ་ལབ་དགོས་ཟེར་ན་རེད་བ། ཏིས་ད་དཀོན་མཆོག་གསུམ་པ། དེ་ག་ས། མི་ལ་འགྲོ་ནས་ལྷ་ལ་འགྲོ་གི་མ་རེད་ད་ལབ་ཀྱི་ཡོད་རེད་བ། ང་ཚོ་ལྷ་སྲུང་མ་དམར་ནག་གཉིས་ད་ག་ནང་བཞིན་གྱི་སངས་རྒྱས་ལབ་ཀྱི་ང་ཚོ་བརྩི་མཁན་ཅིག་རེད་བ། ལས་རྒྱུ་འབྲས་ལབ་ཀྱི་བརྩི་མཁན་ཅིག་རེད་བ། ང་ཚོ་འདི་འདྲས་ཁྱོན་ནས་འགྲོ་གི་མ་རེད་ད། མི་གི་འདི་གི་ག་ས་སྤྱི་པའི་གི་འདི་གི་རྒྱུ་ལ་གྱོང་སྤྲད་མཁན་དེ་ཚོ་རེད་བ། དངོས་གནས་ཁོ་རང་ལམ་འགྲོ་རྒྱུག་གི་མ་རེད། ལམ་འགྲོ་རྒྱུག་གི་མ་རེད་ཟེར་ལབ་ནས་གཅིག་པོ་བཞག་ཡ་མ་རེད། ང་ཚོ་མི་མང་གི་སྐད་རྒྱག་དགོས་རེད་ད། སྐད་རྒྱག་དགོས་རེད། རེད་བ། ང་འདི་འདྲ་བསམ་གི་འདུག་རེད་བ། ངས་དྲང་པོ་དྲང་བཞག་བྱེད་ཀྱི་ཡོད། ང་སུ་གཅིག་མཉམ་དུ་དགྲ་མེད། ག་ས། སྒེར་ཐོག་ནས་གཅིག་ལབ་དགོས་ཡ་ག་ཡེ་ཆགས་ཀྱི་མི་འདུག་སྒེར་ཐོག་ནས་འབྲེལ་བ་བྱེད་ཀྱི་ཡོད་མ་རེད་བ། ཁྱེད་རང་སྒེར་ལ་རེད་བ། ཁྱེད་རང་མ་རམ། ཁྱེད་རང་སྐྱེ་དམན་ཡིན་ནའི་རེད་བ། བུ་མོ་ཡིན་ནའི་རེད་བ། ཁྱེད་རང་ཚོ་ཊའིམ་སི་ཀོར་ལ་མ་རང་སང་སང་འགྲོ་བ་ཞིག་ནའི་རེད་བ། ང་ལ་ག་ཡེ་དགོས་མི་འདུག་དེ་ཁྱེད་རང་གི་འདོད་པ་རེད་དེ། ཁྱེད་རང་གི་རེད་བ། བིལ་ཌིང་20 50 ཉོས་སོང་ནའི་རེད་བ། ང་ལ་ག་ཡེ་དགོས་མི་འདུག་དེ། ཁྱེད་རང་ཁོང་ཚོ་མགོ་བཙུགས་པ་དང་རྐང་པ་བཙུགས་ནས་མ་འགྲོ་བྱས་མགོ་བཙུགས་ནས་འགྲོ་བར་བྱས་ནས་རེད་བ། ཁྱེད་རང་ཁོང་གསེར་གྱི་གའུ་གོན་བྱས་རེད་བ། ཁྱེད་རང་གི་ཁྲ་ཆེ་བེ་ཆེ་ཁོང་ཚོ་གསེར་ཁོ་རང་གཟུགས་པོ་གང་ཚ་གསེར་དང་བྱུ་རུ་དང་བཏགས་ནས་འགྲོ་ནས་རེད་བ། ང་ལ་ག་ཡེ་དགོས་མི་འདུག་དེ། ང་དེ་ང་རྒྱལ་ཟ་དགོས་དང་ཕྲག་དོག་ཟ་དགོས་ག་ཡེ་དགོས་མི་འདུག་དེ་ཁྱེད་རང་དངུལ་རེད། ཁྱེད་རང་གོན། ཁྱེད་རང་ལ་འཇོན་གྱི་ཡོད་རེད། ཁྱེད་རང་ལ་པེ་ཤག་ཡོད་རེད། ཁྱེད་རང་གོན་རེད། དེ་ཁྱེད་རང་ཁེ་བཟང་རེད་དེ། འདི་ངས་ནམ་ཡང་འདི་སྒེར་གྱི་ན་ཚ་སྟོན་བྱས་ཕྲག་དོག་བྱས་བྱས་བཤད་དགོས་ཡ་ང་རྒྱུ་མཚན་ཁྱོན་ཆགས་ཀྱི་ཡོད་མ་རེད། ད་འདི་ང་དེ་མི་འདི་འདྲ་མ་རེད་ང་། ད་སྤྱི་པ་ལ་གྱོང་རག་ཡ་འདྲ་བོ་ད་སྤྱི་ཚོགས་ཁོ་རང་ལ་ཅིག་ག་ས་འདི་ཡར་རྒྱས་འགྲོ་ཡ་གི་སྐད་ཆ་མ་བཤད་པ་བྱས་ཨ་ནི་མར་རྒྱས་བཏང་ཡ་སྐད་ཆ་རྐྱང་རྐྱང་བཤད་སོང་ན་འདི་ང་རང་ཚོ་སྤྱི་ཚོགས་བོད་མི་རིགས་ལ་གནོད་གོ། བོད་མི་ས་ཡ་དྲུག་ལ་གནོད་གོ་ད། ད་ངས་ཀྱི་སྔོན་མ་ནས་ཁྱེད་རང་ཚོ་ལབ་གི་འདུག་བོད་མི་ས་ཡ་དྲུག་ལབ་དུས་ངས་ཀྱི་བསམ་བློ་ག་རེ་བཏང་དགོས་ཟེར་ན་འདི་ནང་ལོགས་མི་རྒན་གོག་སྟོང་ནག་དེ་ཡོད་ད། ང་ཚོ་ད་པ་ཕ་ཨ་མ་ནང་བཞིན་ཅིག་ཡོད་རེད། རྒན་གོག་སྟོང་ཕྲག་མ་སེམས་པ་རྣམ་དག་བྱེད་མཁན་དངོས་གནས་འབུ་གཅིག་མ་བསད་མཁན་དེ་ཚོ་ཡོད་ད། འབུ་གཅིག་འབུ་གྲོག་མ་གཅིག་མཐོང་སོང་ནས་ཨ་ཙི་བསད་ན་དཔེ་སྡུག་ཅག་ཡོད་རེད་ཟེར་ལབ་མཁན་འདི་འདྲས་ཁྲི་ཕྲག་འབུམ་ཕྲག་ཡོད་ད། ད་འདི་ཚོ་ལ་ང་ཚོ་གི་དྲང་བདེན་མ་བྱེད་པར་བྱས་ན་འདི་ཚོ་ལ་ང་ཚོ་མགོ་སྐོར་གཡོག་དགོས་རེད་ད། ད་སྤུ་གུ་ཆུང་ཆུང་དཔེ་ད་མགོ་སྒེའུ་ཁུང་ཧ་མ་གོ་མཁན་སྤུ་གུ་ཆུང་ཆུང་བོད་པའི་གི་སྤུ་གུ་ཆུང་ཆུང་ཁྲི་ཕྲག་མང་པོ་ཡོད་ད། ད་འདི་ཚོ་འདི་གཞི་ནས་འཚར་ལོངས་བྱེད་དགོས་རེད། འགོ་ཚུགས་ཀྱི་ཡོད་མ་རེད་ད། ཁ་ལག་ཟ་ཡ་མ་ཤེས། བཙོག་པ་བཏང་ཡ་མ་ཤེས། འགོ་ཚུགས་ཀྱི་མ་རེད། འདི་ཚོ་ལ་འདི་ང་ཚོ་མ་བིན་བྱེད་མཁན་འདི་ཚོ་གིས་མ་བིན་བྱེད་པར་བྱས་ན་འདི་ཚོ་ལ་གནོད་ཀྱི་ཡོད་རེད་ད། They don't deserve it མི་འདི། ཨ་ནི་མི་དྲང་པོ་དྲང་བཞག་བྱེད་མཁན་ག་ཚོད་ཡོད་རེད་ད། དེ་ཚོ་ཚང་མ་ལ་གནོད་ཀྱི་ཡོད་རེད་བ། དེ་ཡིན་དུས་དེ་ང་རང་ཚོ་གི་ནང་པའི་ཆོས་ནང་ལ་གནོད་སྐྱེལ་གྱི་ལས་ཀ་བྱེད་པ་ཞིག་འདི་ལ་ང་རང་ཚོ་པྲོ་ཊེག་ཤན་བྱེད་ཡ་དེ་གལ་ཆེན་པོ་རེད། གནོད་སྐྱེལ་གྱི་བའི་གླང་དར་མ་སོར་ཅིག་སླེབས་སོང་ན་རོ། གླང་དར་མ་མཉམ་དུ་ང་ཚོ་འདི་ག་ས། ཁོ་གིས་ད་འཕྲོ་བརླག་མང་པོ་ཞེ་པོ་ཅིག་བཏང་གི་ཡོད་ན། མི་ལ་གནོད་སྐྱོན་ཞེ་པོ་ཅིག་བྱེད་ཀྱི་ཡོད་ན། མི་རིགས་ལ་གནོད་སྐྱོན་བྱེད་ཀྱི་འདུག་ན། འདི་ལ་ཁ་གཏད་བཅག་དགོས་ཡ་དེ་ང་ཚོ་ལས་འགན་ཆགས་ཀྱི་ཡོད་རེད་ད་དེ། ད་འདི་ལས་རེད་ལབ་བྱས་རེད་བ། ལས་དང་སྐལ་བ་རེད་ལབ་ནས་བསྡད་པ་བྱས་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད་ད་དེ། དེ་ཁྱེད་རང་འགྲིག་གི་མི་འདུག་ད། གླང་དར་མ་ཡིན་ན་རེད། སུ་ཡིན་ན་ཁྱེད་རང་བྱེད་སྟངས་དེ་འགྲིག་གི་མི་འདུག་ད། ང་ཚོ་དངོས་གནས་ཁོ་རང་མི་རིགས་ལ་པྲོ་ཊེག་ཤན་བྱེད་ཀྱིན་ད་ལབ་དེ་བསམ་བློ་འདི་བཏང་དགོས་ཡ་ཆགས་ཀྱི་ཡོད་རེད་བ་ད། ང་ཚོ་བོད་པའི་ནང་ལ་འདི་འདྲས་མི་འདུག་ཨ་ད། ཨ་ནི་ལི་ཌར་འདི་ཚོ་ལྟ་ད། ལི་ཌར་སྤྱི་འཐུས་འདི་ཚོ་གེམ་རྩེད་འདུག་ད། ནོར་ཐི་ཨ་མེ་རི་ཀ་སྤྱི་འཐུས་འདི་ཚོ་ག་རེ་བྱེད་ཡོད་ད། ད་ཐེབས་ཆག་ཞེ་པོ་ཅིག་ཆགས་བསྡད་ཡོད་ད། ཁ་ནས་ལབ་ཀྱི་ཡོད་རེད། ཁོ་རང་ཚོ་འོས་བླུགས་ཤོག་བླུགས་ཤོག་ལབ་ཀྱི་ཡོད་རེད། འོས་བླུགས་ཚར་ནས་ཁོང་ཚོ་རྒྱ་གར་ནང་བཞིན་རེད་དོ། ཁུ་སིམ་མེར་བསྡད་ནས་རྦད། ཞི་མི་གཉིད་ཁུག་པ་ནང་བཞིན་ཁུག་བྱས། ད་འདི་ཚོ་ཐབས་སྐྱོ་པོ་ཞེ་པོ་ཅིག་རེད་བ། ཐབས་སྐྱོ་པོ་ཞེ་པོ་ཅིག་རེད་བསམ་གྱི་ཡོད་རེད་ད་ངས། ད་རྒྱ་ནག་གུང་ཁྲན་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ལྷག་བསམ་ཁྱེད་རང་རྒྱ་ནག་གུང་ཁྲན་ཐོག་ལ་བཤད་རོགས་བྱེད་ད། རྒྱ་ནག་གུང་ཁྲན་ཐོག་ལ་བཤད་རོགས་བྱེད་ད་ལབ་ཀྱི་ཡོད་རེད་བ། ཡིན་ད་ཡིན། རྒྱ་ནག་གུང་ཁྲན་ཆེད་དུ་བཤད་དགོས་རེད་བ། ཡིན་ནའི་དང་པོ་སོ་སོ་ང་རང་ཚོ་བོད་པ་ཁོ་རང་ད་ལྟ་རྩ་ཚང་ག་མི་འདུག་ཟེར་ཡིན། ངས་ད་100%ཐམ་ངས་ད་འདི་སིག་ནེ་ཅར་འདྲ་པོ་ཅིག་རྒྱག་ཡིན་ནའི་རེད་བ། ང་ཁོ་དང་ཤོས་ཁོ་རང་རྒྱག་གི་ཡིན། ང་ཚོ་ད་ལྟ་རེ་ཌི་མི་འདུག་ང་ཚོ་རྒྱ་ནག་གུང་ཁྲན་མཉམ་དུ་ཁ་གཏད་བཅག་ཡ་ད། ང་ཚོ་བོད་མི་རིགས་བོད་རང་དབང་ཅིག་ཐོབ་ཟེར་ནའི་རེད་བ། སླར་གསོ་བྱེད་དགོས་རེད། སླར་གསོ་བྱེད་ཡ་ལ་ང་ཚོ་འཇོན་ཐང་ཁོ་རང་མི་འདུག་བསམ་གྱི་ཡོད་ང་རང་། འདི་ང་ཚོ་དངོས་གནས་ཁོ་རང་ད་ལྟ་ང་རང་ཚོ་འདི་དམག་འགྲོ་ཡ་ཉེ་ལ་མི་འདས། དང་པོ་ང་རང་ཚོ་དམག་མི་དེ་ཊེ་ནིང་ཡག་པོ་སྤྲད་དགོས་འདུག་ཟེར་ལབ་ཀྱི་ཡོད་རེད་བ། ཊེ་ནིང་སྤྲད་ཡ་ལ་དང་པོ་སྤྱི་ཚོགས་ཀྱི་རྙོག་དྲ་དེ་རེད་བ། ཕྱི་གསལ་ནང་གསལ་བཟོ་དགོས་འདུག་ལབ་ཡ་ཅིག་རེད་བ། ང་འདི་བསམ་བློ་འཁོར་གྱི་ཡོད་རེད་ད་འདི། ད་ང་ཐེ་ཚོམ་མེད་པ་ཐོག་ནས་བོད་པ་50%་60%ད་བོད་པ་ཁོ་རང་རེད་མི་འདུག་བོད་པའི་མིང་ཁྱི་ཁ་བྱས་རེད་མ་གཞི་བོད་པ་རང་རེད་མི་འདུག་བོད་པ་ལབ་སོང་ན་གངས་ཅན་པ་ལབ་ཡ་དེ་ཆགས་དགོས་རེད་མ་གཞི་མི་འདས། ཊི་བེ་ཊན་གཅིག་པོ་ལབ་ནས་འགྲིག་གི་ཡོད་མ་རེད་བ། བོད་པ་ནང་བཞིན་གྱི་བསམ་བློ་བཏང་མཁན་ཅིག་དགོས་རེད་བ། བོད་མི་རིགས་ལ་ཤ་ཚ་ཡོད་མཁན་ཅིག་དགོས་རེད་བ། བོད་རྩ་དོན་ལ་དངོས་གནས་ཅིག་བྱེད་ཀྱི་ལབ་མཁན་ཅིག་དགོས་རེད་བ། ཁ་ནས་གཅིག་པོ་ཕེ་སི་བུག་ལ་ཏིས་ལབ་པ་བྱས། ཨ་ནི་ཆུ་ཚོད་24་གང་ཙམ་སོ་སོ་དོན་དག་ཁོ་རང་བསམ་བློ་བཏང་མཁན་ཅིག་ཡིན་ན། དེ་བོད་པ་ལབ་གི་མ་རེད་དེ་ལ། ནང་པའི་ཆོས་བྱེད་མཁན་ནི་དངོས་གནས་མང་ཆེ་ནི་100%ཐམ་པ། 70%་80%ད་ནང་པའི་ཆོས་བྱེད་མཁན་རེད་ཁོ་རང་མི་འདུག་མི་འདུག་རེད་མི་འདུག་དེ་སྙིང་རྗེ་ལབ་པ་ཙམ་གྱིས་ནང་པའི་ཆོས་བྱེད་མཁན་ཆགས་ཀྱི་ཡོད་མ་རེད། ཤ་མ་ཟ་ན་གཅིག་པོ་ནང་པའི་ཆོས་བྱེད་མཁན་ཆགས་ཀྱི་ཡོད་མ་རེད། ནང་པའི་ཆོས་བྱེད་མཁན་དེ་ཉམས་ལེན་བྱེད་མཁན་ཞིག་དགོས་རེད་མ་གཞི། ཨ་ནི་ཞེད་སྣང་མ་བྱེད་མཁན། ཉི་མ་གཅིག་ནི་ཤི་ཡ་ནི་རེད་ལབ་ཀྱི་ཡོད་རེད་བ། དེ་ནང་པའི་ཆོས་བྱེད་མཁན་དེ་ཐུགས་སྐད་ཆ་གཅིག་ལབ་སོང་ན་ཕོག་གི་རེད། ང་འདི་བྱེད་ཀྱི་རེད་ལབ་སོང་ན་འདི་ནང་པའི་ཆོས་བྱེད་མཁན་མ་རེད། ནོར་འཁྲུལ་བྱེད་ཀྱི་འདུག་ཟེར་ན་ནོར་འཁྲུལ་བྱེད་ཀྱི་འདུག་ལབ་མཁན་ཅིག་བསམ་བློའི་ནང་ལ་སྤོབས་པ་ཅིག་དགོས་རེད། བློ་ཁོག་ཅིག་དགོས་རེད། ནོར་འཁྲུལ་རེད་ད། དེ་ཁྱེད་རང་ནོར་འཁྲུལ་བྱས་པ་ཞིག་ན་རྒྱལ་བ་རིན་པོ་ཆེ་ཁོང་ག་དུས་ད། ཟམ་གདོང་རིན་པོ་ཆེ་ཁོང་རྣམ་པ་ཚོ་དངོས་གནས་ཁོ་རང་ཉག་ཅིག་མི་འདུག་ཨ། ཞེད་སྣང་དང་འཚེར་སྣང་ཁྱོན་ནས་མི་འདུག་ཨ། ཁ་ཐུག་ཁ་ཐུག་གསུང་གི་འདུག་དེ་ག་ཅི་ཡིན་ཟེར་ན་ཁོང་རྣམ་པ་ཚོ་དྲང་བདེན་ལམ་ལ་འགྲོ་ཡོང་དུས་རེད་བ། ཞེད་དགོས་ཡ་ཆགས་ཀྱི་ཡོད་མ་རེད་བ། དེ་ཡིན་དུས་ནང་པའི་ཆོས་འགོ་ཚུགས་མཁན་འདི་ཚོ་དེ་འདྲའི་ཞེད་སྣང་མེད་པ་ཆགས་འགྲོ་གི་རེད་ད། མི་ང་ཚོ་ག་ཅི་ཡིན་ཟེར་ན་དམིགས་ཡུལ་དེ་ཕ་ཆོས་ལ་གནོད་སེམས་སྐྱེ་ཡ་དང་ཕ་ཆོས་ལ་སྒེར་ཐོག་ནས་ཅིག་ག་ས་དམའ་འབེབས་བྱེད་ཡ་དང་འདི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད་བ། འདི་སྐད་ཆ་བཤད་ཀྱི་ཡོད་མ་རེད་ད། སྐད་ཆ་དེ་ག་རེ་བཤད་ཀྱི་ཡོད་ཟེར་ན་རེད་བ། དྲང་བདེན་མི་འདུག་དྲང་བདེན་མེད་པ་ཞིག་ན་སྤྱི་ཚོགས་ཡར་རྒྱས་འགྲོ་གི་མ་རེད། ཨ་ནི་མ་བིན་བཤད་མཁན་འདི་ཚོ་གིས་ང་ཚོ་གི་དངུལ་འདི་ཚོ་དེ་བོད་མི་རིགས་ལ་ཕན་ཐོགས་ཡ་ཚབ་ལ་གནོད་སྐྱེལ་གྱི་འདུག་ལབ་བྱས་འདི་ང་ཚོ་ལམ་ཁ་བཀག་དགོས་འདུག་ལབ་བྱས་དྲང་བདེན་ལམ་ལ་འགྲོ་དགོས་འདུག་ལབ་བྱས་རྒྱུ་མཚན་འདི་ཆགས་ཀྱི་ཡོད་རེད་བ། ང་རང་སེམས་པའི་ནང་ལ་འདི་འདྲ་འགྲོ་བ་དྲན་གྱི་འདུག་ད་མཐའ་མ་འདི་ལ་ད་བོད་མི་ཚོགས་པ་ད་འདི་ད་ལྟ་སྤྱི་མཐུན་ཚོགས་པ་ང་རང་ཚོ་མི་མང་གིས་བསྐོས་ནས་ད་ད་རིང་འདི་ཁོ་རང་ཚོ་གི་བོད་མི་ཚོགས་པ་ངོས་ལེན་བྱས་ད། དངོས་གནས་བྱས་ན་སྤྱི་མཐུན་ཚོགས་པ་ལ་ངོས་ལེན་བྱེད་རྒྱུ་དེ་འདྲ་ག་ཡོད་ཀྱི་མ་རེད། བོད་མི་ཚོགས་པ་དང་སྤྱི་མཐུན་ཚོགས་པ་བརྩིས་པ་བྱས་ན་བོད་མི་ཚོགས་པ་དེ་གལ་ཆེན་པོ་ཞེ་པོ་རེད། འདྲ་འདྲ་རེད། ད་ཁོ་རང་ཚོ་གིས་ལས་ཀ་མཉམ་དུ་བྱེད་ཀྱི་ཟེར་ཅིག་ངོས་ལེན་བྱས། འདི་ཡག་པོ་རེད། ཨ་ནི་ད་ལྟ་ག་ས་བོད་མི་ཚོགས་པ་གིས་ལོ་གཅིག་ནང་ལ་དཔེ་དཔལ་འབྱོར་བསྡུ་རུབ་བྱེད་ཡ་གི་ གལ་ཆེ་ཤོས་དེ་ཁྲི་སི་མ་སི་པར་ཊི་དེ་རེད་ད། ད་ལོ་གཅིག་ལ་དངུལ་འགྲོ་སོང་བཏང་དགོས་རེད་བ། འགྲོ་སོང་བཏང་ཡ་ལ་ཁྲི་སི་མ་སི་པར་ཊི་ལ་ཨ་ནི་ཁོ་རང་ཚོ་གི་པར་ཊི་འདྲ་པོ་བཏང་བྱས་རེད་བ། ཨ་ནི་དཔལ་འབྱོར་བསྡུ་རུབ་བྱས་ཅིག་ག་རེ་ཟེར་ཁོ་རང་ཚོ་གི་ལོ་རྟག་པར་བྱེད་དགོས་རེད་ད། སྔོན་མ་སྔོན་མ་ཡང་ཨོ་རི་ས་མཉམ་དུ་རྙོག་དྲ་ཞེ་པོ་བྱུང་རེད་བོད་མི་ཚོགས་པ། སྔོན་མ་ཨོ་རི་ས་ཡང་བྱེད་དགོས་རེད། བོད་མི་ཚོགས་པ་བྱེད་དགོས་རེད་བ། སྔོན་མ་ཨར་མི་ནི་ཅར་ཆི་དེ་ཡང་ཁོང་ཚོ་འཚང་ཁ་རྒྱག་རེས་བཙལ་བྱས་ཡ་ཅིག་མ་ཅིག་རྙོག་དྲ་ཞེ་པོ་ཅིག་ཆགས་རེད་ད། གང་ཅི་གང་ལྟར་བོད་མི་ཚོགས་པ་ཐོབ་རེད་ད། རེད་བ། དེ་ཡིན་དུས་ད་རིང་དེ་བོད་མི་ཚོགས་པ་དྲང་བདེན་ལམ་ལ་འགྲོ་མཁན་དངོས་གནས་བོད་མི་ཚོགས་པ་ཅིག་ཡོད་རེད་བ། འོ་དེ་གི་ང་རང་ཚོ་སྤྱི་ཁང་ལ་འདི་ག་ས་ང་རང་ཚོ་འདི་བྱེད་དགོས་ས་རེད། ཁྲི་སི་མ་སི་པར་ཊི་ཅིག་བཏང་དགོས་ས་རེད། དེ་ཡིན་དུས་བོད་མི་ཚང་མ་ཡོང་ན་ཡག་པོ་ཡོད་རེད་བསམ་གྱི་ཡོད་རེད་ད་ངས། ད་ངས་བཤད་ན་ཁྱད་མཚར་ཞེ་པོ་ཅིག་འདུག་ཨ། ག་ཅི་ཟེར་ན་བོད་མི་ཚོགས་པ་དེ་ངས་རྒྱབ་སྐྱོར་བྱེད་དགོས་ཡ་རྒྱུ་མཚན་དེ་རེད་བ། ངའི་ཨ་མ་ལགས་སྔོན་མ་བོད་མི་ཚོགས་པ་ཐེངས་མ་གཅིག་ག་ཚོད་བོད་མི་ཚོགས་པ་ལ་དཔེ་མ་སྲིད་བྱེད་རྒྱུ་ཅིག་མཐོང་སོང་། ངའི་ཨ་ཅག་ཡང་བོད་མི་ཚོགས་པ་ལ་ཡོད་རེད་རྡོ་རྗེ་གླིང་ལ། རེད་བ། བོད་མི་ཚོགས་པ་དེ་དཔེ་གནད་འགག་ཆེན་པོ་མཐོང་གི་འདུག་ང་ན་རེན་དྲ་མོ་དི་ཇི་ལ་ར་གི་གཡོ་སྒྱུ་དེ་ཚོ་ལྡི་ལི་གི་བོད་མི་ཚོགས་པ་དེ་ཚོ་པར་མང་པོ་བརྒྱབ་ནས་བཏང་གི་འདུག་ཝའོ་ང་དེ་འདྲ་བསམ་སོང་ཅི་སོང་ཝའོ། བོད་མི་ཚོགས་པ་དེ་དངོས་གནས་ཁོ་རང་དཔེ་ད་ཤུགས་ཆེན་པོ་མེད་པར་བྱས་ན་དེ་འདྲའི་གོ་བ་བཏང་གི་རེད་བཏང་གི་ཁོ་རང་མ་རེད་བ། ད་ག་ནང་བཞིན་གྱི་ང་རང་ཚོ་ནིའུ་ཡོག་ལ་Fifth Avenue ལ་ཁོ་ཚོ་ཀལ་ཅར་པ་རེཌ་ཁོ་རང་བྱེད་བཅུག་ཡ་ཡོད་རྒྱུ་ཅིག་གི་ཐོབ་ཐང་ཅིག་ཡོད་རེད་བ། དེ་བོད་མི་ཚོགས་པ་ལ་ཡོད་རེད། དེ་ཡིན་དུས་བོད་མི་ཚོགས་པ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་འཛམ་བུ་གླིང་གིས་ངོས་འཛིན་བྱེད་དགོས་རེད་ད་དེ། ད་འཇོན་མ་འཇོན་ལབ་དུས་བོད་མི་ཚོགས་པ་བུད་མེད་དེ་ཚོ་ལ་རག་ལས་དགོས་རེད་བ། ད་པར་ཊི་གཅིག་པོ་བསམ་བློ་བཏང་བར་བྱས་ན་དེ་འགྲིག་གི་མ་རེད་བ། ཡིན་ནའི་པར་ཊི་དེ་དཔལ་འབྱོར་བསྡུ་རུབ་བྱས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་མི་མང་མང་ཆེ་ད་བོད་མི་ཚོགས་པ་དངོས་གནས་དེ་ལ་ད་ད་རིང་པར་ཊི་བཏང་ཡོང་དུས་དེ་ལ་རྒྱབ་སྐྱོར་བྱེད་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་མཐོང་གི་ཡོད་རེད་ད་དེ། བོད་མི་ཚོགས་པ་ང་ཚོ་གིས་ད་བུད་མེད་ལབ་དུས་ད་ང་རང་ཚོ་ཕོ་མོ་འདྲ་མཉམ་ལབ་དུས་ང་རང་ཚོ་དཔེ་ཡོད་ནི་མེད་ནི་ཅིག་རེད་བ། ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཕོ་མོ་འདྲ་མཉམ་ལབ་དུས་ཨ་ནི་ང་རང་ཚོ་འདི་ག་ས་བཀའ་བློན་ཁོ་ར་གསུམ་བསྐོས་འདུག་བ། ང་ཚོ་སྲིད་སྐྱོང་གིས་ཅིག་ག་ས་མི་མང་ལ་འདི་སྟོན་དགོས་རེད་ད། ང་བུད་མེད་ལ་འདི་ནང་བཞིན་སྡིངས་ཆ་ད་ག་རང་ཡིན་ད། ཕོ་མོ་འདྲ་མཉམ་ལ་འདི་ངས་གནད་འགག་ཆེན་པོ་མཐོང་གི་ཡོད་ད། ཁ་ནས་གཅིག་པུ་མ་ཡིན་པ་ལག་ལེན་བསྟར་གི་ཡོད་ད་ལབ་བྱས་ཁོང་གིས་དེ་འདྲ་བྱས་གནང་ཡོང་དུས་རེད་བ། གང་གས་དཔེ་མཚོན་ཡག་པོ་ཞེ་པོ་ཅིག་སྟོན་གི་འདུག་བ། དེ་ཡིན་དུས་བ་ལ་ལས་ཀ་བྱེད་མཁན་དེ་ཚོ་གིས་ང་ཚོ་བ་ལ་དཔེ་དེ་མི་མང་ཐོག་ནས་ཡིན་ནའི་རེད་བ་ཅིག་གི་རེད་བ། དེ་གི་རྣམ་པ་དེ་སྟོན་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གི་ཡོད་རེད་ད་ངས། རེད་བ། ད་སྒེར་ཐོག་ནས་ཅིག་ཅིག་ཡོང་དགོས་ཡ་དེ་ད་ཅིག་རེད་བ། ང་ཚོ་སྤྱི་ཡོངས་ཀྱི་བསམ་བློ་བཏང་དགོས་རེད་ད། སྤྱི་ཡོངས། སྒེར་གྱི་མི་དེ་མི་རེ་རེ་ཁོ་སྒྲོལ་མ་ང་དགའ་གི་མི་འདུག་ཨ་ནི་ང་འགྲོ་གི་མེད་ལབ་ཀྱི་ཡོད་རེད་བ། ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དེ་འདྲས་འདུག་བ། ཐེབས་ཆག་ཞེ་པོ་ཅིག་ཡོད་རེད་བ། སྒྲོལ་མ་མཉམ་དུ་ང་དགའ་གི་མི་འདུག་ལབ་ཀྱི་ཡོད་རེད་བ། ད་ཕ་ཆོས་བོད་མི་ཚོགས་པ་གི་བུ་མོ་གཅིག་མིང་སྒྲོལ་མ་ཡིན་ན་རེད་ད། ངས་དཔེ་མཚོན་བཤད་པ། སྒྲོལ་མ་མཉམ་དུ་ང་སྔོན་མ་འཁྲུག་པ་ཤོར་སོང་ལབ་ཀྱི་ཡོད་རེད་བ། ང་འགྲོ་གི་མེད་ལབ་ཀྱི་ཡོད་རེད་བ། དེ་ང་ཚོ་བོད་པའི་སྤྱི་ཚོགས་ནང་དེ་འདྲས་རྐྱང་རྐྱང་རེད་དོ། གཅིག་གི་བསམ་བློ་རྒྱ་ཆེན་པོ་མ་བཏང་བ་བྱས། ཨ་ནི་བསམ་བློ་ཐེབས་ཆག་དེ་དེ་སྒེར་གྱི་དགྲ་བཟོས་བྱས། ཨ་ནི་སྤྱི་ཚོགས་ལ་གནོད་སྐྱེལ་གྱི་ལས་ཀ་མང་པོ་ཞེ་པོ་ཅིག་བྱེད་ཀྱི་འདུག་དེ་ཡིན་དུས་ངས་བོད་པའི་སྤྱི་ཚོགས་ནང་ལ་དངོས་གནས་ཁོ་རང་བསམ་བློ་བཏང་སྟངས་དེ་ཨབ་གྲེཌ་བྱེད་དགོས་འདུག་ལབ་བྱས་བསམ་བློ་བཏང་སྟངས་ཁྱོན་ནས་འགྲིག་གི་མི་འདུག་བསམ་བློ་བཏང་སྟངས་དེ་དཔེ་བུ་སུ་དོག་པོ་བྱས། ཐེབས་ཆག་བྱས། ཨ་ནི་ཅིབ་ལབ་ཀྱི་འདུག CHEAP། ཅིབ་ལབ་ཀྱི་འདུག་གྷ་ཊི་ཡ། ཨེག་དམ་གྷ་ཊི་ཡ་ལབ་བྱས་པ། ཨེག་དམ་གྷ་ཊི་ཡ་སོཆ། ད་ཧིན་དི་སྐད་ལ་མ་སོང་ན། བསམ་བློ་བཏང་སྟངས་ཐེབས་ཆག་ད་དཔེ་ད་དུག་ལོག་རྫིག་པོ་གོན་སོང་ནས་བསམ་བློ་བཏང་སྟངས་དེ་དཔེ་མ་སྲིད་བུ་སུ་དོག་པོ། བསམ་བློ་བཏང་སྟངས་ཐེབས་ཆག་ཡོད་པ་བྱས་ནས་རོ། ཁོ་རང་ལ་ཞེ་པོ་ཅིག་གནོད་ཀྱི་ཡོད་རེད། སྤྱི་ཚོགས་ལ་ད་གནོད་དང་གནོད། ད་མི་འདི་ཚོ་དྲངས་དེ་གི་སྤྱི་ཚོགས་ལ་ཕན་ཐོགས་མ་རེད་ད། ཕན་ཐོགས་ཡ་ལས་ཀ་བྱེད་ཐུབ་ཀྱི་མ་རེད། བི་ཀོ་སི་ཁོ་ཚོ་གི་ནི་ཡད་ལབ་ཀྱི་འདུག་རྒྱ་གར་གི་ནི་ཡད་ཁོ་རང་རོ་ཁ་རབ་པས། བསམ་བློ་བཏང་སྟངས་ཁོ་རང་གད་སྙིགས་རེད་རོ། ད་དེ་ཚོ་དྲངས་དེ་དངོས་གནས་ཁོ་རང་སྤྱི་ཚོགས་ལ་ཕན་ཐོགས་མ་རེད། དེ་ཡིན་དུས་ཁ་སང་ངས་ཁྱེད་རང་ཚོ་ལ་རྩེད་མོ་རྩེ་གི་རྩེ་ལབ་མ་ཟད། ཁོང་ཚོ་ལ་ཨོ་ཨེ་ཕྱི་རྒྱལ་འགྲོ་གིན་པས་ཟེར་ན་གནམ་གྲུ་ནང་བླུགས་རོ། ཨ་ནི་རྦད་དེ་ས་ཧ་ར་ཌེ་ཟར་དང་གངས་དཀྱིལ་ལ་གཡུག་བཞག་རེད། ད་དེ་ངས་རྩེད་མོ་བཟོ་ཞིག་རོ་ད་ཇོག་བཟོ་ཞིག་ད་ཁོ་རང་ཚོ་རྦད་དེ་གནམ་གྲུ་ནང་བླུགས་རོ། ཨེ་བི་ཟ་རག་གི་རེད་ཟེར་ལབ་བྱས་རོ། ཕྱི་རྒྱལ་འགྲོ་གིན་པས་ལབ་རོ། གནམ་གྲུ་ནང་བླུགས་རོ། རྗེས་ལ་ཨ་ནི་རྦད་དེ་བྱེ་ཐང་དུ་བ་ལ་གནམ་ནས་གཡུག་ཡར་དང་བྱེ་ཐང་རྦད་དེ་ མཐོང་ཡ་མེད་རྒྱུ་འདི་གི་ཕན་ཐོགས་ཡོད་མ་རེད་ད། དེ་དུས་ང་དེ་འདྲ་འདྲ་པོ་ཅིག་བསམ་བློ་འཁོར་བྱས་རྣམ་པ་ཚོ་ལ་ཞུ་བསྡད་ཀྱི་ཡོད་རེད་བ། ཁྱེད་རང་ཚོ་ཅིག་ང་རང་གི་བསམ་ཚུལ་ཅིག་ཡོད་རེད་བ། ད་ང་རང་ཚོ་ད་བོད་པ་ཉུང་ཉུང་ཞེ་པོ་ཅིག་རེད། བོད་པའི་ཨ་ནི་ད་ཕྱི་རྒྱལ་ནང་སླེབས་ཚར་རེད། ཕྱི་རྒྱལ་སླེབས་ཡོང་དུས་ད་ཉམས་མྱོང་ག་ལ་གང་འཚམ་བསགས་ཚར་རེད། བོད་མི་རིགས་ལ་ནི་བོད་པ་ནི་རེད་ཤག་ད། ངས་གདོང་ལྟ་བུར་བྱས་ནས་རེད་བ། དབྱིན་ཇི་སྐད་འགྲོ་སོང་ན། Where are you from? ལབ་ཀྱི་འདུག་དང་པོ་ཁོ་ར། ང་སི་ཊི་ཛན་ཡིན། ངས་དབྱིན་ཇིའི་སྤྱི་ཚོགས་ནང་ལ་མང་པོ་འཛུལ་ཚར་ད། འཛུལ་ཚར་ཏེ་དང་པོ་ཁོ་རང་ཁོ་ཚོ་སྐད་ཆ་ག་རེ་བཤད་ཀྱི་འདུག་ཟེར་ན། They don't care. ཁྱེད་རང་གི་སི་ཊི་ཛན་ཡིན་ནའི། དབྱིན་ཇི་སྐད་ཆུ་རྒྱུག་རྒྱུག་ག་ཚོད་མོ་ག་རེ་རྒྱལ་སོང་ནའི་རེད་བ། ཁྱེད་རང་སི་ཊི་ཛན་ག་ཚོད་ག་རེ་མོ་ག་རེ་ཡིན་ནའི་རེད་བ། ཁོ་ཚོ་གི་ཀོ་ཤན་ཅིག་དྲིས་ཀྱི་འདུག་འདི་ཁོ་རང་གིས་ང་རང་ལ་མི་འདི་དབྱེ་བ་ཕྱེ་ཚར། སྐད་ཆ་བཤད་ཀྱི་འདུག་རོ། ཧ་ཡ་ལ་རོ། ཁྱེད་རང་ལ་ས་ལ་ག་ཚོད། ཁྱེད་རང་ག་ནས་ཡིན་པས་ལབ། ག་ནས་ཡིན་པས་ལབ་དུས་རེད་བ། ཁྱེད་རང་ང་ཚོ་གཅིག་པ་མ་རེད་ད་ཟེར་ལབ་ཀྱི་ཡོད་རེད། Where are you from? ལབ་སོང་ན་རེད་བ། ཨ་ནི་ཁྱེད་རང་ལབ་ཀྱི་རེད་བ། Oh, I'm from Tibet. I'm from India. ལབ་ཀྱི་རེད་བ་ད། I was born in India. ལབ་ཀྱི་རེད་བ། And that shows that you are different from, even you have citizen. ག་ཚོད་སི་ཊི་ཛན་ཡིན་ནའི་རེད་བ། ཁྱེད་རང་ཨ་མེ་རི་ཀན་སི་ཊི་ཛན་ཡིན་ནའི་རེད་བ། ག་རེ་མོ་ག་རེ་ཡིན་ནའི་ཁྱེད་རང་དབྱེ་བ་ཕྱེ་ཚར་ད། དེ་ཡིན་དུས་ང་ཚོ་གདོང་འདི་བོད་པ་རང་རེད། རེད་བ། ཁྲག་ཡང་བོད་པ་རེད། དངོས་གནས་ཁོ་རང་སྐྱེས་དུས་ནས་པ་ད་ཕ་ཐོག་བུ་ད་ནི་བོད་པ་བོད་རྐྱང་ད། ཁ་ཤས་འདི་སྐྱག་པའི་སྦུག་ཏུ་འཛུལ་ང་འདི་རོང་པ་རེད་ལབ་འདུག་མི་ཐོག་ནས་མི་ཐོག་ཁོ་རང་བོད་པ་རེད་ད། ཨོའི། སྐྱག་པའི་སྦུག་ཏུ་འཛུལ་སྐྱག་པའི་སྦུག་ལབ་བསྡད་ཀྱི་རོགས་ཡིན་བྱས་ད། ཁོ་རང་ཚོ་ལ་ད་གཞན་པ་ལབ་ཡ་ཡོད་མ་རེད་བ། ད་ང་ལ་དམའ་འབེབས་བྱས་བྱེད་དུས་ནི་སྐད་ཆ་ད་ཁོ་ནེ་པ་ལི་རེད་ལབ་ཡོད་ལབ་བསྡད་ཀྱི་འདུག་མི་ཐོག་ནས་མི་ཐོག་ཁོ་རང་རྦད་དེ་བོད་པ་རེད། དེ་བྱས་ནས་ག་རེ་ཟ། ང་རང་ལ་སེམས་ཁྲལ་ག་རེ་ཅིག་འདུག་ཟེར་ན་རེད་བ། དཀོན་མཆོག་གསུམ་ང་ཚོ་རྦད་དེ་པི་ཡོར་ང་ད་ཨོར་གེ་ནིག་ཊི་བེ་ཊན་རེད་བསམ་གྱི་ཡོད། ང་རང་ཨོར་གེ་ནིག་ཅིག་ཡོད་རེད་བ་ད། ངའི་པཱ་ལགས་ཨ་མ་ལགས་སྤོ་སྤོ་རྨོ་རྨོ་ཚང་མ་བོད་པ་རེད་ད། ཅིག་འདྲེས་མ་ཅིག་ཡོད་མ་རེད་ད། འདྲེས་མ་མེད་དུས་ད་ང་རང་ཡི་ད་ཆང་ས་རྒྱག་ཡོང་དུས་བོད་པ་ཁོ་རང་མཉམ་དུ་ཆང་ས་རྒྱག་རོགས། ངའི་བུ་ལ་ད་ག་རང་ལབ་ཀྱི་ཡོད། ངའི་བུ་ལ་ད་ག་འདུག་ང་ཚོ་ཨོར་གེ་ནིག་རེད་ད། རྦད་ཁོ་རང་ང་ཚོ་ནི་མི་ཐོག་ནས་མི་ཐོག་གཅིག་གི་འདྲེས་ཡོད་མ་རེད་ད། འདྲེས་ཡོད་མ་རེད་ད། བཙན་བྱོལ་ནང་ལ་སྐྱེས་རེད་དེ། ཡིན་ནའི་མི་རིགས་ཁོང་ཚོ་ཁོ་རང་གཅིག་ཡོད་རེད་བ། DNA གཅིག་ཡོད་རེད་བ། རྦད་དེ་གངས་ཅན་པ་ཁོ་རང་ཡོད་རེད་ད་ཟེར་ངས་ལབ་བསྡད་དགོས་པ། དེ་ཡིན་དུས་དབྱིན་ཇི་དེ་ཚོ་ཡིན་ན་སྤོབས་པ་ཞེ་པོ་ཅིག་སླེབས་ཀྱི་འདུག I'm pure མི་འདི། ང་ཁྱོན་ནས་མི་རིགས་གཞན་པ་མཉམ་དུ་ཁྱོན་ནས་འདྲེས་རྒྱུ་མེད་ད་ཟེར་ལབ་ཀྱི་རེད་བ། འདི་ང་རང་ལ་ངས་འདི་སྤོབས་པ་དེ་འཁྱེར་གྱི་ཡོད་ག་དུས་ནས། ཁྱོན་ནས་འདྲེས་ཡོད་མ་རེད་ཟེར་ལབ་ཀྱི་རེད་བ། དཔེ་དེང་སང་འཛམ་བུ་གླིང་ལ་འདི་འདྲའི་མཐོང་ཡ་དཔེ་མ་སྲིད་དཀོན་པོ་རེད་ད། ད་རྒྱ་གར་འདུག་བ། ད་རྒྱ་གར་མི་འབོར་བ་མང་པོ་ཞིག་རེད། ང་ཚོ་བཙན་བྱོལ་ནང་སླེབས་བྱས་དེ་འདྲའི་ཅིག་ཡོད་རེད། དཔེ་ཁག་པོ་རེད་ད། སྔོན་མ་རྒྱ་གར་ཡིན་ནའི་ཅིག་ག་ཡ་ན་ལ་ཅིག་ག་ས་ག་ཡ་ན་མ་རེད། ག་ཡ་ན་མ་རེད། ཨེ་ཕི་རི་ཀ་ལ་འགྲོ་བྱས་དེ་འདྲའི་ཁོང་ཚོ་གི་གདོང་ཁོ་རང་རྒྱ་གར་རྒྱ་ནག་རེད་དེ། ཡིན་ནའི་ཁོང་ཚོ་དཔེ་ད་མི་རིགས་མང་པོ་འདྲེས་ཚར་ད་ཁོང་ཚོ། ག་ཡ་ན་ས་གར་ཅིག་ལབ་འདུག་འོ་དེ་ཚོ་ང་ཚོ་འདྲེས་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་ད་ལྟ་བོད་པའི་གི་བསམ་བློ་བཏང་སྟངས་དེ་དངོས་གནས་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས་དང་། ཨ་ནི་ང་རང་ཚོ་གི་ནང་པའི་ལྟ་གྲུབ་ཀྱི་ལྟ་བ་ཡོད་མཁན་ཅིག་བྱས། ཨ་ནི་བོད་མི་རིགས་ལ་ཞེན་ཁོག་བྱས་ཏེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་འདུག་ང་རང་ཚོ་སྔོན་སོ་སོ་མི་རིགས་དེ་སོ་སོ་རང་གིས་བདག་པོ་མ་བརྒྱབ་པར་བྱས་ན་ཕྱིའི་མི་གིས་བདག་པོ་རྒྱག་ག་ཡོང་མ་རེད། ཕྱིའི་མི་གིས་ཡོང་གི་མ་རེད་ད། ད་ནང་པའི་ཆོས་དེ་ང་ཚོ་ཕྱིའི་མི་གིས་གང་ཅི་ཧ་ལམ་པེ་ཤག་སྤྲད་བྱས་ཨ་ནི་གང་ལྟར་བཙོང་གི་འདུག་བཙོང་འགྲོ་བཙོང་འགྲོ་བྱེད་ཀྱི་ཡོད་རེད་ད། ག་ལ་ང་ཚོ་ད་དེང་སང་ཁྲིམས་རོགས་བྱེད་ཀྱི་ཡོད་མ་རེད་ད། ཕྱི་རྒྱལ་ཁག་འདུག་བ་ད་ག་ཚོད་ཁྲིམས་ཡ་ཡོད་རྒྱུ་ཁྲིམས་ཚར་རེད་ད། ད་རྒྱ་ནག་ཕྱོགས་ལ་འགྲོ་ཡ་འགྲོ་བ་ད། ད་སིང་ག་པུར་འགྲོ་བ་ད་འགྲོ་ཡ་འགྲོ་ན་འགྲོ་རེད་མ་གཞི། ཕྱི་རྒྱལ་མི་དེ་ཚོ་ད་ཡ་མེད་བཏང་ཚར་ད། ཁྲིམས་ཀྱི་ཡོད་མ་རེད་ད་ང་ཚོ། དེ་ཡིན་དུས་ང་ཚོ་གསར་གཏོད་བྱེད་དགོས་ཡ་དེ་གལ་ཆེན་པོ་ཤུགས་ཆེ་དགོས་རེད་ད། གསར་གཏོད་བྱེད་དགོས་ཡ་ད་བསམ་བློ་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་འགྲིག་གི་མི་འདུག་ན་འགྲིག་གི་མི་འདུག་ཁ་ཐུག་ཁ་ཐུག་ལབ་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གྱི་ཡོད་རེད་ད་ངས། བསམ་གྱི་ཡོད་རེད། ད་ང་གཅིག་པོ་མེད་པ་ཅིག་ཁྱེད་རང་ཚོ་ཚང་མ་ཁྱེད་རང་ཚོ་ལ་ཨའི་ཕོན་འདུག་བ། ཨའི་ཕོན་པར་ནི་རྒྱབ་བྱས་ཁ་ལག་ཞིམ་པོ་ཟ་རྒྱུ་འདི་ཚོ་བླུག་གི་འདུག་བ། བོད་པའི་སྤྱི་ཚོགས་ཐོག་ལ་ཅིག་ཡོད་རོགས། ང་འདི་འདྲ་བསམ་གྱི་འདུག་ཟེར་བླུག་ད། ཁ་ནི་རྒྱག་པ་ཡོད་པ་ཁྱེད་རང་ཚོ། ག་འདི་རྒྱག་ཁ་རྒྱག་པ་ཡོད། ཁ་རྒྱག་པ་ག་འདི་ཡོད་ཁྱེད་རང་ཚོ། ཨ་ནི་ཨའི་ཕོན་ནས་ཨ་ནི་མི་ལ་སྟོན་ཡ་ནི་དགའ་པོ་ཞེ་པོ་ཅིག་ཡོད། ཨ་ནི་འདི་དེས་པར་རྒྱབ་བྱས་ཁ་རྒྱབ་འདི་ག་ས་སྐད་ཆ་བཤད་བྱས་རོ། ཨ་ནི་རི་ཀོར་ཌིང་བྱས། ཨ་ནི་ཡག་པོ་མི་འདུག་ན་ཡང་བསྐྱར་ཌི་ལིཊ་བྱས། ཡང་བསྐྱར་ཅིག་བཤད། ཡང་བསྐྱར་བྱུང་མི་འདུག་ན་ཌི་ལིཊ་བྱས། ཐེངས་མ་10་རྗེས་ལ་ད་ཡག་པོ་ཆགས་ཀྱི་རེད་བ། མོ་གུ་བའི་ཁོང་ཚོ་པར་ཁ་ལག་ཟ་བསྡད་རྒྱུ་པར་རྒྱབ། ཁོང་ཚོ་ཁ་ལག་ཟ་བསྡད་རྒྱུ་དེ་ཁོང་ཚོ་པར་བླུགས་སོང་ན་འགྲོ་བ། ང་ཡི་ད་འགྲིག་སོང་ལབ་ཀྱི་ཡོད་རེད་བ། ཁ་ལག་ཟ་བསྡད་ཡོད་པར་ག་ཅི་བླུགས་ཡོད་ལབ་ཀྱི་ཡོད་བ། དེ་ཚོ་ང་ཡི་དྲན་གྱི་འདུག་ད་ཐེངས་མ་གཅིག་གཉིས་དང་ཡིན་པ་ཆ་ཞིག་རྟག་པར་ཁ་ལག་ཟ་བསྡད་རྒྱུ་པར་བླུགས་ཡ་ཅིག་ཡོད་རེད་བ། ཁྱེད་རང་མ་གཞི་ཁ་ལག་ཟ་དགོས་པ་མ་རེད་ཟེར་ལབ་ཀྱི་ཡོད། ཨོ་ད་ང་མུ་གེ་ཐེབས་ནས་ཤི་ནས་ཁ་ལག་རག་སོང་ལབ་ངས་ཚོར་བྱེད་མི་བདེ། ཨེག་ཊི་བི་ཊི་གཞན་པ་བྱེད་རྒྱུ་འདྲ་བོ་དང་བོད་རྩ་དོན་ཆེད་དུ་ཅིག་བྱེད་རྒྱུ་འདྲ་བོ་དང་འདི་ཚོ་པར་བླུགས་ན་ཡག་པོ་འདུག་ད་ཁ་ལག་ཟ་བསྡད་རྒྱུ་པར་འདི་ད་དཀོན་མཆོག་ངས་ནི་ད་འདི་དང་པོ་དང་པོ་དེ་ཡིན་པ་ཆ་ཞུ། ད་དེང་སང་དེ་ཐབས་སྐྱོ་བོ་ཞིག་ཆགས་ཀྱི་འདུག་ད། ད་དེ་ཏིས་ཨབ་གྲེཌ་བྱེད་ད། གསར་གཏོད་འདྲ་བོ་ཅིག་བྱེད་ད། ངག་དབང་བཟང་པོ་མུ་སི་ཏང་ནས་རེད་ཤག་བཀྲ་ཤིས་བདེ་ལེགས། དེ་ཡིན་དུས་ངེད་ཀྱིས་རྣམ་པ་ཚོ་ལ་ཅིག་ཁ་ས་སེམས་པ་གཏིང་ནས་ཤ་ཚ་ལ་ཅིག་ཤ་ཚ་ཁོ་རང་གིས་ཅིག་ཁ་ས་ཅིག་ཞུ་གི་ཡོད་རེད་བ། ཨ་ནི་རྣམ་པ་ཚོ་ལ་ད་གནོད་སོང་ན་ནི་དགོངས་དག་ཐུགས་བདེན་ལ་ཞུ་ཡ་ཡིན་རེད་བ། ཨ་ནི་མི་མང་གི་ལ་དོན་གི་ཡོད་ན། མི་མང་གི་ལ་དོན་གི་ཡོད་ན་རོ། དྲང་བདེན་ནི་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དེ་མིན་ན་དོན་རྒྱུ་ཡོད་མ་རེད་རོ། དོན་པ་ཞུ་གི་ལ་དངོས་གནས་ཁོ་རང་སེམས་པ་རྣམ་དག་ཐོག་ནས་དོན་དགོས་རེད་མ་གཞི། ཨ་ནི་དགའ་མི་དགའ་མདོག་བྱས་བྱས་དོན་བྱས་ཆུ་ཚོད་རོ་འདྲ་པོ་དཀྲུག་དཀྲུག་པར་བྱེད་ན་ང་ཚོ་ནི་ཨེགས་པོ་བྱེད་རྐྱང་ཡིན་ད། ང་ནི་ལོ་མང་པོ་བྱས་ཚར་རོ། ད་མི་མང་པོ་ཞེ་པོ་ཅིག་ལྷག་བསམ་ག་རེ་དགོས་འདུག་ག་རེ་ཡིན་པ་དེ་མགོ་ཚོས་ཚར་ད། ང་ལ་ཊེསི་ཊི་མང་པོ་བྱས་ཚར་ད། ཁོང་ཚོ་ཡིས་ང་ལ་བད་བད་ལྕགས་ནང་བཞིན་མིན་ཏེ། མེ་ནང་བླུགས་བྱས་རོ། བརྡུང་བྱས་རོ། བད་ཁོ་ག་རེ་རེད་ད། ལྕགས་རེད་ད་རེད་མིན་ད་ལ་བྱས་ཁོ་ང་ཚོ་ལ་ད་ང་ལ་ཞེ་པོ་ཅིག་ཊེསི་ཊི་མང་པོ་ཞེ་པོ་བྱས་ཚར་ད། དེ་ནས་གང་ཅི་གང་ལྟར་ང་ཐར་ཚར་ད། ང་སྔོན་མ་ག་རེ་ཡིན་པ་དེ་ད་ལྟ་ཡི་ད་ག་རང་རེད། དེ་ཡིན་དུས་ད་མི་མང་མང་པོ་ཞེ་པོ་ཅིག་ད་ཡིད་ཆེས་སླེབས་ཡ་རྒྱུ་ངས་བཟོས་ཚར་ད། ཨོ་ཁོ་མི་འདི་དངོས་གནས་མཁྲེགས་པོ་ཞེ་པོ་ཅིག་རེད་འདུག་ཁོ་མི་འདི་དངོས་གནས་བོད་མི་རིགས་ལ་ཤ་ཚ་ཡོད་མཁན་རེད་འདུག་ཨ་ལབ་ཅིག་ངས་དེ་འདྲའི་ཁོང་ཚོ་གི་ཀླད་པའི་ནང་ལ་ཁོང་ཚོ་ང་ལ་བརྡབས་རེད། ཁོང་ཚོས་སུམ་བད་ཁོ་རང་དམའ་འབེབས་བྱས་ཡ་ཊྲའི་བྱས་རེད། ཁོང་ཚོས་ཁོ་རང་ཁོང་ཚོས་རྫིག་རྫིག་བཀོད་རེད། ག་རེ་མོ་ག་རེ་བྱས་སོང་ན་རོ། ངས་གུ་ཅོག་ཁྱོན་ནས་བཏང་གི་ཡོད་མ་རེད་ད། ད་མི་མང་མགོ་ཚོས་ཚར་ད། ལྷག་བསམ་ལབ་མཁན་དེ་དེ་འདྲ་རེད་འདུག་ཨ་ལབ་ཀྱི་མགོ་ཚོས་ཚར་ད། འདི་ཡིན་དུས་རོ། ངེད་ཀྱིས་ད་བཤད་རྐྱང་བྱེད་ཀྱི་རེད་རོ། ད་མི་མང་ཚོ་ད་ངེད་ཀྱིས་ད་ཨབ་གྲེཌ་བྱེད་དགོས་རེད་ད། ད་རིང་ངས་ཁྱེད་རང་ཀེ་མ་ར་མདུན་ལ་ད་ངས་ཁོ་ཅིག་ཨབ་གྲེཌ་བྱེད་དགོས་རེད་ད། ནམ་ཞག་རྒྱུན་དུ་ངས་འདི་ལ་བྱེད་ཀྱི་འདུག་ཨ། ད་རིང་ངས་འདི་པྲོ་ཕེ་ཤ་ནལ་ཀེ་མ་ར་ཁོ་རང་བཙུགས་བྱས། ལའིཊ་ནིང་བཙུགས་ཏེ་ད་བྱེད་འདུག་ཨ། ད་ཡར་རྒྱས་བཏང་གི་འདུག་ཨ། དེ་དུས་ངས་ད་རིང་ཡར་རྒྱས་ག་ཅིག་བཏང་དགོས་ཡོད་དེ་ཁྱེད་རང་ཚོ་ལ་སེམས་ཤུགས་ག་རེ་སྤར་དགོས་ཡོད་ཟེར་ན་རོ། ང་ད་སེམས་ཤུགས་ཆག་གི་མེད། ཡིན་ནའི་ཁྱེད་རང་ཚོས་དོན་རོགས་བྱེད་ད་ཟེར་ལབ་དགོས་རེད་ད། ཁྱེད་རང་ཚོས་ད་ང་ཁོ་ར་རེད་ནས་མ་བསྡད་ད། ཁྱེད་རང་ཚོས་དོན་རོགས་བྱེད་ད། ཁྱེད་རང་ཚོ་ལ་སློབ་སྦྱོང་ཡག་ཐག་ཆོད་འདུག་འཇོན་ཐང་ཡག་ཐག་ཆོད་འདུག་ཁ་བདེ་ལ་ནི་བྱེད་མཁན་མི་འདུག་ཨ། རོ། འཛམ་བུ་གླིང་གི་ད་ཇི་ཨོ་པོ་ལི་ཊིག་སི་ནི་ཐོག་ལ་ནི་ཞེ་པོ་ཅིག་བཤད་ག་བྱེད་ཀྱི་འདུག་ད་རོ། ད་བོད་པའི་སྤྱི་ཚོགས་ནང་ལ་ད་སེམས་ཤུགས་སྤར་ཡག་གི་སྐད་ཆ། བོད་མི་རིགས་ནི་འགྲིག་མི་འདུག་འགྲིག་མི་འདུག་ལབ་དགོས་ཡ་ཅིག་རོ། ད་ཁྱེད་རང་ཚོ་གིས་མ་ལབ་ན་ལབ་མཁན་སུ་གཅིག་མི་འདུག་ད་ཟེར་ལབ་ནས་ངས་ཁྱེད་རང་ཚོ་ལ་འབོད་སྐུལ་ཞུ་དགོས། དེ་ཡིན་དུས་ཁྱེད་རང་ཚོ་ཡིན་ནའི་ད་དོན་རོགས་བྱེད་ཟེར་ལབ་ནས་ཞུ་ཡ་ཡིན། ག་ཚོད་མང་པོ་དོན་པར་བྱེད་ན་རོ། སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། ང་ཚོ་ལ་ཚགས་པར་ཡོད་མ་རེད། མི་ཌི་ཡ་སྤུས་དག་པོ་ནིའུ་སི་ཡག་པོ་སྤྲད་ཐུབ་ཀྱི་ཡོད་མ་རེད་ད། ལི་ཌར་སྤུས་དག་པོ་ཡོད་མ་རེད་ད། ད་སྤྱི་འཐུས་དེ་ཚོ་ཁོང་ཚོ་ལོ་ལྔའི་ཚ་དྲོད་འདུག་ཁོང་ཚོ་སུམ་པོའི་གྲོས་ཚོགས་ལ་མ་ཤེས་ག་གི་མཐོང་མ་སོང་། མི་མང་གི་ལ་ནི་ཁྱོན་ནས་མི་འདུག་ཨ། ཕྱོགས་ཞེན་བྱེད་པའི་སྐབས་ལ་ཨ་ནི་ཁོང་ཚོ་ཡོང་གི་འདུག་ཨ། བ་མི་བྱེད་ག་ཡོང་གི་མི་འདུག་ཨ། རྡོ་ཀོ་སི་ང་ཚོ་ཐབས་སྐྱོ་པོ་ཆགས་བསྡད་ཡོད་ད། དེ་ཡིན་དུས་ང་ཚོ་ནམ་ཞག་རྒྱུན་དུ་ད་ང་སོར་འདི་ཚོ་མང་པོ་ཅིག་དོན་དགོས་འདུག་ཟེར་ནས་ཞུ་གི་ཡོད། ག་ཚོད་དོན་སོང་ནས་རེད་བ། ཨ་ནི་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད། ང་འདི་འདྲ་བསམ་གི་འདུག་རེད་བ། ཨ་ནི་བསམ་ཚུལ་བཤད་ཡ་འདི་དཔེ་མ་སྲིད་གལ་ཆེན་པོ་རེད་ད། ད་ཁས་ལེན་མ་ལེན་ལ་དེ་རྣམ་པ་ཚོ་རག་ལས་དགོས་རེད་བ། དེ་དུས་ང་འདི་འདྲ་བསམ་གི་འདུག་ད་རེས་རྐང་བཙུགས་ནས་ཁྱེད་རང་ཚོ་ངའི་སྐད་དེ་ཡག་པོ་གོ་གི་འདུག་མའིག་ནི་པྲོ་ཕེ་ཤ་ནལ་ཁོ་རང་མའིག་སྒྲིག་བཞག་ཡོད་རེད་བ། ཨ་ནི་ཀེ་མ་ར་དེ་པོ་རོ་ཕེ་ཤ་ནལ་ཅིག་ག་རེ་ཡིན་ནའི་ད་རིང་དེ་ངས་ཁྱེད་རང་ཚོ་ལ་ཡང་སེམས་ཤུགས་སྤར་ཡ་ཆེད་དུ། བས་ད་ང་ཨབ་གྲེཌ་བྱས་ཡོད་ད་ཟེར་ལབ་ད་ཁྱེད་རང་ཚོས་ཨབ་གྲེཌ་བྱེད་རོགས་གྱིས་ལབ་བྱས་རེད་བ། ཨ་ནི་ཁྱེད་རང་ཚོ་ལ་ངས་ཅིག་ག་ས་ཨ་ནའུན་སི་མེན་ཊི་ཅིག་ཆུང་ཆུང་ཅིག་བྱེད་དགོས་རྒྱུ་མཚན་དེ་ཡིན། ཨ་ནི་དམིགས་བསལ་གྱི་ད་བོད་མི་ཚོགས་པ་ཁྲིས་མ་སི་ལ་འདི་ག་ས་གལ་ཆེན་པོ་ཞེ་པོ་ཅིག་རེད། ཁོ་རང་ཚོ་དཔལ་འབྱོར་བསྡུ་རུབ་བྱེད་ཡ་ཅིག་ཡོད་རེད་བ། རེད་བ། དཔལ་འབྱོར་བསྡུ་རུབ་བྱེད་ཡ་ཅིག་དུས་ཨ་ནི་ཁོ་རང་ཚོ་གི་ཅིག་བྱེད་ཡ་རེད་ཤག་དེ་ལོ་རྟག་པ་བྱེད་དགོས་རེད་ད། ད་བོད་མི་ཚོགས་པ་འགོ་བཙུགས་ནས་བཟུང་བ་ད་ལྟ་བར་དུ་ངས་ག་དུས་ནས་རྒྱབ་སྐྱོར་མ་བྱིན། ཅིག་ག་ས་ག་དུས་ནས་འགྲོ་འགྲོ་རེད་ད་ང་། བོད་མི་ཚོགས་པ་ད་ལྟ་བར་དུ་ནིའུ་ཡོག་ལ་ག་ཚོད་བྱུང་ཚར་རེད། ཚང་མ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད། རྒྱབ་སྐྱོར་བརྒྱ་ཆ་100་ཐམ་བྱེད་ཀྱི་ཡོད། མཚམས་མཚམས་ཡང་རྒྱུན་ལས་ཁ་ཤས་ཤིག་སྤྱོད་པ་ལོག་གི་འདུག་སྤྱོད་པ་ལོག་ཡོང་དུས་ད་ལྟ་ཡང་རྒྱབ་སྐྱོར་བྱེད་ཀྱི་ཡོད། ག་ཅི་ཡིན་ཟེར་ན་དེ་མི་གཅིག་གཉིས་ལ་ཅིག་ག་ས་ན་ཚ་དེ་འཇུས་བྱས་སྤྱི་ཚོགས་ནང་འདི་ཚོགས་པ་འདི་ལ་རྒྱབ་སྐྱོར་མ་བྱས་ན་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། འདི་དྲང་པོ་མ་རེད་ཨ་ནི། མི་གཅིག་གཉིས་ལ་འདོད་པ་ཁེངས་མ་ཁེངས་ཡོང་སྲིད་ཀྱི་རེད། ང་ཚོ་མི་རེད་བ། ཡིན་ནའི་ཚོགས་པ་དེ་གི་མོ་ཊི་ཝེ་ཤན་ག་རེ་རེད། ཨིན་ཊེན་ཤན་ག་རེ་རེད། དེ་གི་ཚོགས་པ་དེ་གནད་འགག་ག་ཚོད་གལ་ཆེན་པོ་ག་ཚོད་ཡིན་པ་དེ་ཧ་གོ་ནས་རྒྱབ་སྐྱོར་བྱས་པ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་སྒེར་ལ་ལྟ་ནས་ཨོ་དེ་རྒྱུན་ལས་འདི་རེད་ཤག་རྒྱུན་ལས་འདི་སྣང་བ་འགྲོ་གི་མི་འདུག་རྒྱུན་ལས་འདི་འདི་བྱས་ནས་ང་འགྲོ་གི་མེད་ལབ་སོང་ན་རེད་བ། ད་ཁྱེད་རང་བསམ་བློ་བཏང་སྟངས་དེ་སྐྱག་པའི་འབུ་རེད་ད། བསམ་བློ་བཏང་སྟངས་དེ་ཡ་ཡོ་བུ་སུ་གཏོགས། བསམ་བློ་བཏང་སྟངས་དེ་ཐེབས་ཆག་ཐེབས་ཆག་རེད་ད། ཁྱེད་རང་གད་སྙིགས་རང་རེད་ད། ཁྱེད་རང་གད་སྙིགས་རང་རེད་ད་ཁྱེད་རང་། སྒེར་ལ་ལྟ་ནས་ཅིག་ཡོད་རོགས། ཚོགས་པ་འདི་ལ་རྒྱབ་སྐྱོར་མ་བྱས་ཡ་ཅིག་བ། ད་ཁྱེད་རང་བསམ་བློ་བཏང་དང་གནས་ཚད་སྐྱོ་པོ་ཞེ་པོ་ཅིག་རེད། ཐར་ཌི་ཀི་ལ་སི་ལབ་ཡ་ཅིག་བ། རྒྱ་གར་སྐད་ལ་མ་ཟེར་ན། བིལ་ཀུལ་ཐར་ཌི་ཀི་ལ་སི། ཐར་ཌི་ཀི་ལ་སི་རེད་ད། བསམ་བློ་ཆེན་པོ་བཏང་དགོས་ད། རྒྱ་ཆེན་པོ་གཏོང་དགོས། དེ་འདྲའི་བསམ་བློ་བཏང་བྱས་ཨ་ནི་ངས་ཁྱེད་རང་ཚོ་ལ་ད་རིང་མདུན་ལ་ཐོན་བྱས་ཁྱེད་རང་ཚོ་ལ་སྐད་ཆ་བཤད་ཀྱི་ཡོད། ད་ཁྱེད་རང་ཚོ་སྐར་མ་5་དུས་ཚོད་སྤྲད་དགོས། སྐར་མ་5་དྲི་བ་ག་རེ་དྲིས་ཡ་ནི་དྲི་བ་དྲིས་ཤིག་དྲི་བ་དྲིས་རོགས། ཨ་ནི་དྲི་བ་མེད་ན་ཨ་ནི་ང་ཉལ་ག་འགྲོ། དྲི་བ་དྲིས་དང་དྲི་བ། དྲི་བ་ག་རེ་ཡོད། आपके पास कोई प्रश्न है तो आप पूछ सकता है। मैं उत्तर देने की कोशिश करता हूँ। དྲི་བ་དྲིས་དང་། དྲི་བ་ཡག་པོ་དེ་འདྲ་དྲིས་དང་། དྲི་བ་ནག་པོ་ནག་པོ་དྲིས་སོང་ན་ཨོ་ང་ཡིན་ནའི་ཀུན་སྤྱོད་ཧོམ་ཝོག་བྱེད་རྒྱུ་ཁག་གི་རེད། ཨོ་དྲི་བ་ཡག་པོ་དྲིས་ཀྱི་འདུག་བ་ལབ་བྱེད་རོགས། དྲི་བ་ཁོ་རང་གད་སྙིགས་འདྲ་བོ་ཅིག་དྲིས་སོང་ན་རོགས་སོ་སོ་གད་སྙིགས་ཡིན་པ་ཧ་གོ་འདུག་བ། དྲི་བ་ཡིན་ནའི་ཅིག་རྒྱུ་རོགས་ཅིག་མི་རིགས་ལ་ཕན་ཐོགས་ཡ་འདྲ་བོ་ད་འདི་དྲིས་སོང་ན་ཡང་ལན་རྒྱག་ཡ་ལས་བྲོ་བ་ཅིག་ཡོད་རོགས། དྲི་བ་ཡི་ཐེབས་ཆག་འདྲ་བོ་ཅིག་དྲིས་ཁོ་རང་ནང་བཞིན་དྲིས་རོགས། ཨ་ནི་ལན་རྒྱག་མཁན་འགྲོ་གི་མི་འདུག་ཨ་ནི། དྲི་བ་དྲིས་དང་། དེ་རིང་སའུན་ཌི་གང་འདྲ་འདུག་སའུན་ཌི་གང་འདྲ་འདུག་ཡག་པོ་འདུག་སའུན་ཌི་ཡག་པོ་གོ་འདུག་སའུན་ཌི་གང་འདྲ་འདུག་ལེ། क्यों भोटियाहरू बुझ्दैन क्या? སའུན་ཌི་གང་འདྲ་འདུག་ངའི་སྐད་དེ་ཡག་པོ་གོ་འདུག When Tibet freedom, please, sir? Oh my goodness. ད་དྲི་བ་འདི་འདྲ་ད། When Tibet freedom ད་ལན་ག་རེ་རྒྱག་དགོས་ད། Oh my goodness. ད་དུས་ཚོད་འཕྲོ་བརླག་འགྲོ་བ་མཐོང་འདུག་མཚམས་མཚམས། ད་མི་འདུག་ཁྱེད་རང་ཚོ་དེ་ཁ་ས། སྒུག་ནས་བསྡད་ཨ། བོད་རང་བཙན་ག་འདྲས་ཟ་གི་འདུག་ཟེར་ན་ཁ་གདངས་ནས་བསྡད། གནམ་ལ་གདངས་བསྡད་ཁ། གནམ་ལ་གདངས་འདི་རུ་ཨ་ནི་ཁ་ནས་བབས་དགོས་རེད་གཅིག་ཕྱིན། སའུན་ཌི་ཡག་པོ་ཁག་འདུག Okay, you see, I'm upgrading myself. ངས་ཁྱེད་རང་ཚོ་ཨབ་གྲེཌ་བྱེད་ཀྱི་འདུག་ཨ། ཁ་རང་དང་གནམ་ལ་ཁ་གདངས་རོགས། ཨ་ནི་རང་བཙན་ག་དུས་རག་གི་རེད་ལབ་ནི་ཁ་གདངས་ཏེ། གཅིག་བྱས་ན་གནམ་ནས་བབས་དགོས། ཁ་གདངས་ཏེ་འདི་ཚོ་ཁ། གནམ། ག་དུས་ཡིན་ནའི་ཅིག་ཡོད་རོ། ཕར་སྤྲད་དེ་སྦྱང་ད་ཚང་། ཚུར་ལེན་ཡ་ཁོ་རང་སྦྱང་དེ། སྦྱིན་བདག་ག་དུས་རག་གི་རེད་ལབ་ཡོང་། སློབ་གྲྭ་དེབ་སྤྲད་མཁན་སུ་རེད་ལབ་ཅིག་ཡོད། ཡུ་ནི་ཕོམ་སུ་སྤྲད་གི་རེད་ལབ་ཅིག་ཡོད། ཁ་ལག་སུ་སྤྲད་གི་རེད་ལབ་ཅིག་ཡོད། མི་ཚེ་ཁོ་ར་དེ་འདྲའི་བྱས་རྗེས་ཡིན་གྱི་རེད་བ། སོ་སོ་ཐོག་ནས་ཕར་སྤྲད་གི་ཟེར་ལབ་ཡ་དེ་ཞེ་དྲག་མི་འདུག་ཨ། ཚུར་ཁོ་ར་ལེན་ལེན་ཡིན་གྱི་རེད་བ། ཡུས་ཊུ་ཆགས་ནས། दे दो दे दो ལབ་ཅིག་ཡོད། भगवान मुझे दे दो दे दो ལབ་ཅིག་ཡོད་རེད་བ། ལེ་ལོ་ལབ་ཅིག་ཁྱོན་ནས་ཤེས་ཀྱི་ཡོད་མ་རེད་ད། ལེ་ལོ་ལབ་ཅིག་ཡོད། ལེ་ལོ། ལེ་ལོ། ནང་པའི་ཆོས་ནང་ལ་giving, only giving རེད། taking ཡོད་མ་རེད། ནང་པའི་ཆོས་ནང་ལ་only giving རེད། taking, taking དཀོན་མཆོག་གསུམ། receiving རྐྱང་རྐྱང་རེད། དེ་ནི་རྡོ་ཀོས་ཀྱིས་ང་ཚོ་གི་བསམ་བློ་བཏང་སྟངས་ཁོ་རང་ཡིན། རྡོ་ཀོས་ཀྱིས་ཐེབས་ཆག་བྱེད་དགོས་པ་དང་། The way of thinking. ད་ཁྱེད་རང་ཚོ་འདི་ཡོད་ས་མ་རེད། འདི་སོང་ཙང་དེ་རིང་ཁྱེད་རང་ཚོ་བི་ཌི་ཡོ་ཀོ་ལི་ཊི་དཔེ་ད་4K རེད། ཀོ་ལི་ཊི་ཡག་པོ་ཞེ་པོ་ཅིག་འདུག་ཨ། There's a lighting and everything is ད་དེ་འདྲས་ཡིན་ཏེ། NY Devasa, should we stay away from Chinese influence or from big powerful nations? ང་རང་བསམ་བློ་ག་རེ་བཏང་ལ། ང་ཚོ་གི་རོ། You know, the Tibet belongs to Tibetan. First and foremost, ངེད་ཀྱི་བསམ་བློ་ག་འདི་བཏང་དགོས་ལ། བོད་རང་དབང་རང་བཙན་ག་རེ་ནས་བོད་པ་འདི། བོད་འདི་རོ་བོད་པ་གི་རེད། རེད་བ། འདི་ཡིན་དུས། བོད་ཀྱི་འཐབ་རྩོད་འདི་བྱས་ཏེ་དང་པོ་རུ་བ་ང་རང་ཚོ་རང་བྱེད་དགོས་དང་། ང་ཚོ་གི་འགན་འཁྱེར་རུ་བ་ཨ་ནི་འཛམ་བུ་གླིང་ལ་ཨ་ནི་སྐད་ཆ་བཤད་ག་འགྲོ་དགོས་དང་། འཛམ་བུ་གླིང་ལ་རྒྱབ་སྐྱོར་སློང་ཡ་འགྲོ་བ་དང་རྒྱབ་སྐྱོར་བྱེད་ཀྱི་ཡོད་ར། ཁོ་རང་ཚོ་ལ་ཨིན་ཕུ་ལུ་ཨེན་སི་ང་ཚོ་གི་བྱེད་དགོས་རེད་མ་གཞི་མི་འདས། ཁོང་ཚོ་ཚུར་ཡོང་ཡ་གི་རེ་བ་དེ་རྒྱག་རྒྱུ་ཡོད་མ་རེད་ད་ང་ཚོ། From my understanding, that's why I became a filmmaker. ང་དེ་ལྟད་མོ་བཟོ་ཡ་དང་ག་རེ་ནས་ཅིག་བྱེད་ཡ་ཅིག་ཡོད་རོ། ངས་ག་རེ་མཐོང་གི་ཡོད་ཟེར་ན། ངས་ག་རེ་མཐོང་གི་ཡོད་ཟེར་ན་རོ། དབྱིན་ཇི་གིས་བོད་པའི་གི་ལྟད་མོ་མང་པོ་བཟོས་ཡོད་རོ། དབྱིན་ཇི་གིས་ལྟད་མོ་བཟོས་རོ། ཨ་ནི་ང་ཚོ་མིག་ཆུ་འདྲ་བོ་བཏང་། ཨ་ནི་ཁོ་ལ་ཁ་བཏགས་འདྲ་བོ་ཡོད། ཐུགས་རྗེ་ཆེ་ལབ་ཡ་ཅིག་ཡོད་རོ། ད་དེ་སྔོན་མ་ང་ཚོ་པ་ཕ་ཨ་མ་སྐབས་ལ་རེད་ལབ་དགོས་ད། ད་ང་ཚོ་སྐབས་ལ་མ་རེད། ཁོང་ཚོ་བཞག་དགོས་ད། ཁོང་ཚོ་བཞག་རོ། This things happening in Tibet. You always talk about human rights issue. You always talk about global, like, you know, the peaceful world, whatever, right? But actually, these things happening in Tibet now, like, we are trying our best. འདི་ག་ཅིག་ཡོད་རེད་ད། ང་ཚོ་གི་ག་རེ་བྱེད། ང་ཚོ་འདོད་པ་ཡོད་ཀྱི་ང་ཚོ་གང་ཐུབ་བྱེད་ཀྱི་ཡོད། ཁྱེད་རང་ཚོ་ག་རེ་བྱེད་ཀྱི་ཡིན་པས་ལབ་ཅིག་ང་ཚོ་ཕར་ལབ་དགོས་ད། ཁྱེད་རང་ཚོ་ག་རེ་བྱེད་ཐུབ་ས་རེད། ཁྱེད་རང་ཚོ་འཛམ་བུ་གླིང་གི་ཞིམ་པོ་ཅིག་བྱེད་ཀྱི་ལབ་ཀྱི་འདུག་བ། ད་ག་རེ་བྱེད་ཐུབ་ས་རེད་ཟེར་ཕར་ང་རང་ཚོ་འབོད་སྐུལ་ཞུ་དགོས་རེད། ད་ང་ཚོ་སྐྱབས་བཅོལ་ནས་འདི་མེད་པ་ཅིག་ང་ཚོ་གི་ད་མི་འདི་མི་འདྲ་མཉམ་ཐོག་ནས་དཔུང་པ་དཔུང་པ་སྒྲིག་བྱས་རོགས། ང་ཚོ་འདྲ་འདྲ་སྐད་ཆ་བཤད་ཡ་གི་དུས་ཚོད་སླེབས་ཚར་ད་དེ། ད་ང་ཚོ་ཕ་མ་སྐབས་ལ་རོགས། སྐྱབས་སུ་མཁྱེན་གཅིག་གནང་རོགས་གནང་ཟེར། ང་ཚོ་ནི་སློབ་སྦྱོང་མེད། དངོས་གནས་ས་དང་གནམ་མ་ཤེས། དཔེ་དེ་ག་ས་ཆོ་ད་བ་ཡོང་དུས་ག་གི་ཡོད་མ་རོགས། ད་ དཔེ་ད་ཁོ་རང་ང་ཚོ་ལ་རྒྱབ་སྐྱོར་དགོས་འདུག་ཟེར་ལབ་བྱས་ང་ཚོ་དཔལ་འབྱོར་དགོས་འདུག་ཟེར་ལབ་བྱས་ཁོ་ཚོ་སློང་རྒྱག་ན་མ་གཞི་བྱེད་ཡ་ཡོད་མ་རེད་བ། ད་ང་ཚོ་སྐབས་ལ་ཁོ་ཚོ་སེམས་སློང་རྒྱག་ཡ་མ་རེད། ང་ཚོ་རེད་བ། ང་ཚོ་མི་འདས་ད་འདྲ་འདྲ་འཛམ་བུ་གླིང་གི་འགྲོ་སྟངས་འགྲོ་ལུགས་ཐོག་ནས་རེད་བ། སྐད་ཆ་འདྲ་འདྲ་བཤད་བྱས་རེད་བ། བོད་འཐབ་རྩོད་དེ་འཛིན་སྐྱོང་བྱེད་དགོས་རེད། མ་གཞི་མི་འདས་ད་འདི་སློང་ནས་དེ་སོ་སོ་ཁོ་ཚོ་སྐྱབས་སུ་སྐྱོ་ཨ་ནི་ནང་པའི་ཆོས་ཀྱི་དེ་ཤེས་རྒྱུ་དེ་རེད་བ། ཨ་ནི་ཞེ་པོ་ཅིག་ཤེས་ཀྱི་ཡོད་འདྲ་བོ་བྱས་ཁོ་ཚོར་དཔེ་ལས་འཁྲབ་ནས་བྱེད་ཡ་ཅིག་ཡོད་རེད་བ། No, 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 no. དཔེ་ལས་འཁྲབ་ནི་མ་རེད་ན། ང་ཚོ་ད། We are proud. མི་འདས་ག་ས generation ཅིག་ཡོད་རེད། Tibetan generation རེད་ཟེར་བ། དེའི་ཐོག་ནས་ང་ཚོ་དེ་འདྲའི་ཐོག་ནས་ཅིག་ཡོད་རེད། ཁ་ཐུག་ཁ་ཐུག་ལབ་ཡ་ཅིག་ཡོད་རེད། ཨ་ནི་དྲང་བདེན་ཐོག་ནས་རྒྱབ་སྐྱོར་བྱེད་ཡ་གི་ཚད་དགོས་རེད། མ་གཞི་དཔེ་ལས་ར་བོ་ཅིག་འཁྲབ་ཨ་ནི་དཔེ་ད་སོ་སོའི་ཁེ་ཕན་ཁོ་ར་ཨ་ད་བསྡད་སོང་ན་མི་འདས་ཨ་ནི་ཡོང་གི་མ་རེད། Chinese influence དེ་རུ་ཡོད་པར་ད་དེང་སང་འཛམ་བུ་གླིང་ལ་མི་དེ་geopolitics དེ་ད་ཅིག་ག་ས་ཨ་རི་གི་ཅིག་བྱས་སོང་ན་ནི་རྒྱ་ནག་གི་ཡ་ཅིག་ག་ས་ཚོང་ཐོག་ནས་ཅིག་ཁོ་རང་ཚོ་གི་སྡུག་རུས་ཡིན་ཚེ་བྱས་བཞག་གི་རེད་ད། རྒྱ་ནག་གི་ཅིག་བྱས་སོང་ན་ཡང་ཨ་རི་གི་དེ་ནང་བཞིན་བྱེད་ཀྱི་རེད། ཡང་རྒྱ་གར་ལ་ད་ནི་རྙོག་དྲ་འགྲོ་གི་འདུག་རྒྱ་གར་ལ་ཅིག་བྱས་སོང་ན་ཡང་རྦད་དེ་ཁོ་རང་རྒྱ་གར་གི་ཅིག་བྱེད་ཀྱི། དེང་སང་ཚང་མ་everything is connected. འཛམ་བུ་གླིང་ཚང་མ་མི་འདས་ལོགས་ཀ་མ་རེད། སྔོན་མ་ཡིན་ན་གཅིག་གཅིག་གཅིག་ལུང་པ་ཟ་རེས་བཙལ་ཡ་ཅིག་ཡོད་རེད་བ། དེང་སང་དཔེ་ཁག་པོ་རེད་ད། ད་ཡུཀ་རེན་གྱི་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཞེ་པོ་ཤོར་ཏེ་དཔལ་འབྱོར་ཁོ་རང་འཛམ་བུ་གླིང་ལ་དཔེ་ད་དཀའ་ངལ་ཞེ་པོ་ཅིག་འཕྲད་དགོས་པ་རེད་ད། དཔལ་འབྱོར་ཐོག་ནས་ད། དཔལ་འབྱོར་ཐོག་ནས་ཞེ་པོ་ཅིག་དཀའ་ངལ་ཞེ་པོ་ཅིག་འཕྲད་དགོས་རེད་ད། དཔེ་ཆ་བཞག་ན་ད་ཐའེ་ཝན་གྱི་ཐའེ་ཝན་ལ་འདི་རེད་དོ། འཛམ་བུ་གླིང་གི་ཅིབ་བཟོ་ཡ་ཅིག་ཡོད་བ། ད་ཕོན་ཡིན་ནའི་རེད། ཀེ་མ་ར་ཡིན་ནའི་རེད། ད་ག་རེ་ཡིན་ནའི་ཅིག་མོ་ཊ་ཡིན་ནའི་ཅིབ་ཅིག་ཡོད་རེད་བ། དེ་ཐའེ་ཝན་དེ་ཡོད་ནི་མེད་ནི་རེད་དོ། ཐའེ་ཝན་ལ་འཛམ་བུ་གླིང་གི་དཔེ་ད་ཅིབ་བཟོ་ས་ཡོད་ནི་མེད་ནི་རེད་དོ། ད་རྒྱ་ནག་གི་དེ་ཕ་གིར་བཀག་ཆ་བྱས་ཀྱི་ཊྲའི་བྱེད་དགོས་རེད་ད། རྒྱ་ནག་གི་དུ་ར་དཔེ་ད་ཐའེ་ཝན་ཟ་ཡ་གི་རྩིས་ཁོ་ན་རྒྱག་དགོས་རེད་བ། ད་དེ་ཐའེ་ཝན་རྒྱ་ནག་གི་ཐའེ་ཝན་དེ་ཟ་བར་ཞིག་ན། ཨ་ནི་དེ་འཛམ་བུ་གླིང་གི་ཅིབ་ཅིག་ཡོད་རེད་བ། ད་དཔེ་ད་ཕ་གིར་ཁོ་ན་དེ་ཡོད་དུས་རྒྱ་ནག་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་དགོས་རེད་བ། དེའི་ཐོག་ལ་ཡ་དེ་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་འགྲོ་གི་འདུག་ཨ་རི་གི་ཨོ་སི་ཀྲི་ལི་ཡ་གི་རྒྱབ་སྐྱོར་བྱེད་དགོས་རེད། ད་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་བྱེད་དགོས་རེད་བ། ད་ཅིག་དེ་འདྲས་ཅིག་ཅིག་ཡོད་རེད་བ། ཅིག་ལམ་སང་དེ་ར་ཤི་ཡ་དང་ཡུཀ་རེན་ནང་བཞིན་མ་རེད། དཔེ་ཞེད་སྣང་ཚ་པོ་ཆགས་དགོས་རེད་ད་དེ། དཔེ་ཞེད་སྣང་ཚ་པོ་ཆགས་དགོས་རེད་ད། དེ་ཡིན་དུས་ང་ཚོ་བོད་པ་དེ་རུ་ད་ལྟ་ད་བརླག་བསྡད་ཡོད་རེད་ད། བོད་པའི་གི་སྐད་ཆ་སྐོར་སྟོན་མཁན་དཔེ་ཉུང་ཤས་རེད་ད། ད་ལྟ་ང་ཚོ་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀ་ཤི་མིར་ལ་ཕར་ཕེབས་བྱས་ཁོང་གིས་བཀའ་མོལ་གནང་གི་འདུག་ཧང་སང་ཡ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ལྟ་ཕར་ཕེབས་བྱས་མི་ཌི་ཡ་མཉམ་དུ་འབྲེལ་བ་བྱས་བྱས་ཨ་ནི་མི་ཌི་ཡ་གིས་དྲི་བ་ག་རེ་དྲིས་ཡ་དྲིས་ཤོག་ཨ་ནི་བོད་དེ་མཉམ་ད་ལྟ་རྒྱ་ནག་དང་དེ་ག་ས་རྒྱ་གར་བར་ལ་ས་མཚམས་ལ་ད་ནི་རྙོག་དྲ་བྱུང་བསྡད་ཡོད་རེད་བ། ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སྐད་ཆ་ནག་པོ་ཞེ་པོ་ཅིག་ལབ་སོང་། ཁོ་he is really damn smart ལགས། དངོས་གནས་ཁོ་ན་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཅིག་སྐད་ཆ་དང་བཀའ་མོལ་ག་རེ་གནང་པ་དེ་སྤུས་དག་པོ་ཞེ་པོ་གནང་ཐུབ་འདུག་བ། ཁོ་རང་གིས་ག་རེ་གསུངས་སོང་ན་ད་ལྟ་ད་geopolitics རྙོག་དྲ་ཅིག་ག་རེ་ད་ལྟ་རྒྱ་ནག་ཁོ་རང་ལ་རྙོག་དྲ་ཞེ་པོ་ཅིག་ཆགས་བསྡད་ཡོད། ནང་ཁུལ་ལ་ད་ལྟ་ཁ་ས་འདུག་བ། ཀོ་བིད་ཀྱི་རྐྱེན་ད་ཀོ་ལེཇ་ཕྲུ་གུ་དེ་ཚོ་སྟོང་ཕྲག་ཁྲི་ཕྲག་མང་པོ་ད་ལྟ་ཞི་ཅིན་ཕིང་གི་ཌའུན་ལ་བྱས་ཁོ་རང་ཚོ་ཞེ་པོ་ཅིག་ཤོག་གུ་དཀར་པོ་བཏོན་བྱས་ཁོང་ཚོ་ཞེ་པོ་བྱེད་ཀྱི་འདུག་བ། ད་འདི་ཁོང་ཚོ་གི་ནང་ཁུལ་ལ་ཞེ་པོ་ཞེད་བསྡད་དགོས་ད་རྒྱ་ནག་ནང་ལོགས་ལ། རྒྱ་ནག་གི་ཁོང་ཚོ་འདི་ག་ས་external ལས་internal security དེ་འགྲོ་སོང་འཛམ་བུ་གླིང་ལ་མང་ཤོས་བཏང་དགོས་རེད་ལབ་ཀྱི་འདུག་དངོས་གནས་བྱས་ན་ཕྱི་ལ་འགྲོ་སོང་མང་པོ་བཏང་དགོས་རེད་བ། འདི་ག་ས་protection བྱེད་ཡ་ཆེད་དུ། རྒྱ་ནག་གི་internal འགྲོ་སོང་མང་ང་བཏང་ཡོད། དེ་ཡིན་དུས་ད་ལྟ་རྒྱ་ནག་ལ་རྙོག་དྲ་ཞེ་པོ་ཅིག་ཆགས་ཡོང་དུས་ད་ལྟ་རྒྱ་གར་ལ་རྙོག་དྲ་བཤད་ཀྱི་འདུག་རྒྱ་ནག་གི་ས་མཚམས་ལ། དེ་ག་ཅིག་བཤད་དགོས་རེད་ཟེར་ན་རེད་བ། ཞེན་ཁོག་སླེབས་ཡ་ཆེད་དུ། རྒྱ་ནག་གིས་རྐང་བཙུགས་ནས་བྱེད་དགོས་རེད་ད། ད་ལྟ་ནང་ལོགས་ལ་འཁྲུག་བསྡད་ཡོད་རེད་བ། ནང་ལོགས་འཁྲུག་བསྡད་ཡོད་དུས་ཡང་རྒྱ་གར་མཉམ་དུ་གཅིག་ག་ས་མཚམས་ལ་རྙོག་དྲ་བཟོས་པ་ཞིག་ན་རེད་བ། ཡང་ཁོ་རང་ཚོ་ཚང་མ་གཅིག་སྒྲིལ་བཟོ་ཡ་ཆེད་དུ་མི་འདས། རྒྱ་ནག་གིས་གེམ་ཞེ་པོ་ཅིག་རྩེ་དགོས་རེད། དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་གསུངས་འདུག་དེ་ཧང་སང་རེད། He is very ང་ཚོ་བསོད་བདེ་ཆེན་པོ་རེད་བསམ་ཞོར། དངོས་གནས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་he is doing a great job རེད་བ། ཨ་ནི་ཁོ་རང་གི་ཐུགས་བསམ་བཞེས་སྟངས་དེ་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་he is working damn hard མི་འདས་ད་ལྟ་grassroot level འགྲོ་བྱེད་རེད་བ། ཡང་སེ་ཡང་སེ་རྫིག་པོ་བསྡད་བྱེད་མེད་པ་བྱས་ཁོང་ཚོ་ཁོ་རང་ སྔོག་བྱས་འགྲོ་གི་འདུག་ཨ། དེ་ཧང་སང་ཡ་རེད་ཤག་Why it is interconnected? Is that show run by few? Yeah, few ཡིན་པ་རེད་བ། But still is interconnected. དེ་ལུང་པ་འཛམ་བུ་གླིང་ལ་འདི་ཅིག་ཁ་ཤས་ཀྱིས་རན་བྱེད་བསྡད་ཀྱི་ཡོད་རེད་ད། རན་བྱེད་དགོས་དུས་བྱེད་བསྡད་ཀྱི་ཡོད་རེད། ཡིན་ན་ཡང་ཚང་མ་ཨིན་ཊར་ཀ་ནེག་ཊེཌ་ཡོད་རེད་ད། ཉ་ཆེན་པོ་གིས་ཆུང་བ་དེ་ཟ་གི་རེད་བ། ཆུང་བ་གིས་ཆུང་བ་ཟ་གི་རེད། ཆུང་བ་གིས་ཆུང་བ་ཟ་གི་རེད་བ། དེ་འདྲས་འགྲོ་བསྡད་ཡོད་རེད་ད། འཛམ་བུ་གླིང་དེ་འདྲས་འགྲོ་བསྡད་ཡོད་རེད་ད། ད་ང་ཚོ་གི་སྙིང་རྗེ་ལབ་བྱས་ཨ། འདི་ག་ས་སྙིང་རྗེ་ལབ་བྱས་ང་ཚོ་རེད་བ། Love and compassion ལབ་བྱས་རེད་བ། ཞེ་དྲག་འགྲོ་ཐུབ་ཀྱི་ཡོད་མ་རེད་ད་ང་ཚོ། Everything is མི་དེ་ཨ། Economic power ཅིག་ཡོད་རེད་ད། ཁྱེད་རང་གི་ད་འཛམ་བུ་གླིང་ལ་ད་པེ་ཤག་ཁོ་རང་གི་རེད་འདུག་ད། དྲང་བདེན་དང་དཔེ་ད་སེམས་པ་རྣམ་དག་གི་སྐད་ཆ་དེ་ཚོ་འགྲོ་གི་མི་འདུག་བ། ཁེ་ཕན་ཁོ་རང་ལྟ་གི་འདུག་ཁེ་ཕན་ཁོ་རང་ལྟ་གི་འདུག་ར་ཤི་ཡ་དང་དེ་ཡུཀ་རེན་དེ་རྙོག་དྲ་ཡོད་པའི་སྐབས་ལ་རྒྱ་གར་གྱིས་སོ་སོའི་ཁེ་ཕན་ལྟ་རོགས། པུ་ཏིན་མཉམ་དུ་ལག་པ་བཏང་བྱས་འཆམ་ཐག་གཅོད་བྱས་སོང་ཁོང་ཚོ། སྣུམ་ཉོས་བྱས་ཁོ་རང་ཚོ་ཁེ་ཕན་ལྟ་རོགས། ད་འཛམ་བུ་གླིང་ཚང་མ་སུ་ཡིན་ནའི་ལྟ་གི་འདུག་བ་ཡ། སོ་སོ་ལྟ་གི་རེད་མ་གཞི། འཛམ་བུ་གླིང་ལ་ཕན་ཐོགས་ཡ་གི་ལས་ཀ་སུ་བྱེད་ཀྱི་རེད། སོ་སོ་དང་པོ་པོ་ལི་ཊི་ཤན། ང་པོ་ལི་ཊི་ཤན་ཡིན་ན་རོ། ང་འཛམ་བུ་གླིང་གི་པོ་ལི་ཊི་ཤན་མ་རེད་བ། ང་འཛམ་བུ་གླིང་གི་པོ་ལི་ཊི་ཤན་མ་རེད་བ། ང་དང་པོ་ང་ལ་འོས་བླུག་མཁན་མི་སུ་རེད། འོ་དེ་ལ་དཀའ་ངལ་ཡོད་ན་འོ་དེ་དཀའ་ངལ་དེ་སེལ་ཐབས་བྱེད་ཡ་གི་ང་འབད་བརྩོན་བྱེད་ཡ་དེ་ངའི་ལས་འགན་རེད་བ། ད་འཛམ་བུ་གླིང་ལ་རྙོག་དྲ་ག་རེ་ཡོང་གི་འདུག་འདི་སུ་ལྟ་གི་རེད། དང་པོ་སོ་སོ་མི་དེ་ཕ་གི་ཤི་གི་ཡོད་རེད། པེ་ཊོལ་མེད། གེ་སི་དེ་འདྲ་མེད་ན་ཁོ་ཡར་གཞུག་མ་འོས་བླུག་གི་མ་རེད་བ་ཡ། དང་པོ་འདི་ལྟ་གི་རེད་བ། དེ་བཞིན་དུ་རྒྱ་གར་གྱིས་ད་ག་རང་ལྟ་རོགས། རྒྱ་གར་རྙོག་དྲ་ཡོད་པའི་སྐབས་ལ་ཁོང་ཚོས་པུ་ཏིན་མཉམ་དུ་སྔོན་མ་ནས་འཆམ་ཐག་ཆོད་ཡོད་རེད། ཨ་རིའི་མཉམ་དུ་འཆམ་པོ་ཡོད་རེད། དེ་ཡིན་ནའི་པུ་ཏིན་མཉམ་དུ་སྔོན་མ་ནས་འཆམ་པོ་ཡོད་དུས་ཁོང་ཚོ་འབྲེལ་བ་ག་འདྲ་ཁོང་ཚོ་བར་སྐབས་ཅིག་ཨ་རི་ཡས་ཁོང་ཚོ་གསུམ་ག་འདྲ་རེད་པས་ལབ་འདི་བཟོས་སོང་ཁོང་ཚོ་གིས། འདི་ཡིན་དུས་རེད་བ། ཚང་མ་པེ་ཤག་རེད། པེ་ཤག་གི། འདི་ཡིན་དུས་ང་རང་ཚོ་བོད་པ་འདི་ཚོ་རེད་བ། ད་ལྟ་ང་རང་ཚོ་པེ་ཤག་དང་པེ་ཤག་རེད་དེ། པེ་ཤག་ལས་གལ་ཆེན་པོ་འདུག་ང་ཚོ་རྡོག་རྩ་གཅིག་སྒྲིལ་བཟོ་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་རྡོག་རྩ་གཅིག་སྒྲིལ་བཟོ་ཡ་ལ་ངེད་ཀྱིས་ཕོ་ཀ་སི་ཞེ་པོ་བྱས་རེད། དམངས་གཙོ་གོ་རྟོགས་སྤེལ་ཡ་གཅིག་བྱས། རྡོག་རྩ་གཅིག་སྒྲིལ་ག་འདྲ་བཟོ། རྡོག་རྩ་གཅིག་སྒྲིལ་ག་དུས་ཆགས་ཀྱི་རེད་ཟེར་ན་རོ། དྲང་པོ་བཤད་ན་མ་གཞི་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་ཡོད་མ་རེད། ག་ཅི་ཟེར་ལྟ་བ་སྣ་མིན་སྣ་ཚོགས་ཡོད་རེད་བ། ནང་ལ་ཡིན་ནའི་རེད་བ། དྲང་པོ་དྲང་རྐྱང་བྱས་པ་ཞིག་ན་ལྟ་བ་མ་མཐུན་ནའི་འཆམ་པོ་ཆགས་ཀྱི་འདུག་བ། ད་ཨི་གོ་ཨིས་ཊིག་རྦད་དེ་ཀླད་པ་ཀུན་སྤྱོད་ཨི་གོ་ཞེ་པོ་ཅིག་སྐྱེས་བྱས། ང་རང་བཤད་རྒྱུ་དེ་ང་རང་བདེན་པ་ཡིན་ཟེར་ནས་འགྲོ་བསྡད་པ་ཞིག་ན་ནང་ཡིན་ན་འཆམ་གྱི་མི་འདུག་བ། ནང་འཆམ་གྱི་མ་རེད། ཨ་ནི་ང་རང་ཚོ་འདི་སྤྱི་ཚོགས་ནང་ལ་ད་མི་སྟོང་ཕྲག་ཁྲི་ཕྲག་མང་པོས་ཀུན་སྤྱོད་ངོ་ཤེས་ཀྱི་ཡོད་མ་རེད། དེ་ཚོ་ག་འདྲ་འཆམ་གྱི་རེད། འཆམ་གྱི་རེད་ཟེར་གྱི་མ་རེད་བ། དེ་ཡིན་དུས་དྲང་པོ་བཤད་དེ་ཡག་ཨིམ་པོར་ཊེན་ཊི་ཆགས་ཀྱི་ཡོད་རེད་ད། དྲང་བདེན་བཤད་དེ། ཨ་ནི་ཆོལ་ཁ་གི་ཞེན་ཁོག་མ་བྱེད་པ་བྱས་རེད་བ། སོ་སོ་བོད་པ་ནང་བཞིན་བསམ་བློ་བཏང་བྱས་ཚང་མ་གཅིག་པ་ཡིན་ལབ་བྱས་བསམ་བློ་བཏང་བྱས་སྐད་ཆ་བཤད་པ་ཞིག་རེད་བ། ཨ་ནི་སྤུས་དག་པོ་ཞིག་ཨ་ནི་ཨོ་ཊོ་མེ་ཊིག་མི་དེ་རྡོག་རྩ་གཅིག་སྒྲིལ་ཆགས་ཀྱི་རེད་ད། ཨ་ནི་ལི་ཌར་གྱིས་ལི་ཌར་གྱི་འགན་དེ་འཁྱེར་བྱས་ལས་ཀ་བྱེད་དགོས་རེད་ད། ལི་ཌར་དཀོན་མཆོག་གསུམ་རྦད་དེ་ཁོ་རང་གཉིད་ཉལ་བསྡད། ཨ་ནི་ཟུར་ལ་ཨ་ནི་ཁེ་ཕན་རག་གི་འདུག་ན་ཨ་ནི་ཐོན། སི་ཊེཇ་ཞིག་ལ་ཐོན། ཨ་ནི་སྐད་ཆ་རྫིག་པོ་འདྲ་པོ་བཤད། རྙོག་དྲ་ཡོད་ན་ཡ་མེད་འདྲ་པོ་བཏང་བྱས་སོང་ན་རོ། འདི་ཚོ་ལི་ཌར་ཕན་ཐོགས་མ་རེད། ལི་ཌར་འདི་ཚོ་གོབ་ཏོ་གོབ་ཏོ་རེད་ད། འགོ་ཚུགས་ཟེར་ད་ངས་འདི་ཁྱེད་རང་ཚོ་ལ་བཤད་བཞག་ཡ། ད་འདི་ད་ད་རེས་འདི་ཙམ་ཡིན་ད་རེད་བ། ད་དུས་ཚོད་སླེབས་སོང་། ད་ང་ཉལ་དགོས་རེད། དེ་ཡིན་དུས་རྣམ་པ་ཚོ་ལྷག་བསམ་ནང་བཞིན་སྟོང་ཕྲག་མང་པོ་འདོན་དགོས་རེད་ཟེར་ནས་ཞུ་བས། ད་ང་རང་ཚོ་རེད་བ། ད་འདོན་དགོས་རེད་ད། ད་ཌི་སེམ་བར་ད་ཇན་ཝ་རི་ཤར་འགྲོ་འདུག་བ། ད་གསར་པ་ཅིག་ད་ང་གཅིག་མ་བྱས་ན་འགྲིག་གི་མི་འདུག་ལ་བསམ་བློ་ནང་འདི་འདྲ་འཁོར་བ་བྱེད། ད་སོ་སོ་དཀོན་མཆོག་གསུམ་བ་ཕྱུགས་ནང་བཞིན་ལས་ཀ་བྱས། སྐྱག་པ་བཏང་ཟ། ཨ་ནི་ཏིས་ཟ་ཁང་འདྲ་བོ་ཏིས་འགྲོ། ཨ་ནི་ཏིས་ཝེ་ཀེ་ཤན་འདྲ་བོ་འགྲོ། That's it. བ་ཕྱུགས་རེད་བ་ཕྱུགས། པེ་པེ་ནང་བཞིན་རེད། ཉི་མ་གཅིག་ཤི་འགྲོ་གི་རེད། ད་ག་རང་རེད། ཚང་མ་ལ་good night ཡོད་ད། Good night.